From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4་པའི་ཚེས་1་དང་རེས་གཟའ་ལྷག་པ། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་16་ཉིན་གྱི་ཉིན་གུང་གི་ཆུ་ཚོད་12་ནས་དང་པོའི་བར་གྱི་གསར་འགྱུར་རླུང་འཕྲིན་ལས་རིམ་འདི་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། བོད་ཀྱི་ཁོར་ཡུག་སྐོར་ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། ས་ག་ཟླ་བའི་སྐབས་སུ་རྒྱ་གཞུང་གིས་བོད་མིའི་ཆོས་ཕྱོགས་བྱེད་སྒོར་དམ་དྲག་བྱེད་རྒྱུའི་བརྡ་ཁྱབ་གསལ་བསྒྲགས་བྱས་ཡོད་པ། ཧོང་ཀོང་གི་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་རྣམ་འགྱུར་བསྟན་པ་དེར། རྒྱ་ནག་གི་གསར་འགྱུར་ལས་ཁང་གིས་ཁོང་མོ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་བཤད་ཡོད་པ། ཨ་མི་རི་ཀས་རྒྱ་ནག་ལ་རོ་ཧིན་གྱའི་གནད་དོན་ཐད་མེན་མར་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་འཕྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ལུགས་བཀའ་གནང་སྟེ། བོད་ཀྱི་བུད་མེད་ཚོས་རྒྱུན་དུ་རང་སོ་སོའི་ཕྲུ་གུར་བྱམས་བརྩེའི་ངང་ནས་འཚོ་སྐྱོང་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་པ་ཞིག་ཀུན་བཟང་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་5་པའི་ཚེས་14་རེས་གཟའ་ཟླ་བའི་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་ནང་ཚོགས་ཞུགས་གནང་མཁན་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་གྲངས་190་ཙམ་ཞིག་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་དང་པོ་དེ་དེ་སྔོན་གསན་གྲུབ་པ་རེད། ད་རེས་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་སྔ་ཕྱི་ལོ་1959་ལོར་༧གོང་ས་མཆོག་དབུས་པའི་བོད་མི་བརྒྱ་ཕྲག་འགའ་ཞིག་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་སྐབས། ཐོག་མར་༧གོང་ས་མཆོག་གིས་རྒྱ་གར་མ་སུ་རིར་བཀའ་ཤག་གི་འགྲོ་སྟངས་ཐད་བསྒྱུར་བཅོས་གཏོང་གནང་མཛད་པའི་སྐོར་བཀའ་གནང་བ་ཞིག་གསན་གྱི་རེད། དེ་རིང་ནི་ང་ཚོ་མ་སུ་རི་ལ་སླེབས་ད་ག་ང་ཚོ་བཀའ་ཤག་གི་སྒྲིག་འཛུགས་འགྲོ་སྟངས་འདི་བསྒྱུར་བཅོས་བཏང་བ་ཡིན། ཤེས་སོང་ང་། དེ་སྔ་བཀའ་ཤག་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོས་ཤེས་རིག་དང་ཆོས་དོན་དང་དེ་འདྲ་གི་ནི་འགན་འཁྱེར་ཡག་ཅིག་གི་བཟོས་པ་ཡིན། དེ་ནས་ད་ལོ་གཅིག་བསྡད་ནས་ནི་དེ་རྡ་རམ་ས་ལ་དེ་ཚུར་འབྱོར་རེད། ཨེ་ནི་ཕལ་ཆེར་སྤྱི་ལོ་1960་ཐམ་པའི་ཕལ་ཆེར་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་མི་སྒེར་ཞིག་ཕྱིན། མི་ནས་ཨེ་ནི་ང་ཚོ་འཐུས་མི་མང་པོ་ཞིག་རུབ་རུབ་བྱས་ནས་འཛོམས་པ་རེད། འདུག་ཟེར་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་དེ་ནས་འགོ་ཚུགས་པ་རེད། ཅེས་སོང་ཙང་ང་ཚོ་དམངས་གཙོའི་ལས་འགུལ་60་ཐམ་པའི་ལོ་འགོ་ནས་དམངས་གཙོའི་ལས་འགུལ་ད་འགོ་ཚུགས་པ་རེད། འདུག་ཟེར་ནས་ཨེ་ད་ང་ཚོ་རྒྱ་གར་ལ་ད་ང་ད་བོད་མི་བཙན་བྱོལ་བ་ཡོད་པ་ཚོས་ད་གལ་ཆེ་ཤོས་ངེད་ལ་ཤེས་ཡོན་སྐོར་དེ་དུས་ད་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཨེ་ནི་བོད་པ་མང་པོ་ཅིག་འདུག་སེ་ཡོང་བ་རེད། འོ་ད་དེ་ཁོ་ཚོ་ནི་ནང་མི་བྱས་སྤུ་གུ་བྱས་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་དུས་ད་ན་གཞོན་པ་དེ་དུས་སློབ་སྦྱོང་སྐོར་དེ་གང་ནེ་རུས་མཐུག་པོ་ཞེ་པོ་ཤེས་སོང་། ད་འདུག་ཟེར་ནས་ནི་སློབ་གྲྭ་དེ་བཙུགས་པ་རེད། སློབ་གྲྭ་དེ་རྒྱ་གར་སློབ་གྲྭ་ཁག་ནང་ལ་བོད་པའི་སྤུ་གུ་ཁ་ཤས་ཁ་ཤས་གཏོར་ཅིག་བཏང་པ་ཡིན་ན་ཁ་བཀྲམ་ཅིག་བཏང་པ་ཡིན་ན་ལས་སླ་པོ་ཞེ་དྲག་རེད་པ། དེ་འགྲིག་གི་མ་རེད། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། བོད་སྐད་དང་བོད་ཡིག་བསླབ་ཡག་ཅིག་དགོས་ཀྱི་འདུག་འདུག་ཟེར་ནས་ད་རྒྱ་གར་གཞུང་གིས་མོས་མཐུན་གནང་འདུག་ཟེར་ནས་སྐབས་དེ་ང་ཚོ་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སོ་སའི་ཊི་ཞིག་བཙུགས། དེའི་འགོ་ཁྲིད་དེ་ཆེར་མེན་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཟེར་ཅིག་ཡོད། དེ་ནི་ཁོང་ལ་ཡང་དེ་དུས་ནེ་རུ་མཉམ་དུ་ཁ་ལག་རེ་ཟས་བྱས། ཤྲི་རི་མ་ལི་དེ་འདུག་ཨེ་ནི་ནེ་རུ་འདུག་སེ་ལས་བགོས་སྐྱོན་སོང་། ད་ཁྱོད་རང་གི་དེ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་ཡང་ཨེ་ནི་ཁྱོད་རང་འདི་བྱེད་དགོས་རེད། ཚོགས་པ་བཙུགས་འདུག་ཟེར་བ་རེད། ཨ་དེ་འདྲ་གནང་སོང་། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཁག་བཙུགས་ཡ། ཨེ་ནི་གཞིས་ཆགས་ཁག་བཙུགས་ཡ། ཨེ་ནི་དེ་ནས་ འགོ་སྟོད་ཆོས་སྒར་ད་དེ་ཚུགས་རྒྱུ་རེད། ཨ་ནི་དགེ་འདུན་པ་ཅིག་གི་5000་ཙམ་ཡོད་རེད། ཧྲག་ཧྲག་ཅིག་ད་དེ་དུས་ལྕང་པ་ལང་ཚོ་དང་དེ་བ་བསྡད་དེ་ཤག་ད་དེ་ཡིན་དེ་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཞིག་དགོས་ཀྱི་འདུག་ཟེར་ནས་ཨ་ནི་སྦག་ས་ཆོས་སྒར་ཟེར་དེ་ཚུགས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་དེ་རིགས་ག་རོ་ཞིག་ཡོང་པའི་མཚམས་ལ་ཡ་ཨ་ནི་སྦག་ས་ཆོས་སྒར་དེ་ང་ཚོ་གཞིས་ཆགས་ནང་ལོགས་ཚུར་སྤོ་ཐུབ་ན་ད་བརྟན་པ་ཡོང་ཨ་ཞེས་སྦག་ས་ཆོས་སྒར་ས་ཆ་དེའི་ཁུག་ཀྱོག་བྱས་ཨ་ནི་ཅིག་ས་ཆའི་རིགས་དེ་ཚོ་གྲས་དེ་རྙིང་པ་དེ་འདྲ་སླེབས་ནད་པ་མང་པོ་ཞེ་པོ་ཅིག་ཆགས་སོང་། ཚ་བ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་གཞུག་གུ་མར་གཞིས་ཆགས་ལ་མར་ཚུགས་བྱས་ད་ཨ་ད་ཅིག་གདན་ས་སེ་འབྲས་དགེ་གསུམ་ཨ་ནི་གི་མཚོན་པའི་ཨ་ད་རིས་མེད་ཀྱི་ཆོས་སྒར་ཁག་དེ་རིགས་ད་གཞིས་ཆགས་སོ་སོ་ནང་ལོགས་ལ་ཚུགས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཨ་ནི་སློབ་གྲྭ་ཁག་དེ་རིགས་ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཞིས་ཆགས་ཁག་དེ་རིགས་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཞིག་ཆགས། ཨ་ནི་དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་ཅིག་ཡོད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་དང་དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001་ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། ཨ་ནི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011་ནས་ཨ་ནི་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་ཐུབ་པ་ད་དེ་གི་འགན་ཆ་ཚང་འཁྱེར། ད་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། དེ་ནས་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གིས་བཞེས་ཀྱི་ཡོད་ལུགས་བཀའ་གནང་བ་དང་འབྲེལ། གང་ཉིད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གནང་ཐབས་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་གནང་རྒྱུའི་ཐུགས་འགན་བཞེས་ཀྱི་ཡོད་ཞེས་གོང་ས་མཆོག་གིས། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ནི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཁོར་ཡུག་གོ་ད་དེ་བོད་གཅིག་པོ་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་ཨ་ནི་པ་ཀི་སི་ཐན་ནས་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཞིག་བླངས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་པ། རྒྱུན་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་མཐིལ་དེ་བར་པ་ད། རེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ད་ཅིག་པའི་ཆབ་སྲིད་ཀྱི་པའི་འཐབ་རྩོད་པའི་ངར་པོར་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་པའོ་ཟེར་དགོས་ཡ་མཚམས་སླེབས་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་བསམ་བློ་བཏང་པ་ཡིན་ན་ད་སེམས་ཅན་ཐམས་ཅད་ཟེར་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་སྟེང་ནས་ང་ཚོ་བཤད་ཡག་གི་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡག་རེད་མ་གཏོགས་ག་གེ་འབྲེལ་བ་ཡོད་མ་རེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལས་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་ཡག་གི་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མི་འདུག་ག་ས་ད་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཡག་གི་རེ་བ་ཡོད་ས་དེ་མི་དུང་ཕྱུར་70་ཡོད་འདུག་ད་དེའི་དེ་ད་ང་ཚོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡང་ད་ངས་འདི་Global Responsibility ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས། ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངེད་ལ་ཕན་ཐོགས་ཡོང་ཡག་ལ་ཅིག་རེད་པ། ད་འདི་འདྲའི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བསམ་གྱི་འདུག་ཨེ་ནི་བར་སྐབས་ནས་ངས་འདི་ད་ག་ད་ང་ཚོས་ཅིག་དེ་འདྲའི་གི་སྐད་ཆ་བཤད་ཡག་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་པ། ད་དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་འདི་རྒྱ་གར་ནང་ལ་ཅིག་བསྐྱར་གསོ་བྱེད་དགོས་ཀྱི། ད་དེ་དར་རྒྱས་སུ་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལ་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ཨ། ང་ཚོ་ད་ག་ཟིག་ང་ཚོ་གྲུབ་འབྲས་ཐོན་ཡག་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་ བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་རྣམས་ཀྱིས་རྒྱུན་དུ་རང་སོ་སོའི་ཕྲུ་གུར་གདོང་པ་ནག་པོ་མ་བསྟན་པར། གད་མོ་ཚེག་ཚེག་ངང་ནས་བྱམས་སྐྱོང་བྱས་ཏེ་འཚོ་སྐྱོང་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ལུགས་བཀའ་ཕེབས་དོན། ད་འདིའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་གཅོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་གཅོད་ཟེར་བྱོས་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་འདི་ཉམས་པ་རེད། ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་འདི་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་འདི་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་རེད། ཡ་ཐག་གཅོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་བུད་མེད་ཟེར་ཡ་དེ་ཁོ་ར་biologically ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཞིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད་བཤད་འདུག་ག biologically female more sensitive about others' suffering དེ་བཤད་འདུག་ག་དེ་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གློག་བརྙན་ཅིག་འདུག་བསྟན་ཡོང་དུས་དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་ཅིག་འདུག་ལྟ་དུས་ཨེ་ནི་སྙིང་གཡོ་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རོ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་འདུག་ག་ས་འདི་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོ་དང་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བུ་གའི་ཅིག་ག་སོགས་པའི་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནས་དེ་རོགས་བྱས། ང་ཚོ་གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་ཁ་སློབ་སྟོན་རུ་ཟེར་བ་རེད། ངོ་སྤྲོད་བྱེད་པ་རེད། དང་པོ་དེ་ངའི་ཨ་མ་ཡིན། རེད་ད། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་རེད། ད་ངའི་པཱ་ལགས་ཡང་བློ་ལགས་བཞག་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་ཤེས་ཤེས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ག་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་ཨང་བསམ་ག་འདུག་ཁྱི་དེ་འདྲས་ཀྱི་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཨ་རག་ནས་ཐེ་ཉི་མ་ཞིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་བྱས་ང་ཤུད་ང་ཉལ་བྱུང་། བྱས་ཙང་ག་ཙང་ག་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ག་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉེས་རྡུང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲག་མི་འགྲོ་ད། ཅིག་ཉེས་རྡུང་ཏོག་བཏང་ཡོད་ཟེར་པཱ་ལགས་ཟེར་ལབ་དུས་ཡ་ཞེ་དྲག་དགའ་པོ་སྐྱེ་མི་འདུག་ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་འདི་རེད་ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ག་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ་ ཁ་ནས་བཤད་ཤེས་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་ཟེར་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་འགའ་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱེད་ཡ་ཅིག་ད་དེ་ཚོ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་པ། དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་སྤྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པའི་ཐད་ལ་ཡང་ཚན་རིག་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ལུགས་གོང་ས་མཆོག་གིས། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས་དེ་འདྲ་ཡིན་དུས། ད་ལྟ་ཡང་སུ་ད་དེ་རིང་ཡང་ད་བོད་མི་དེའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཤི་ད་མེད་པ་འདྲ། བོད་སྐད་ཅིག་འདུག་གོ། ཨ་ཡ། ཁྱེད་ཚོ་མང་ཆེ་ཡིན་ནི་ཅིག་པོ་རོ་ཕེ་ཤན་ག་རེ་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ། ཨོ་ཡ། ཀོ་མར་སི་རེད། ཀོ་མར་སི་རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་བཤད་སྙིང་འདོད་བྱུང་། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བྱས་ཡོད་རེད། ཚ་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་ཅིག་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེའི་དེ་གི་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ཨ། ང་རེ་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་ཟི་ལིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས་འདུག་ཟེར། ད་ག་ལ་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ས་ད་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་རྦད་དེ་སྤོབས་པ་ཡོད། ཤེས་སོང་ཨ། ས་ཁྱེད་རང་ཚོ་ཡི་དེ་དེ་བཞིན་རེད། དེ་ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ཨ། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ཨ། བློ་བདེ་པོ་བྱེད་ཨ། ད་ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱེད། ཧུར་ཐག་པ་ཐག་བྱེད་པར་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེའི་མི་མང་གི་ཚབ་བྱེད་མཁན་ཚོ་ཆགས་བསྡད་ཡོད་རེད། བོད་རྒྱ་ཆེའི་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་བཟོ་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་ཡིན། ཨོ་ཡ། ཞེ་དྲག་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་མཁན་ད་ལྟའི་མི་རབས་ཚོས་ལས་བཟང་པོ་བསགས་ཡོད་པར་བརྟེན། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། དེ་བཞིན་གྲོང་ཁྱེར་སློབ་གསོ་ ཁང་བཅས་ཀྱི་བཀོད་ཁྱབ་གཞིར་འཛིན་ཏེ། བོད་ཀྱི་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གིས་མི་མང་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ས་ག་ཟླ་བའི་སྐབས་སུ་ས་གནས་ཀྱི་ཕ་མ་ཚོས་རང་གི་བུ་ཕྲུག་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་ཆོས་ཕྱོགས་བྱེད་སྒོར་ཞུགས་ཆོག་གི་མེད་པའི་ཡོངས་གྲགས་གསལ་བསྒྲགས་སྤེལ་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཉེ་དུས་བོད་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་གིས་མི་མང་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ས་ག་ཟླ་བའི་སྐབས་སུ་ས་གནས་ཀྱི་ཕ་མ་ཚོས་རང་ཉིད་ཀྱི་བུ་ཕྲུག་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད་པ་དང་། ཆོས་ཕྱོགས་བྱེད་སྒོ་ཁག་ལ་ཞུགས་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་དགོན་པ་གྲྭ་ཚང་ལ་བསྐྱོད་རྒྱུ་དང་། ཆོས་ཕྱོགས་བྱེད་སྒོར་ཞུགས་རྒྱུ་རིགས་ཆོག་གི་མེད་པའི་བཀོད་ཁྱབ་བཏང་ཡོད་པ་དང་། གལ་ཏེ་དམ་དྲག་སྒྲིག་སྲོལ་དེ་ཚོ་དང་རྒྱབ་འགལ་བྱས་པ་ཡིན་ན། གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱས་པའི་ཐོག་ནས་ཐག་གཅོད་བྱེད་རྒྱུ་ཡིན་ཞེས་སྡིགས་སྐུལ་བྱས་ཡོད་པ་རེད། དམ་དྲག་གི་ཁྱབ་བསྒྲགས་དེ་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་། གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱི་བཀོད་ཁྱབ་ཡིག་ཆ་ཁག་གཞི་འཛིན་ནས་རྒྱ་ཆེ་མི་མང་ལ་བརྒྱུད་བསྒྲགས་བྱས་པ་ཞིག་ཡིན་ཞེས་གོང་ཞུས་བཀོད་ཁྱབ་ནང་ལ་གསལ་ཡོད་པ་རེད། ཁྱིམ་བདག་ལ་བསྒྲགས་པའི་ཡི་གེ་ཞེས་པའི་དམ་དྲག་གི་ཡིག་ཆའི་ནང་ལ་དོན་ཚན་ལྔ་གསལ་ཡོད་པ་དེ་རྣམས་ནི། བྱིས་པ་རྣམས་བསམ་བློ་སློབ་གསོར་སྐུལ་འདེད་གཏོང་ཆེད། བྱིས་ཕྲུག་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ཁྲིད་མི་ཆོག་དོན་ཚན་གཉིས་པ་ནི། ཁྱིམ་བདག་བྱིས་པའི་ལྟ་སྐྱོང་བྱེད་མཁན་ཡིན་པའི་ཆེད། ཁྱིམ་བདག་ཡང་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་འགྲོ་མི་ཆོག་དོན་ཚན་གསུམ་པ། གོང་རིམ་སྡེ་ཁག་གིས་ལྐོག་ལ་ལྟ་སྐུལ་བྱས་ནས་སྒྲིག་སྲོལ་འགལ་མཁན་ལ་ཐག་གཅོད་བྱེད་རྒྱུ། དོན་ཚན་བཞི་པ། སློབ་གྲྭས་ཉིན་རེ་བཞིན་ཕྲུ་གུ་ལས་བྱེད་བརྗེ་སྡུད་བྱས་ནས་ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ཁྲིད་པ་ཧ་གོ་ན། ཐད་ཀར་གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱ་རྒྱུ། དོན་ཚན་མཐའ་མ་དེ། རྒྱ་ཆེའི་ཁྱིམ་བདག་རྣམ་པ་ཕྲུ་གུ་བདེ་འཇགས་དོ་དམ་བྱེད་པར་བརྒྱུད། སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་བྱེད་རོགས་ཞེས། ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པས་ཟླ་བ་འདིའི་ཕྱི་ཚེས་14་ཉིན་ཁྱབ་བསྒྲགས་སྤེལ་ཡོད་པ་རེད། གཞི་རྐང་ཡིག་ཆ་འདི་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པ་ཞེས་པས་སྤེལ་ཡོད་ན་ཡང་། ཡིག་ཆའི་ནང་གི་དམ་དྲག་དེ་རིགས་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་། གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱི་བཀོད་ཁྱབ་ཡིག་ཆ་ཁག་གཞི་འཛིན་ནས་རྒྱ་ཆེའི་མི་མང་ལ་བརྒྱུད་བསྒྲགས་བྱས་པ་ཞིག་ཡིན་ཟེར་དུས། དམ་དྲག་དེ་རིགས་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་བྱུས་ཤིག་ཡིན་པ་གསལ་པོ་རེད་ཅེས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་སོང་། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་ཟེར་ན་ད་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་ཁྱབ་ཁོངས་ནང་འགྲོ་གི་ཡོད་རེད་བ། ད་འདིའི་དོན་ཚན་འདི་ཁྱབ་བསྒྲགས་འདི་ད་རེས་ཆབ་མདོ་ནས་ཐོན་ཡོད་ཡ་ཡིག་ཆ་རེད། འདིའི་ནང་བཞིན་ངོ་མ་ཡང་ལྷ་ས་གྲོང་ཁྱེར་གྱི་ཨ་ནི་སློབ་གྲྭ་གཅིག་ནང་ནས་ཡང་དེ་འདྲ་གི་ཁྱབ་བསྒྲགས་འདི་འདྲ་གི་གསལ་བསྒྲགས་སྤེལ་ཡོད་ཡ་དེ་འདྲ་རེ་འདུན་ཐོན་ཡོང་གི་རེད། ད་དོན་དག་རྡོག་རྡོག་དེ་སྤུ་གུ་དེ་ཚོ་དགོན་པ་དང་ཆོས་ལུགས་ཀྱི་མཛད་སྒོ་དེ་ཚོ་ལ་ཁྲིད་ཆོག་གི་མེད། ངོ་མ་གི་ཁྱབ་བསྒྲགས་དེ་ནང་གཅིག་པ་རེད། ཕ་མ་དེ་ཚོ་ཡང་ཆོས་ལུགས་ཀྱི་མཛད་སྒོ་ལ་ཞུགས་ཆོག་གི་མེད་ཟེར་ཡ་དེ་འདྲ་གི་དེ་རེད། ད་འདི་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་ཇུས་ཡིན་པ་ཨ་ནི་གསལ་བོ་རེད་ལོ། ཕ་མ་ཚོ་གིས་བྱིས་པ་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད། ཆོས་ལུགས་ཀྱི་བྱེད་སྒོ་ལ་ཞུགས་ཆོག་གི་མེད་ཟེར་གྱི་ཡོད་རེད། ཕ་མ་ཚོ་ཡང་འགྲོ་ཆོག་གི་མེད་ཟེར་དུས་ཙམ་པ། བྱིས་པ་དེ་ད་འདི་ལ་ལོ་གི་ཚད་བཀག་འདྲ་བོ་ཅིག་ཡོད་རེད་པས། ལོ་འདི་འདྲའི་མན་ཆད་ཅིག་ཁྲིད་ཆོག་གི་མེད། འདི་ཡན་ཆད་ཁྲིད་ན་འགྲིག་གི་ཡོད་ཟེར་ཡས་ཀྱི་གང་ལྟར། བྱིས་པ་གི་ལོ་ལ་ཚད་བཀག་ཡོད་རེད་པས་ཡོད་མ་རེད། འདི་ལ་གོ་མི་འདུག་སྤྱིར་བཏང་བྱིས་པ་དེ་ཁོའི་ཡིག་ཆ་སྤེལ་ཡ་དེ་དེ་རེད་དོ། བྱིས་གསོ་ཁང་ཟེར་ཡ་རེད་དོ། ཡིན་ན་ཡང་ད་ལྟ་ཁོ་རང་གི་ཡིག་ཆ་དེ་ནང་ཚང་མ་སློབ་གྲྭ་བྲིས་འདུག་བ། སློབ་གྲྭ་ལབ་དུས་སྒང་ལ་ད་སློབ་གྲྭ་ལ་ཚད་གཞི་ཡོད་མ། སློབ་ཆུང་བྱིས་གསོ་ཁང་ནས་ཡ་སློབ་གྲྭ་ཆེན་མོ་བར་དུ་སློབ་གྲྭ་རེད། དེ་འདི་སྒང་ལ་དེ་ལ་ད་གང་ལྟར་ཀྱང་རྒྱ་ནག་གཞུང་གི་སློབ་གྲྭ། རྒྱ་ནག་གཞུང་གིས་ད་ལྟ་སློབ་གྲྭ་བཏང་བཞིན་པའི་སློབ་གྲྭ་ནང་ན་ཡོད་ཡ་གི་ད་སྤུ་གུ་ཆེ་ཆུང་ལ་མ་ལྟོས་སུ་ཞིག་ད་ཅིག་ཆོས་ལུགས་ཀྱི་མཛད་སྒོ་དང་དགོན་པ་ཁག་ལ་འགྲོ་ཆོག་གི་མེད་ཟེར། ད་ངོ་མ་ནས་ལོ་ཁ་ཤས་སྔོན་ནས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་ལ་དེ་འདྲ་གི་དམ་དྲག་དང་དེ་འདྲ་གི་གསལ་བསྒྲགས་སྤེལ་གི་ཡོད་ཡ་དེ་གནས་ཚུལ་དེ་འདྲ་ཅིག་རེད་ཤག་ལོ་གི་ཚད་བཀག་འདྲ་བོ་མི་འདུག་ལགས། ལགས། ད་ཕ་མ་ཚོ་དགོན་པ་གྲྭ་ཚང་ལ་འགྲོ་ཆོག་གི་མེད་ཟེར་གྱི་ཡོད་རེད། འདི་དང་སྦྲགས་ནས་ཕ་མ་ཚོ་གི་བྱིས་པ་དེ་ཚོ་ཡིན་ནའི་དགོན་པ་གྲྭ་ཚང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་ཆོག་གི་མེད་ཟེར་དུས་ཙམ་པ་འདི་གིས་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ནི་ལྷག་པར་དུ་ཆོས་དད་རང་དབང་ལ་རྡོག་རོལ་ཚབས་ཆེན་པོ་ཅིག་བཏང་གི་ཡོད་རེད་ཡོད་མ་རེད། ཆོས་དད་རང་དབང་དང་རྒྱབ་འགལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་གིས་ད་འདི་ལ་ངོས་འཛིན་བྱེད་ཕྱོགས་ག་འདྲ་འདྲ་བོ་ཅིག་ཡིན་པས། རེད་ལ། ད་འདི་གི་གསལ་བསྒྲགས་འདི་གཞི་བཟུང་ཡིན་ན། ཨ་ནི་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ནས་གལ་ཆེ་ཤོས་དེ་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་དེ་རྡོག་རོལ་བཏང་ཡ་ད་གསལ་བོ་རེད། སྤུ་གུ་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ནས་མི་སུ་གཅིག་ཡིན་ན་ཡང་ཆོས་དད་རང་མོས་ཡོད་ཟེར་ཡ་དེ་རེད། ད་དེ་གཅིག་པུ་མ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ན་ཡང་ཨ་ནི་མི་ཚང་མ་ཆོས་དད་རང་མོས་རང་དབང་ཡོད་ཟེར་དགོས་པ་རེད། དེ་འདི་སྒང་ལ་འདི་ནས་ཨ་ནི་སྤུ་གུ་གི་ཆོས་དད་རང་མོས་དེ་རྡོག་རོལ་བཏང་ཡ་དང་། དེ་མ་ཟད་ཁྱིམ་བདག་ད་ཁྱིམ་བདག་ཟེར་དུས་སྒང་ལ་མི་ཆེ་བ་དེ་ཚོ་རེད། ཁྱིམ་ཚང་དེ་ནང་གི་མི་དེ་ཚོ་རེད། དེ་ཚོ་དང་བཅས་པ་ཚང་མ་གི་ཨ་ནི་ཆོས་དད་རང་མོས་གི་ཐོབ་ཐང་དེ་ཨ་ནི་རྩ་མེད་བཏང་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ དང་འགལ་ཡོད་ཡ་མ་ཟད་རྒྱ་ནག་གཞུང་གི་རྩ་ཁྲིམས་དང་ཡང་འགལ་ཡོད་ཡ་དེ་འདྲ་རེད་ལགས། བརྡ་ཁྱབ་དེ་ས་ག་ཟླ་བའི་གི་དུས་ཚོད་སྐབས་སུ་བཏང་ཡོད་རེད། ནམ་རྒྱུན་དམ་དྲག་དེ་འདྲ་ཡོད་རེད་པས། ས་ག་ཟླ་བ་མ་ཡིན་པའི་དུས་ཚོད་གཞན་པའི་སྐབས་ལ། ད་སྤྱིར་བཏང་ཡོངས་གྲགས་དེ་ས་ག་ཟླ་བ་དམ་དྲག་བྱེད་ཡོད་རེད། ས་ག་ཟླ་བ་གི་ག་དུས་ན་ས་ག་ཟླ་བ་དུས་ཚོད་ལ་འདི་སྤེལ་ཡོང་དགོས། ས་ག་ཟླ་བ་ད་བོད་ས་ཁུལ་ཡོངས་ལ་ཨ་ནི་ས་ག་ཟླ་བ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་ཆོས་ལུགས་ཀྱི་མཛད་སྒོ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཉིན་གྲངས་ཀྱི་སྒང་ནས་བཤད་ན་ཡང་ཉི་མ་མང་པོ་ཟླ་བ་གཅིག་ད་ཟེར་བ། ཅིག་ས་ག་ཟླ་བ་ཆ་ཚང་ལ་ཅིག་མི་ཚང་མ་གི་མཆོད་མཇལ་བྱེད་ཡ་དང་ཨ་ནི་ཆོས་ལུགས་ཀྱི་མཛད་སྒོ་གལ་ཆེན་པོ་ཅིག་ཆགས་ཡོད་རེད། མཆོད་མཇལ་བྱེད་ཡ་དང་ད་ཅིག་དགོན་པ་གྲྭ་ཚང་དེ་ཚོ་ཡིན་ན་ཡང་ཆོས་ལུགས་ཀྱི་མཛད་སྒོ་སྤེལ་ཏེ་རྒྱུན་ལྡན་དང་མ་འདྲ་ཡ་མཛད་སྒོ་མང་པོ་ཞིག་ཡོད་རེད་བ། ད་མི་མང་དེ་ཚོ་མཆོད་མཇལ་དང་སྐོར་ར་བྱེད་ཡ་དེ་རྒྱུན་ལྡན་དང་མ་ཡིན་པ་ཅིག་དེ་འདྲ་ཅིག་ཡིན་དུས་སྒང་ལ། ཨ་ནི་ད་རྒྱ་ནག་གཞུང་གི་ངོས་ནས་ད་འདི་ལ་ཅིག་དམ་དྲག་བྱེད་དགོས་ཡ་ཅིག་རྒྱ་ནག་གཞུང་གིས་འདི་ལ་ཅིག་ཞེད་སྣང་བྱེད་དགོས་ཡ་ག་དུས་ཡིན་ན་དེ་འདྲ་རེད། ད་ས་ག་ཟླ་བ་དང་དེ་ཚོ་ལ་ཨ་ནི་མཆོད་མཇལ་འགྲོ་མཁན་དང་སྐོར་ར་བྱེད་མཁན་དེ་ཚོ་ཚང་མ་ལ་སྤྱིར་བཏང་གི་དམ་དྲག་བྱེད་ཡ་མ་ཟད་ད་ལྟ་གི་ཡིག་ཆ་འདིའི་ནང་བཞིན་ཨ་ནི་སློབ་གྲྭ་སློབ་མ་སློབ་ཕྲུག་དེ་ཚོ་བྱས་དེའི་བརྒྱུད་ནས་ཨ་ནི་ཁྱིམ་བདག་དེ་ཚོ་ཡང་དམ་དྲག་བྱེད་ཡ་གི་དེ་འདྲ་གི་སྒྲིག་གཞི་ཟེར་ན་འདྲ་དེ་འདྲ་གི་ཁྱབ་བསྒྲགས་དེ་ལོ་མང་པོའི་སྔོན་ནས་ཨ་ནི་སྤེལ་ནས་དེ་འདྲ་བསྡད་ཡོད་ཡ་དེ་འདྲ་ཅིག་རེད་ལགས། དོན་ཚན་གསུམ་པ་བཞི་པ་ནང་ལ་འདི་གསལ་གྱི་འདུག་ད་གལ་ཏེ་ཕ་མ་ཚོ་གིས་སོ་སོ་དགོན་པ་གྲྭ་ཚང་ལ་འགྲོ་བ་དང་ཆོས་ལུགས་ཀྱི་བྱེད་སྒོ་ལ་ཞུགས་པ་དང་ཆབས་ཅིག་ཕྲུ་གུ་བྱིས་པ་ཚོ་ཡང་དགོན་པ་གྲྭ་ཚང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་པ་ཧ་གོ་བ་ཡིན་ན་གཞུང་གི་འབྲེལ་ཡོད་ལྷན་ཁང་ལ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་པ་དང་རྩིས་སྤྲོད་བྱས་པའི་རྗེས་སུ་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་བྱེད་དུས་ཙམ་པ་ད་ལྟ་གསལ་བསྒྲགས་འདི་དང་རྒྱབ་འགལ་བྱས་པའི་གི་བྱ་སྤྱོད་འདི་འདྲ་ཧ་གོ་བ་ཡིན་ན་གཞུང་གི་ཉེས་པ་དང་ཐག་གཅོད་ག་རེ་བྱེད་ཀྱི་རེད། ག་རེ་བྱེད་ཀྱི་ཡོད་རེད་དུས་རྒྱུན་ཡིན་ན། རེད་རེད་ལ། ད་འདིའི་སྒང་ལ་ཁོ་རང་ཉེས་པ་བཏང་ཡག་གི་ཐག་གཅོད་བྱེད་ཀྱི་ཡིན་ཟེར་ཡ་མ་གཏོགས་ཉེས་པ་ག་རེ་ཡིན་ན་གསལ་ཁ་འདྲ་བོ་བཏོན་མི་འདུག་ད་རྒྱུན་ལྡན་ཡིན་ན་ཚབས་ཆེན་ཡིན་ན་ཨ་ནི་ད་ཕྲུ་གུ་དེ་ཚོ་ཞིག་སློབ་གྲྭ་ནས་སློབ་གྲྭ་ཁྲིད་ཆོག་གི་མེད་ཟེར་ཡ་འདྲ་བོ་ཅིག་ཕྲུ་གུ་གི་སློབ་ཡོན་དང་དེ་ཚོ་གི་ཐོབ་ཐང་དེ་ཐོག་ཡིན་ཟེར་ཡ་དེ་འདྲ་བོ་དེ་འདྲ་གི་བྱས་ཡོད་རེད། ད་དེ་ལས་ཚབས་ཆེན་འདྲ་བོ་ཆགས་ཡོད་ན་རྒྱ་ནག་གཞུང་གི་མ་ནི་ཁ་གཡང་འདྲ་བོ་བྱས་ནས་ཨ་ནི་ཅིག་ཁ་བྲལ་ཟེར་ཡ་འདྲ་བོ་དེ་ག་དུས་ཡིན་ན་ཅིག་བེད་སྤྱོད་བྱེད་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ཁ་བྲལ་རིང་ལུགས་ཟེར་ཡ་འདྲ་བོ་ཅིག་མི་རིགས་ཀྱི་མཐུན་སྒྲིལ་ཟེར་ཡ་འདྲ་བོ་དེ་འདྲ་གི་ཉེས་པ་འཛུགས་དགོས་ཡ་དེ་རྒྱུན་ལྡན་འདྲ་བོ་ཅིག་རེད་ཤག་ཡིན་ན་ད་རེས་ཀྱི་ཡིག་ཆ་འདིའི་ནང་ལ་ཉེས་པ་ག་རེ་གཏོང་གི་ཡིན་དང་ག་འདྲ་ཐག་གཅོད་བྱེད་ཀྱི་ཡིན་ཟེར་གསལ་ཁ་དེ་འདྲ་བཏོན་མི་འདུག་ལགས། བརྡ་ཁྱབ་དེ་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱིས་སྤེལ་བའི་ཡིག་ཆ་ཁག་གཞི་འཛིན་ནས་སྤེལ་བ་ཡིན་ཟེར་དུས། ས་ག་ཟླ་བའི་སྐབས་སུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་རྒྱ་ཁྱབ་ལ་ཆོས་ཕྱོགས་ཀྱི་དམ་དྲག་དེ་རིགས་ལག་བསྟར་བྱེད་བཞིན་ཡོད་པ་ཤུགས་ཀྱིས་གསལ་སྟོན་བྱེད་ཀྱི་ཡོད་རེད་ཅེས་སངས་རྒྱས་སྐྱབས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཟླ་བ་གཉིས་པར་འབྲི་རུ་རྫོང་ཁོངས་སུ་ཆགས་པ་གནས་རི་གསེབ་ཁྲ་ཚ་རྒན་ལ་གཏེར་ཁ་སྔོག་འདོན་གྱི་ལས་འཆར་ཞིག་གཉེར་བར་ཡུལ་མི་ཚོར་བཙན་ཤེད་ཀྱིས་མོས་མཐུན་ཡོད་པའི་མིང་རྟགས་འགོད་དུ་བཅུག་ཡོད་པས། གྲོང་རྡལ་གྱི་འགོ་དཔོན་ཞིག་ནས་དེ་ལ་ངོ་རྒོལ་བྱས་པར་བརྟེན་འཛིན་བཟུང་བྱས་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་ཁ་ཤས་ཀྱི་སྔོན་ལ་ནགས་ཤོད་འབྲི་རུ་རྫོང་ཁོངས་ཀྱི་གནས་རི་གསེབ་ཁྲ་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིའི་འཆར་གཞིར་མི་མང་གི་མོས་མཐུན་ཡོད་པ་མཚོན་ཆེད་ས་གནས་རྒྱ་ནག་གཞུང་གིས་གྲོང་རྡལ་གྱི་དཔོན་རིགས་ཚོས་མིང་རྟགས་བསྡུ་དགོས་པའི་བཀའ་བཏང་ཡོད་པ་དང་འབྲེལ། གནས་རིའི་ཉེ་འདབས་སུ་ཆགས་པ་གྲོང་རྡལ་གསུམ་གྱི་ནང་ནས། དམར་སྐོར་གྲོང་རྡལ་གྱི་འགོ་དཔོན་ཀརྨ་ཡིས་དམར་ཤོག་འགོ་ཁྲིད་བསྟན་འཛིན་དང་རག་སྡིས་བཅས་ཀྱིས་གཏེར་ཁའི་ལས་གཞིར་མོས་མཐུན་ཡོད་པའི་དཔང་རྟགས་ཡོད་ན་ཡིག་ཆར་མིང་རྟགས་རྒྱག་རྒྱུ་ཡིན་ལུགས་ཐད་ཀར་གཞུང་གི་ལས་བྱེད་པར་བཤད་ཡོད་པ་དང་། སྐབས་དེར་གྲོང་མི་ཚོར་ཡིག་ཆ་མིང་རྟགས་མ་རྒྱག་མཁན་རྣམས་ཁ་བྲལ་བར་བརྩི་རྒྱུ་དང་དེ་མཚུངས་ཉེས་ཆད་ཕོག་རྒྱུ་ཡིན་པ་བརྗོད་ཡོད། དེའི་རྐྱེན་གྱིས་འགོ་དཔོན་ཀརྨ་བཀག་ཉར་འོག་ཚུད་ཡོད་པ་རེད། བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞིར་གྲོང་རྡལ་གྱི་འགོ་དཔོན་ཞིག་གིས་བཀའ་གསུང་ཅི་སྒྲུབ་མ་བྱས་པར་ཆ་རྐྱེན་ཞིག་འདོན་པའི་རྐྱེན་གྱིས་བཀག་ཉར་འོག་ཚུད་ཡོད། ཁོང་ནི་དམག་སྐོར་གྲོང་གི་འགོ་དཔོན་ཀརྨ་ཡིན་པ་དང་ཁོང་འཛིན་བཟུང་འོག་ཚུད་པའི་གནས་ཚུལ་དེ་དང་། གཏེར་ཁའི་ལས་གཞི་སྐོར་གྱི་གནས་ཚུལ་དེ་རང་དབང་ལུང་པར་ཁྱབ་པའི་རྗེས་སུ། ས་གནས་གཞུང་གིས་ཛ་དྲག་གི་ཚོགས་འདུ་བསྐོངས་ཏེ་གནས་ཚུལ་ཁྱབ་སྤེལ་བྱེད་མཁན་གྱི་དོགས་པ་ཡོད་སྲིད་པའི་བོད་མི་30་ཙམ་བཀག་ཉར་བྱས་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གཟའ་མིག་དམར་ཉིན་གནས་ཚུལ་སྤེལ་དོན་ལ། འདི་ལོའི་ཕྱི་ཟླ་4་པའི་ཚེས་2་ཉིན་བོད་མི་30་དེ་དག་འཛིན་བཟུང་བྱས་པའི་གནས་ཚུལ་སྤེལ་ཡོད། ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འཛིན་བཟུང་བྱས་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། རྒྱ་ནག་གཞུང་ངོས་ནས་གཏེར་ཁ་སྔོག་འདོན་བྱེད་ཡ་གི་ལས་གཞི་དེ་ཨ་ནི་2017གྱི་ལོ་མཇུག་ནས་ཁོང་ཚོས་ཀྱིས་ཨ་ནི་གྲ་སྒྲིག་བྱེད་ཡ་འགོ་བཙུགས་ཤག་གཏེར་ཁ་སྔོག་འདོན་བྱེད་ཡ་ཆེད་དུ། ད་འདི་འགོ་བཙུགས་པའི་རྗེས་ལ་ཨ་ནི་ད་དཔེར་ན་ཆ་བཞག་ན་ད་ལྟ་ཕ་གི་གྲོང་རྡལ་ཁོ་རང་ནང་ལོགས་ལ་དཔེར་ན་ཆ་བཞག་ན་དམར་སྐོར་སྡེ་བ་གི་ད་ཁོ་རང་གི་ད་ལྟ་གྲོང་ཚོ་ཁོ་རང་གི་འགོ་ཁྲིད་ཨ་ནི་ཀརྨ་ལགས་ཁོ་རང་སྐབས་དེ་དུས་སྤྱི་ཟླ་2པའི་ནང་ལ་འཇུ་བཟུང་བཙན་ཁྲིད་བྱས་ཡོད་རེད། འཇུ་བཟུང་བྱས་པའི་རྗེས་ལ་ད་གར་སོང་ཆ་མེད་ཆགས་ཡོད་རེད། ད་གཏེར་ཁ་སྔོག་འདོན་བྱེད་ཡས་ཀྱི་ལས་གཞི་འདི་གྲ་སྒྲིག་བྱེད་པའི་སྐབས་སུ་ལས་གཞི་འདི་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཀརྨ་ལགས་ཁོ་རང་གྲོང་ཚོ་གི་ད་འགོ་བ་དམར་སྐོར་སྡེ་བ་གི་ད་འགོ་བ་འདི་ཁོ་རང་གཉིས་འདི་གནས་ཚུལ་གཉིས་འདི་ཨ་ནི་ཕྱི་ལ་ཨ་ནི་གནས་ཚུལ་འདི་འགྲོ་བཞག་དེ་གཉིས་རྐྱེན་གྱིས་ཨ་ནི་ཛ་དྲག་གི་ཨ་ནི་ཚོགས་འདུ་ཅིག་ཚོགས་རེད། སྤྱི་ཟླ་4པའི་གི་འགོ་བརྗོད་འདུག་བ་ཅིག་ལ། ཨ་ནི་སྐབས་དེ་དུས་ཛ་དྲག་གི་ཚོགས་འདུ་དེ་ནང་ལོགས་ལ་ཨ་ནི་མི་30ད་དོགས་ཡོད་མི་སྣ་30ཅིག་ཨ་ནི་ད་ད་ལྟ་མི་30ད་ལྟ་འཇུ་བཟུང་བྱས་ཡོད་རེད། མི་30འཇུ་བཟུང་བྱེད་རྒྱུ་དེ་ཨ་ནི་ད་ལྟ་གྲོང་ཚོ་གསུམ་ནས་རེད་ཤག་ད་དཔེར་ན་དམར་སྐོར་གྲོང་ཚོ་ནས་བྱས། ཨ་ནི་བ་ཐང་དང་ད་ག་ནང་བཞིན་སྒོ་ཆུ་གྲོང་ཚོ་ནས་ཚང་མ་ལོ་ཨ་ནི་ད་ལྟ་གནས་རི་གི་གཡས་གཡོན་འདི་བ་ལ་ཆགས་བསྡད་རྒྱུ་གི་གྲོང་ཚོ་ཅིག་ཆགས་ཀྱི་འདུག་ལགས། གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་སའི་གནས་རི་སེབ་ཁྲ་རྫ་རྒན་ནི་ལོ་རྒྱུས་རིང་པོ་ཡོད་པ་དང་། སྒོམ་ཉམས་ལེན་གྱི་གནས་ཤིག་ཀྱང་ཡིན་པ་དང་། གནས་རི་དེར་རི་དྭགས་མང་པོ་ཡོད་པར་བརྟེན་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ནས་གལ་ཆེན་པོ་ཆགས་ཡོད་རེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། སེབ་ཁྲ་རྫ་རྒན་དེ་ད་གནས་རི་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དཔེར་ན་ཆ་བཞག་ན་ལོ་800ད་འགྲོ་སྐྱོད་ཀྱི་གནས་རི་རྩ་ཆེན་པོ་ཅིག་རེད་ཤག་ད་གནས་རི་འདི་གི་གནས་རི་འདི་རྩ་ཆེན་པོ་ཆགས་ཡ་དེ་ཨ་ནི་ད་ད་ལྟ་བ་ཐང་གི་གྲོང་ཚོ་ནང་ལོགས་ལ་ད་ལྟ་དགོན་པ་ཨ་ནི་གྲོང་ངུར་ཨ་ནི་འཕེལ་རྒྱས་གླིང་དགོན་པ་ཆགས་བསྡད་ཡོད་རེད། ད་གྲོང་ངུར་དགོན་པ་ཆགས་བཏབ་མཁན་དེ་ད་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་དང་པོ་དེ་ད་སྐུ་ཕྲེང་དང་པོ་དེ་གི་ཨ་ནི་ཕྱག་བཏབ་ཡོད་རེད། ཕྱག་བཏབ་པ་དེ་ད་རྦད་ཁོ་རང་ལོ་800སྔོན་ནས་ལོ་རྒྱུས་ཡོད་པ་གི་ད་དགོན་པ་རྙིང་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ག་སེབ་ཁྲ་རྫ་རྒན་བྱས། སེབ་ཁྲ་རྫ་རྒན་གྱི་འགྲམ་ལ་གནས་རི་ཡང་རྩ་ཆེན་པོ་གཞན་པ་ཅིག་ཡོད་རེད། བྲག་དཀར་ཨ་ནི་གནས་རི་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟ་གྲོང་ངུར་དགོན་པ་བྱས། འདི་གའི་གསུམ་འདི་ཨ་ནི་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་སྐུ་ཕྲེང་དང་པོ་ངོས་ནས་ད་རྦད་སྒོམ་ཉམས་ལེན་གནང་བྱས། ད་འདི་གསང་བ་ད་ཆོས་ཕྱོགས་ཐོག་ནས་ད་འདི་གའི་གསུམ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཆོས་ཕྱོགས་གཅིག་པུ་མ་རེད། ང་ཚོ་གི་བོད་པའི་གི་ད་རིག་གཞུང་དང་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ལ་ཡིན་ནའི་གི་ད་བོད་པའི་གི་ངོ་བོ་ཐོག་ནས་ལྟ་བར་ཞིག་ནའི་གི་ད་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ནས་ང་ཚོ་གི་ལྟ་བར་ཞིག་ནའི་འདིའི་ནང་ལོགས་ལ་ཨ་ནི་རྦད་ཁོ་ར་ད་ཉེན་ཁ་ལ་སླེབས་བསྡད་པའི་གི་རི་དྭགས་མང་པོ་ཅིག་ད་བོད་པའི་གི་རི་དྭགས་མང་པོ་ཅིག་གི་འདི་གནས་རི་དེ་ལ་ད་ཁོ་རང་ཚོ་གཞིས་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་འདི་ནང་ལོགས་རི་དྭགས་གནའ་དང་དགོ་བ་དེ་ཚོ་ད་རྦད་ཁོ་རང་ད་ཉེན་ཁ་ལ་སླེབས་བསྡད་ཡ། ད་ཕྱི་ལོགས་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་ལ་ཨ་ནི་འདི་གའི་རི་དྭགས་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་གི་དྲིལ་བསྒྲགས་བྱེད་ཡོད་རེད། ད་ད་ལྟ་གནས་རི་འདི་ནང་ལོགས་ལ་གནས་རི་འདི་ཨ་ནི་ཁོང་ཚོ་གིས་གལ་སྲིད་ད་གཏེར་ཁ་སྔོག་ཡ་འགོ་བཙུགས་ཡོད་རེད། ད་གཏེར་ཁ་སྔོག་པ་རེད་ཞེ་ན་ད་འདིའི་ནང་ལོགས་ལ་ད་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ཅིག་སེམས་ཅན་འདི་ཚོ་གི་བསྡད་ས་འདི་ཚོ་ལ་དཀའ་ངལ་ཆགས་ཡ་གི་དེ་འདྲའི་གི་ད་གནད་དོན་ཕྱོགས་མང་པོ་ཅིག་ནས་ད་དཀའ་ངལ་ཅིག་ཆགས་བསྡད་ཤག་ལགས། ད་ལྟའི་ཆར་སེབ་ཁྲ་རྫ་རྒན་ནས་གཏེར་ཁའི་རིགས་ག་རེ་སྔོག་བཞིན་ཡོད་མེད་ཀྱི་གནས་ཚུལ་གསལ་པོ་ཤེས་ཐུབ་མེད་ཀྱང་། གནའ་ཤུལ་རིགས་སྔོག་འདོན་བྱེད་ཀྱི་ཡོད་པ་ས་གནས་མི་མང་གིས་དོགས་པ་བྱེད་བཞིན་ཡོད་འདུག་ལགས། ད་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོས་ད་ལྟ་འདི་ས་གནས་མི་མང་གི་ད་གནས་ཚུལ་ང་ཚོ་ལ་བརྗོད་དོན་སྐབས་སུ་ད་ག་རེ་བཤད་ཀྱི་འདུག་ལབ་ན། ཨ་ནི་གཏེར་ཁ་སྔོག་འདུག་ད་གཏེར་ཁ་ག་རེ་ཡིན་པ་དེ་ད་ལྟ་གསལ་པོ་ཅིག་ཧ་གོ་མི་འདུག་ཡིན་ན་ཡང་ཅིག་ཁ་ཤས་ཀྱིས་ད་གནའ་ཤུལ་རིགས་ཡོད་རེད་བ། ལོ་རྒྱུས་ད་འདི་ཚོ་གནས་རི་འདི་ཚོ་ལོ་རྒྱུས་ཅན་གྱི་གནས་རི་ཡིན་དུས་ཙམ་པ་འདི་ནང་ལོགས་ཡང་གནའ་ཤུལ་དེ་འདྲའི་མང་པོ་ཅིག་སྔོག་འདོན་བྱས་བྱས་དེང་སང་རྒྱ་ནག་གཞུང་ངོས་ནས་ཡང་འདི་གའི་འདི་ཅིག་ལོ་རྒྱུས་ཐོག་ནས་ཡང་གནའ་ཤུལ་མང་པོ་ཅིག་ཁོང་ཚོས་ཀྱིས་འཁྱེར་འགྲོ་ནས་ཨ་ནི་ཅིག་བོད་པའི་གི་རིག་གཞུང་འདི་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་དྲིལ་བསྒྲགས་བྱས་བྱས། དོན་དངོས་སུ་ད་འདི་གའི་འདི་ཅིག་ཅ་ལག་ཧ་ཅང་གི་རྙིང་པ་ཡིན་དུས་ཙམ་པ་འདི་གའི་འདི་ཡང་ཁོང་ཚོ་གི་ཚོང་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་དམིགས་ཡུལ་འཁྱེར་ནས་བོད་པའི་གི་རིག་གཞུང་སྒང་ལ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་བདག་དབང་འདི་ཡང་ཅིག་སྟོན་ཡ་ཆེད་དུ་ཡང་དེ་འདྲའི་བེད་སྤྱོད་བྱེད་ཡ་གི་མང་པོ་ཅིག་སྒང་ནས་ཀྱི་ཡང་དེ་འདྲའི་གི་སྐད་ཆ་དོགས་པ་ཁ་ཤས་ཅིག་སླེབས་ཀྱི་འདུག་གང་ཅི་རྡོག་རྡོག་འདི་གཏེར་ག་རེ་ཡོད་མེད་དེ་ད་ལྟའི་གི་རྩད་གཅོད་ ཐུག་མ་སོང་ལགས། བོད་མི་30འཛིན་བཟུང་འོག་ཚུད་པའི་ཁོངས་ནས་བུད་མེད་གཉིས་ཚུད་པའི་བོད་མི་དགུ་ངོས་འཛིན་བྱེད་ཐུབ་འདུག་པས། ཤག་ཆུ་གྲོང་རྡལ་གྱི་མཁན་རབས་ཞུ་བ་དང་། འབྲོང་ངུར་བཀའ་བརྒྱུད་འཕེལ་རྒྱས་གླིང་གི་གྲྭ་རིན་ཆེན་རྣམ་གྲོལ་དང་ཚུལ་ཁྲིམས་མགོན་པོ། དམར་སྐོར་གྲོང་རྡལ་གྱི་བྱང་ཆུབ་དངོས་གྲུབ། སྒོ་ཆུ་གྲོང་རྡལ་གྱི་གྲོང་གཉིས་དང་སྨན་པ་སོ་རུ་ཨ་བུ་དང་རྣམ་སྲས་གཉིས་ནི་ཤག་ཆུ་གྲོང་རྡལ་ནས་ཡིན་འདུག། 2017གྱི་ལོ་མཇུག་ཏུ་སེབ་ཁྲ་རྫ་རྒན་གྱི་རི་གཤམ་དུ་ས་གནས་གཞུང་གིས་ལམ་བཟོ་རྒྱུ་འགོ་བཙུགས་ཏེ། གཏེར་ཁའི་ལས་གཞིར་མཁོ་བའི་འཛུགས་སྐྲུན་གྱི་ལས་གཞི་འགོ་བཙུགས་ཤིང་། གསུམ་པའི་ཚེས་ཤར་ལ་གཏེར་སྔོག་སའི་རི་ཁུལ་དུ་རྒྱ་ནག་གི་རྒྱལ་དར་འཕྱར་བ་དང་ལས་མི་སྡོད་སའི་འཕྲལ་སེལ་སྡོད་སྒར་བཟོས་པ་མཐོང་རྒྱུ་ཡོད་འདུག། སེབ་ཁྲ་རྫ་རྒན་ནི་དེང་གི་ནག་ཆུ་ཁུལ་ནགས་ཤོད་འབྲི་རུ་རྫོང་གི་བྱང་ཕྱོགས་ཀྱི་ཤག་ཆུ་གྲོང་རྡལ་གྱི་རྒྱབ་རི་ཆགས་ཡོད་པ་དང་། གནས་རི་དེའི་གཡས་སུ་ཤར་ཆུ་དང་གཡོན་དུ་ཁ་ཆུ་ཡོད་ཅིང་། ས་ཁུལ་དེའི་གནས་རི་རྩ་ཆེན་ཞིག་ཡིན་ཞིང་། གནས་རི་དེ་ནི་འབྲོང་ངུར་ཆོས་རྗེ་གསང་བ་གསུམ་གྱི་གནས་མཆོག་ཏུ་གྲགས་པའི་གནས་ཆེན་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། གནས་རི་དེ་གར་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་པོའི་གནའ་ཤུལ་དང་། རྩ་ཆེའི་རི་སྐྱེས་སྲོག་ཆགས་མང་པོ་འཚོ་སྡོད་བྱེད་བཞིན་ཡོད་པའི་གནས་ཤིག་ཡིན་པ་མ་ཟད། རིག་གནས་གསར་བརྗེའི་རྗེས་ཏེ་ཕྱི་ལོ་1969ཙམ་ནས་ཡུལ་མི་ཚོས་གནས་སྐོར་ལ་འགྲོ་འགོ་ཚུགས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་འཚམས་འདྲི་གནང་མུས་ཡིན་པ་ལྟར། ཡུལ་དེའི་DWབརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་བཀའ་མོལ་འཕྲོ་སྐྱོང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་ཀྱི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མུས་ཡིན་པ་ལྟར། ཡུལ་དེའི་DWབརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་བའི་སྐབས་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་ཚོ་དང་ལྷན་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་གནང་བཞག། སྲིད་སྐྱོང་མཆོག་གིས་གཟའ་ཟླ་བའི་ཉིན་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་Claudia Roth གྱིས་ཁོང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ལྕམ་Claudia ཡིས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་གནང་པའི་སྐབས་ལ་གསུང་བཤད་ཅིག་གནང་སྟེ། ངས་རང་ཉིད་བོད་ཀྱི་གྲོགས་པོ་ཞིག་གི་ཚུལ་དུ་མིན་པར། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་གྱི་ངོ་བོའི་ཐོག་ནས། གཞུང་འབྲེལ་གྱི་ཕེབས་བསུའི་སྣེ་ལེན་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་ཡོང་གི་འདུག། རྒྱ་ནག་གིས་བོད་ནང་ཆོས་བྱེད་མཁན་ཚོར་གདུག་རྩུབ་མནར་གཅོད་གཏོང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས། བོད་མི་152རྒྱ་གཞུང་ལ་ངོ་རྒོལ་བྱ་རྒྱུར་རང་ལུས་མེར་སྲེག་བཏང་དགོས་བྱུང་ཡོད་པར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་། རྒྱ་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རུ་འཇུག་རྒྱུར་ང་ཚོས་ཡུལ་དེའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲོད་དགོས་ཀྱི་འདུག། ང་ཚོས་བོད་མིའི་གནས་སྟངས་ལ་སྣང་ཆུང་ཁྱད་གསོད་བྱས་ཏེ་བརྗེད་དུ་བཅུག་པ་ཡིན་ན། ང་ཚོས་དོན་དངོས་ཐོག་ལ་བོད་མི་ཚོ་བསད་དུ་བཅུག་པ་དང་འདྲ་མཚུངས་ཤིག་ཡིན་པ་དང་། ང་ཚོས་རྒྱ་གཞུང་ལ་བོད་མི་ཚོར་སྡུག་སྦྱོང་མནར་གཅོད་བཏང་དུ་འཇུག་རྐྱང་བྱས་པ་ཡིན་ན་འགྲིག་ཐབས་རྩ་བ་ནས་མི་འདུག་ཅེས་གསུངས་བཞག། ལྕམ་Claudia Roth གྱིས་བཙན་བྱོལ་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་རྒྱུར་དེ་སྔོན་ཕྱི་ལོ་2015ལོར་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་ལ་ཕེབས་མྱོང་ཡོད་པ་དང་། བོད་མི་ཚོས་དེ་སྔོན་ཕྱི་ལོ་1959ལོར་རྒྱ་ནག་གི་བཙན་འཛུལ་ལ་རང་དབང་སྒེར་ལངས་བྱས་པའི་གསུམ་བཅུའི་དུས་དྲན་56པ་དེར་སྲུང་བརྩི་ཞུ་བའི་མཛད་སྒོ་ཁག་ལ་གཟིགས་ཞིབ་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེས་ཁེ་ཉིན་དེ་སྔོན་རྒྱ་ནག་དང་ཉི་ཧོང་གཉིས་ཀྱི་ནང་ལ་འཇར་མ་ནི་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་མཁས་དབང་ཝོལ་ཀར་སི་ཊེན་ཛེལ་མཇལ་འཕྲད་གནང་སྟེ་བོད་དོན་སོགས་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་འདུག། འཇར་མ་ནིའི་བརྙན་འཕྲིན་DWཡིས་སྲིད་སྐྱོང་བློ་བཟང་སེང་གེ་ལ་བཅར་འདྲི་ཞིག་ཞུས་ཡོད་པ་དེ་ཡུལ་དེའི་བརྙན་འཕྲིན་གྱིས་རྒྱང་སྲིང་བྱས་ཡོད་པ་དང་། བརྙན་འཕྲིན་ཁང་གི་གསར་འགོད་པ་དེས་རྒྱ་ནག་གིས་བོད་མི་ཚོར་ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཀྱང་ཉར་ཚགས་བྱེད་དུ་འཇུག་གི་མེད་དུས། རྒྱ་ནག་གིས་བོད་ཀྱི་གནས་སྟངས་བཟང་དུ་གཏང་རྒྱུར་བོད་མིའི་ཆོས་དད་རང་མོས་སོགས་ཀྱི་ཐོབ་ཐང་ཁག་ཡར་རྒྱས་གཏང་རྒྱུའི་ཐུགས་རེ་གནང་གི་ཨེ་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། It's odd that, you know, China claimed itself to be a rising superpower, so ཡ་མཚན་པ་ཞིག་ལ་ཕྱོགས་གཅིག་ནས་རྒྱ་ནག་གིས་རང་ཉིད་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་ལུགས་ཤོད་ཀྱི་ཡོད་པ་དང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཁོང་ཚོར་ཉེན་ཁ་བཟོ་གི་ཡོད་པའི་འཇིགས་སྣང་བྱས་ཏེ་༸གོང་ས་མཆོག་ལ་ཁོང་ཚོ་ཞེད་ཀྱི་ཡོད་རེད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནི་བོད་ནང་གི་བོད་མི་ཚོའི་ཁྲོད་དུ་སྤྱི་མོས་ཤིན་ཏུ་ཆེ་བ་དང་། ཆོས་ཕྱོགས་ཀྱི་ཆ་ནས་གང་ཉིད་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཡིན་པས། བོད་མི་ཚོས་གང་ཉིད་མཇལ་འཕྲད་ཞུ་འདོད་ཡོད་པ་དང་། མ་མཐར་གང་ཉིད་ཀྱི་སྐུ་པར་ཙམ་ཞིག་ཉར་འདོད་བྱེད་ཀྱི་ཡོད་རེད། བྱས་ཙང་གང་ཉིད་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་ཕན་ཐོགས་མཛད་མཁན་ཞིག་ཡིན་པ་ལས། བོད་ཀྱི་དཀའ་རྙོག་སེལ་རྒྱུར་འགོག་རྐྱེན་བཟོས་གནང་མཁན་ཞིག་རྩ་བ་ནས་མ་རེད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས། ཁྱེད་རང་གིས་ང་ཚོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀླའུ་ཌི་ཡ་རོ་ཐ་མཇལ་འཕྲད་གནང་ཡོད་རེད། ཡིན་ན་ཡང་ང་ཚོའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཐོན་གནང་གི་ཡོད་པ་དང་། དུས་མཉམ་འཁེལ་ཏེ་ཁྱེད་རང་གིས་མཇལ་འཕྲད་གནང་ཡོད་མ་རེད། ལྕམ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཀྱི་ཡོད་པ་སོང་ཙང་། ཁྱེད་རང་གིས་ལྕམ་མར་ཀེལ་མཆོག་ལ་ལྗགས་ལན་གྱི་རིགས་ག་རེ་གནང་གི་ཡོད་ཅེས་བཀའ་འདྲི་ཞུས་ཡོད་པར། སྲིད་སྐྱོང་མཆོག་གིས། Germany is an inspiration for many countries around the world because this is where the འཇར་མ་ནི་ནི་འཛམ་གླིང་གི་ཡུལ་ཁག་མང་པོ་ཞིག་ལ་སེམས་འགུལ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། འཇར་མ་ནི་ཡིས་གྱང་ལྡེབས་ཆེན་མོ་དེ་རྩ་གཏོར་བཏང་སྟེ། དེ་སྔའི་འཇར་མ་ནི་ཤར་ནུབ་གཉིས་གཅིག་གྱུར་ཟླ་སྒྲིལ་བཏང་ཡོད་རེད། ལྕམ་མར་ཀེལ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོར་གནད་དོན་དེའི་སྐོར་ལ་གླེང་མོལ་གནང་སྟེ། རྒྱ་ནག་གིས་བོད་ནང་གདུག་རྩུབ་མནར་གཅོད་གཏོང་པའི་གྱང་ལྡེབས་ཆེན་པོ་ཞིག་ཡོད་པ་དེ་རྩ་གཏོར་བཏང་སྟེ། བོད་ཀྱི་དཀའ་རྙོག་སེལ་རྒྱུར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྐུ་ཚབ་ཚོའི་བར་བཀའ་གྲོས་དབུ་འཛུགས་གནང་དགོས་པའི་བརྒྱུད་སྐུལ་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས་བཀའ་འདྲི་གཞན་ཞིག་ཞུས་པའི་བཀའ་ལན་དུ། སྲིད་སྐྱོང་མཆོག་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་དང་མཉམ་དུ་བཀའ་མོལ་གནང་རྒྱུར་གྲ་སྒྲིག་ཨང་གསར་རེད་ཅེས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་ཡན་མར་གཞུང་གིས་རོ་ཧིན་ཇཱ་ཁ་ཆེ་ལ་དྲག་གནོན་ཚབས་ཆེ་བྱས་པར་བརྟེན་ནས། རོ་ཧིན་ཇཱ་ཁ་ཆེ་འབུམ་ཕྲག་མང་པོ་རང་ཁྱིམ་དོར་ནས། ཁྱིམ་མཚེས་ཡུལ་གྲུ་བང་ལ་དེ་ཤི་ནང་བྲོས་བྱོལ་དུ་མི་འགྲོ་ཀ་མེད་དུ་གྱུར་ཡོད་པས། དཀའ་རྙོག་དེ་སེལ་རྒྱུར་མི་ཡན་མར་གཞུང་གིས་ཕྱོགས་གཅིག་ནས་བྱེད་ཐབས་ལག་བསྟར་ངེས་པར་དུ་བྱེད་དགོས་པ་ཡིན་ཞེས་དགོས་འདུན་ནན་པོ་བཏོན་རྒྱུར་དམིགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་བསྒྲགས་གཏམ་ཞིག་ལ་རྒྱ་ནག་གིས་དགག་པ་བརྒྱབ་སྟེ། དེའི་ནང་དོན་ཧ་ཅང་ཤུགས་ཆུང་དུ་བཏང་ཡོད་པར། རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཞུང་ཚབ་ལྕམ་ནེ་ཀི་ཧེ་ལི་ཡིས་སྐྱོན་བརྗོད་གནང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ལྕམ་ནེ་ཀི་ཧེ་ལི་ཡིས། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་འཐུས་འགའ་ཞིག་གིས་རང་གི་ཁེ་ཕན་ཁོ་ན་བསམ་པའི་ངན་ཇུས་ལག་བསྟར་བྱས་ཏེ། རོ་ཧིན་གྱ་ཁ་ཆེ་འབུམ་ཕྲག་མང་པོ་རང་སར་གནས་མ་ཆགས་པར། ཁྱིམ་མཚེས་ཡུལ་གྲུ་བང་ལ་དེཤ་ལ་སྐྱབས་བཅོལ་དུ་མི་འགྲོ་ཀ་མེད་དུ་གྱུར་བའི་དཀའ་སྡུག་གི་གནས་སྟངས་དེ་དང་འབྲེལ་བའི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་བསྒྲགས་གཏམ་ཤུགས་ཆུང་དུ་གཏོང་ཐབས་བྱས་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། མེན་མར་གཞུང་གི་དམག་མིས་རོ་ཧིན་གྱ་ཁ་ཆེ་གནས་ཡུལ་ར་ཁིན་ཞིང་ཆེན་གྱི་ནང་སྔ་ལོའི་ཕྱི་ཟླ་8པ་ནས་བཟུང་དྲག་གནོན་གྱི་ལས་འགུལ་ཚབས་ཆེ་མུ་མཐུད་ནས་སྤེལ་བའི་རྐྱེན་གྱིས། རོ་ཧིན་གྱ་ཁ་ཆེ་700,000མིན་ཙམ་ཞིག་བང་ལ་དེཤ་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་དང་། དྲག་གནོན་གྱི་ལས་འགུལ་དེ་ནི་མི་རིགས་ཤིག་རྩ་མེད་བཟོ་རྒྱུར་དམིགས་པའི་དམར་གསོད་ཀྱི་ལས་འགུལ་ཞིག་ལ་ཨ་མི་རི་ཀ་དང་དེ་མིན་རྒྱལ་ཁབ་མང་པོས་ངོས་འཛིན་བྱས་ཏེ། མེན་མར་གཞུང་ལ་དེའི་ཐད་སྐྱོན་བརྗོད་ཤུགས་ཆེ་བྱས་དང་བྱེད་བཞིན་པ་རེད། མེན་མར་གཞུང་ལ་རོ་ཧིན་གྱའི་དཀའ་རྙོག་སེལ་དགོས་པའི་གནོན་ཤུགས་སྤྲོད་རྒྱུར་དམིགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་བསྒྲགས་གཏམ་ལ་རྒྱ་ནག་གིས་དགག་པ་བརྒྱབ་སྟེ། དབྱིན་ཇིས་ཟིན་བྲིས་བསྐྱོན་པའི་བསྒྲགས་གཏམ་དེའི་ནང་དོན་ཧ་ཅང་ཤུགས་ཆུང་དུ་གཏོང་དུ་བཅུག་ཡོད་པས། ཨ་མི་རི་ཀའི་གཞུང་ཚབ་ལྕམ་ནི་ཀི་ཧེ་ལི་ཡིས་གཟའ་ཟླ་བའི་ཉིན་གནང་བའི་གོང་ཞུས་སྐྱོན་བརྗོད་ཀྱི་གཏམ་བཤད་དེའི་ནང་། རྒྱ་ནག་ཅེས་དངོས་སུ་མིང་བཏོན་མེད་ན་ཡང་། དོན་དངོས་རྒྱ་ནག་ལ་དམིགས་ཏེ་སྐྱོན་བརྗོད་དེ་གནང་བ་ཞིག་ཡིན་པ་རེད། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་གཟའ་འཁོར་གཉིས་ཀྱི་གོང་དུ་མེན་མར་དང་བང་ལ་དེཤ་གི་ནང་ཕེབས་ཏེ། རོ་ཧིན་གྱ་ཁ་ཆེའི་སྐྱབས་བཅོལ་བ་དེ་རྣམས་ཀྱི་གནས་སྟངས་ལ་གཟིགས་ཞིབ་དང་། ཡུལ་གྲུ་དེ་གཉིས་ཀའི་གཞུང་འབྲེལ་མི་སྣ་དང་གྲོས་མོལ་བཅས་གནང་ཡོད་པ་དེ་ཚོའི་སྐོར། གཟའ་ཟླ་བའི་ཕྱི་དྲོ་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ནང་གྲོས་བསྡུར་གནང་ཡོད་པ་དེ་སྐབས། ལྕམ་ཧེ་ལི་ཡིས་ཁོང་གི་སྐྱོན་བརྗོད་དེ་གནང་བ་དང་སྦྲགས་གསུངས་དོན། ཚོགས་འཐུས་འགའ་ཞིག་གིས་རང་གི་ཁེ་ཕན་སྲུང་རྒྱུའི་ཀུན་སློང་ཁོ་ནའི་འོག་ཏུ་མེན་མར་གཞུང་སྲུང་སྐྱོབ་བྱས་ཏེ། ང་ཚོར་གཞུང་དེའི་ཐོག་ལ་བྱ་ཐབས་ལག་བསྟར་བྱེད་དུ་འཇུག་གི་མེད་པ་དང་། ལྷན་ཚོགས་ཀྱི་བསྒྲགས་གཏམ་ལ་དགོས་མེད་ཀྱི་བཅོས་སྒྲིག་དེ་འདྲ་བྱེད་དུ་བཅུག་སྟེ། བསྒྲགས་གཏམ་གྱི་ཕན་ནུས་ཆུང་དུ་བཏང་ཡོད་པ་དེ་ཚོ་ནི། ལྷན་ཚོགས་འདིའི་ཆིག་སྒྲིལ་གྱི་ནུས་པ་ལ་གནོད་པའི་བྱ་སྤྱོད་ཅིག་རེད་ཅེས་སྐྱོན་བརྗོད་ཆེན་པོ་གནང་ཡོད་པ་རེད། ལྕམ་ཧེ་ལི་ཡིས་གཏམ་བཤད་མ་གནང་གོང་ལ། རྒྱ་ནག་གི་གཞུང་ཚབ་མ་ཀྲུའུ་ཡུ་ཡིས་གཏམ་བཤད་བྱས་ཏེ། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་འབྲེལ་ཡོད་མེན་མར་གཞུང་དང་བང་ལ་དེཤ་གཞུང་གཉིས་ཕན་ཚུན་གྲོས་མོལ་བྱས་ཏེ་དཀའ་རྙོག་དེ་སེལ་ཐབས་བྱེད་དགོས་པའི་སྐུལ་སློང་མུ་མཐུད་ནས་བྱས་ནས། དཀའ་རྙོག་དེ་ད་དུང་དེ་བས་རྙོག་འཛིང་ཆེ་རུ་མི་འགྲོ་བ་བྱེད་དགོས་པ་ཡིན་ཞེས་བཤད་དེ། དཀའ་རྙོག་དེ་ཡུལ་གྲུ་དེ་གཉིས་ཀྱིས་སེལ་དགོས་པ་ཞིག་ཡིན་ཚུལ་གྱི་རྣམ་འགྱུར་བསྟན་ཡོད་པ་དང་། དེ་ལ་རྒྱལ་ཚོགས་ནང་ཡོད་པའི་ར་ཤི་ཡའི་གཞུང་ཚབ་གཞོན་པ་དི་མི་ཐི་རི་ཕེལ་སིན་སི་ཀི་ཡིས་རྒྱབ་སྐྱོར་བྱས་ཏེ། ཨ་མི་རི་ཀས་རོ་ཧིན་གྱའི་གནད་དོན་འདི་རྒྱལ་ནང་གི་ཆབ་སྲིད་ཀྱི་དམིགས་ཡུལ་བསྒྲུབ་རྒྱུར་བེད་སྤྱོད་གཏོང་གི་ཡོད་ཚུལ་གྱི་སྐྱོན་བརྗོད་བྱས་ཡོད་པ་རེད། མེན་མར་གཞུང་གི་དྲག་གནོན་མ་བཟོད་པར་བང་ལ་དེཤ་ནང་སྐྱབས་བཅོལ་དུ་ཡོང་མཁན་རོ་ཧིན་གྱ་ཁ་ཆེ་དེ་རྣམས་ཀྱིས་གཞུང་གི་དམག་མིས་རོ་ཧིན་གྱ་གང་བྱུང་དམར་བསད་བཏང་བ་དང་བཙན་གཡེམ་བྱས་པ། གྲོང་ཚོ་ཆ་ཚང་མེར་སྲེག་བཏང་བ་སོགས་ཀྱི་གདུག་རྩུབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་ཅིང་། དྲག་རྩུབ་ཀྱི་བྱ་སྤྱོད་དེ་ཚོ་ནི་མི་རིགས་ཤིག་རྩ་མེད་བཟོ་རྒྱུར་དམིགས་པའི་ལས་འགུལ་རེད་ཅེས་ཨ་མི་རི་ཀ་གཙོ་བོར་གྱུར་བའི་ནུབ་ཕྱོགས་རྒྱལ་ཁབ་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། དྲག་རྩུབ་ཀྱི་བྱ་སྤྱོད་དེ་ཚོའི་ནང་ཐེ་གཏོགས་ཡོད་པའི་མེན་མར་གཞུང་གི་དམག་སྤྱི་གཅིག་ལ་ཨ་མི་རི་ཀ་དང་ཁེ་ན་ཌ་གཞུང་གིས་ཉེས་ཆད་བཏང་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཀྱང་དེ་མཚུངས་ཀྱི་ཉེས་ཆད་འགེལ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། འོན་ཀྱང་མེན་མར་གཞུང་གིས་རང་གི་ལས་འགུལ་དེ་ནི་རོ་ཧིན་གྱ་དྲག་སྤྱོད་པ་དེ་གྲས་ཀྱིས་གཞུང་དམག་ལ་ཚུར་རྒོལ་བྱས་པར་ཡ་ལན་སློག་པ་ཞིག་ཡིན་པ་ལས། རོ་ཧིན་གྱ་མི་རིགས་རྩ་མེད་བཟོ་རྒྱུར་དམིགས་པ་ཞིག་མིན་ཞེས་བརྗོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ད་ལྟ་བར་ཐའེ་ཝན་ཅེས་མིང་བེད་སྤྱོད་བཏང་ཡོད་ཀྱང་། ད་རེས་ཉེ་དུས་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་ཐའེ་ཝན་ཅེས་མིང་རྐྱང་པ་བེད་སྤྱོད་ཀྱི་ཚབ་ཏུ་རྒྱ་ནག་གིས་ཐའེ་ཝན་ཅེས་མིང་བརྗེ་པོ་བརྒྱབ་པ་དེར་ཐའེ་ཝན་གྱིས་ངོ་རྒོལ་བྱས་ཡོད་པ་མ་ཟད། ང་ཚོས་གཞན་གྱི་གནོན་ཤུགས་འོག་མགོ་སྒུར་གྱི་མིན་ཅེས་གསལ་སྟོན་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ལ་ངོ་རྒོལ་ཤུགས་ཆེན་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ད་རེས་ཉེ་དུས་རྒྱ་ནག་སྐམ་སའི་སྲིད་གཞུང་གིས་འཛམ་གླིང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཚོས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་ཡིན་པའི་ཐོ་གཞུང་ཁོངས་སུ་བཅུག་རྒྱུ་མེད་པ་འགྲེལ་བརྗོད་བྱས་ཏེ། གལ་སྲིད་དེ་ལྟར་མུ་མཐུད་བྱས་པ་ཡིན་ན། རྒྱ་ནག་ནང་ཚོང་འབྲེལ་བྱེད་བཅུག་གི་མིན་ཅེས་སྡིགས་ར་བསྐུལ་ཡོད་པ་དེས། ད་རེས་ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ད་ལྟ་བར་ཐའེ་ཝན་ཅེས་མིང་རྐྱང་པ་བེད་སྤྱོད་བཏང་ཡོད་པ་ནས། རྒྱ་ནག་གིས་ཐའེ་ཝན་ཅེས་མིང་བརྗེ་པོ་བརྒྱབ་ཡོད་པ་དེར། རེས་གཟའ་མིག་དམར་ཉིན་ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཨན་ཌྲུ་ལི་གིས། ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱི་བྱེད་སྟངས་དེ་ཐའེ་ཝན་གྱི་མི་དམངས་དང་གཞུང་གཉིས་ཀས་ངོས་ལེན་ནམ་ཡང་བྱེད་ཐབས་མེད་པ་ཞིག་རེད་ལ། ཁེ་ན་ཌ་ནི་རྒྱལ་སྲིད་བདག་དབང་གི་ཡུལ་གྲུ་ཞིག་གིས་རྒྱ་ནག་སྐམ་སའི་གནོན་ཤུགས་ལ་མགོ་སྒུར་བ་ཡིན་ན། རང་ཉིད་ཀྱི་རྒྱལ་ཁབ་ཀྱི་གཟི་བརྗིད་དང་ཆེ་མཐོང་ལ་མཐོང་ཆུང་དང་། དེ་མིན་ཁེ་ན་ཌ་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་ལ་གནོད་སྐྱོན་ཡོང་གི་རེད་ཅེས་འགྲེལ་བརྗོད་གནང་བ་དང་ཆབས་ཅིག་ང་ཚོ་རྒྱལ་སྲིད་བདག་དབང་ཡིན་པའི་ཐའེ་ཝན་གྱི་མི་དམངས་དང་གཞུང་གཉིས་ཀས་གཞན་གྱི་སྡིགས་རར་མགོ་ནམ་ཡང་སྒུར་གྱི་མ་རེད་ལ། རྒྱ་ནག་སྐམ་སའི་སྲིད་གཞུང་གི་བྱེད་སྟངས་དེས་ཐའེ་ཝན་གྱི་མི་དམངས་ཀྱིས་རྒྱ་ནག་སྐམ་སར་མི་འདོད་པའི་རྣམ་འགྱུར་ཆེ་རུ་འགྲོ་གི་རེད། ཁེ་ན་ཌ་གིས་ཐའེ་ཝན་ཅེས་མིང་རྐྱང་པ་དེ་མུ་མཐུད་བེད་སྤྱོད་གཏོང་དགོས་ཀྱི་འདུག་ང་ཚོས་དེའི་ཐོག་རྟོག་ཞིབ་བྱེད་ཀྱི་ཡིན་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཟླ་བ་སྔོན་མ་རྒྱ་ནག་གཞུང་གཉེར་འགྲུལ་སྐྱེལ་ལས་ཁུངས་ཀྱིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་བརྩིས་པའི་དེ་མིན་འཛམ་གླིང་ནང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་36་ཙམ་གྱིས་ཐའེ་ཝན་དང་མེ་ཁའོ། ཧོང་ཀོང་རྒྱལ་ཁབ་གཞན་གྱི་མིང་དང་གཅིག་མཚུངས་བེད་སྤྱོད་གཏོང་རྒྱུ་མེད་པ་འགྲེལ་བརྗོད་བྱས་ཏེ། གལ་སྲིད་བྱས་པ་ཡིན་ན་རྒྱ་ནག་ནང་གནམ་གྲུའི་འགྲུལ་སྐྱེལ་གྱི་ཚོང་འབྲེལ་བྱེད་བཅུག་གི་མིན་ཅེས་སྡིགས་ར་བསྐུལ་ཡོད་སྟབས། དེ་ལ་ཨ་མི་རི་ཀའི་སྲིད་གཞུང་གིས་སྐྱོན་བརྗོད་དང་ལན་འདེབས་ནན་པོ་གནང་ཡོད་པ་རེད། དེ་ཡང་འདི་ཟླའི་ཚེས་5་ཉིན་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སཱ་ར་ཧ་ཀ་བི་སན་ཊར་ཡིས། རྒྱ་ནག་དམར་པོའི་སྲིད་གཞུང་གིས་ང་ཚོ་ཨ་མི་རི་ཀའི་མི་སེར་དང་ང་ཚོ་ཨ་མི་རི་ཀའི་ཚོང་འབྲེལ་གྱི་ལས་ཁུངས་ཐོག་དམར་པོའི་ལྟ་བ་གི་སྲིད་བྱུས་ལག་བསྟར་བྱེད་རྩིས་ཀྱི་སྡིགས་ར་བསྐུལ་ཡོད་པ་ཚོར་ང་ཚོས་གདོང་ལེན་བྱེད་ཀྱི་རེད་ཅེས་དེ་སྔོན་དེ་ལྟར་བརྗོད་དཀའ་བའི་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས། རྒྱ་ནག་སྐམ་སའི་སྲིད་གཞུང་ལ་རྒྱབ་གཏོད་བྱེད་མཁན་ཞིག་ཡིན་པ་འགྲེལ་བརྗོད་བྱས་ཏེ། རྒྱལ་ཁབ་གཞན་ཚོས་ཐའེ་ཝན་རྒྱལ་ཁབ་ཞིག་ཡིན་པའི་ངོས་ལེན་བྱེད་མི་རུང་ཅེས་སྡིགས་ར་བསྐུལ་མུས་ཡིན་པ་མ་ཟད། ད་ལྟའི་སྲིད་འཛིན་ཚའེ་ཡི་ཝུན་གྱིས་རྒྱ་ནག་གཅིག་ཟེར་བའི་རྩ་དོན་ངོས་ལེན་གནང་གི་མེད་པ་རྒྱ་ནག་སྐམ་སས་སྐྱོན་བརྗོད་བྱས་ཏེ། ད་ལྟ་རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་དཀའ་ཚེགས་ཅན་དུ་གྱུར་ཡོད་པ་དང་། དེ་སྔོན་མཱ་ཡི་ཅུང་སྲིད་འཛིན་ཡིན་པའི་སྐབས། རྒྱ་ནག་སྐམ་ས་དང་ཐའེ་ཝན་གྱི་ཕྱི་འབྲེལ་ཡག་པོ་བྱུང་ཡོད་པ་རེད། འོན་ཀྱང་ད་ལྟ་གནས་ཚུལ་ཐོན་པར་གཞིགས་ན། སྔོན་མ་ཁོང་སྲིད་འཛིན་ཡིན་པའི་སྐབས། སྤྱི་ལོ་2013ལོར་ཁོང་གིས་ཕྱོགས་འགལ་ཚོགས་པའི་གསང་བ་གི་གནས་ཚུལ་ཕྱི་གྱར་བྱས་ཡོད་པའི་ཉེས་འཛུགས་དེའི་འོག་ད་རེས་རེས་གཟའ་མིག་དམར་ཉིན་ཁྲིམས་ཁང་གིས་ཁོང་ཟླ་བ་4འི་རིང་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དམིགས་ཡུལ་ཆེན་པོ་ཡོད་པའི་ཨེ་ཤེ་ཡའི་ན་གཞོན་ཚོས་ཨ་མི་རི་ཀའི་ནང་སློབ་སྦྱོང་བྱ་རྒྱུ་དེ་དུས་ཡུན་རིང་པོ་ནས་རང་བཞིན་གྱི་བདེན་པ་ཞིག་ཡིན་པ་དང་། འཛམ་གླིང་ནང་ཆེ་མཐོང་ཡོད་པའི་མཐོ་རིམ་སློབ་གྲྭའི་ལག་འཁྱེར་ཐོབ་རྒྱུར་རང་གི་ཁྱིམ་ཚང་བཞག་སྟེ་ཐག་རིང་ཨ་མི་རི་ཀའི་ནང་ཡོང་གི་ཡོད་པ་དང་། འོན་ཀྱང་ད་ཆ་མངའ་ཁུལ་དེའི་སློབ་ཕྲུག་ཚོས་རང་གི་ཐག་གཅོད་ལ་འགྱུར་བ་ཆེན་པོ་བཏང་སྟེ། མང་ཆེ་བ་རང་གི་ནང་གི་འཁྲིས་སུ་སྡོད་ཀྱི་ཡོད་པའི་སྐོར་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། དམིགས་ཡུལ་ཆེན་པོ་ཡོད་པའི་ཨེ་ཤི་ཡའི་ན་གཞོན་ཚོར་ཨ་མི་རི་ཀ་ནང་སློབ་སྦྱོང་བྱ་རྒྱུ་དེ་དུས་ཡུན་རིང་པོ་ནས་རང་བཞིན་གྱི་གདམ་ག་ཞིག་ཡིན་པ་དང་། འཛམ་གླིང་ནང་ཆེ་མཐོང་ཡོད་པའི་མཐོ་རིམ་སློབ་གྲྭའི་ལག་འཁྱེར་ཐོབ་རྒྱུར་རང་གི་ནང་བཞག་སྟེ་ཐག་རིང་ཨ་མི་རི་ཀ་ནང་ཡོང་གི་ཡོད་པ་དང་། འོན་ཀྱང་ད་ཆ་མངའ་ཁུལ་དེའི་སློབ་ཕྲུག་ཚོས་རང་གི་ཐག་གཅོད་ལ་འགྱུར་བ་ཆེན་པོ་བཏང་སྟེ། མང་ཆེ་བ་རང་གི་ནང་འཁྲིས་སུ་སྡོད་ཀྱི་ཡོད་པ་དང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ཤེས་རྟོགས་ཡོང་རྒྱུར། རྒྱལ་ས་ལན་ཀྲན་ནང་རྟེན་གཞི་བྱས་པའི་དབྱིན་སྐད་དུ་Times Higher Education དུས་དེབ་ཞེས་འཛམ་གླིང་གི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་གྲས་རིམ་པ་ལོ་ལྟར་པར་འགྲེམས་གསར་ཤོས་དེ་ནས་འགོ་འཛུགས་བྱ་རྒྱུ་ཡིན་པ་དང་། དེ་ནི་ད་ལན་ཐོག་མ་ཨེ་ཤི་ཡའི་གཙུག་ལག་སློབ་གྲྭ་ཆེན་མོ་གསུམ་འཛམ་གླིང་ནང་གི་རྩེ་ཕུད་གཙུག་ལག་སློབ་གྲྭ་ཆེན་མོ་30འི་ཁོངས་སུ་ཚུད་ཡོད་པ་མ་ཟད། མང་པོ་ཞིག་གཙུག་ལག་སློབ་གྲྭ་ཆེན་མོ་8འི་ཁོངས་སུ་ཚུད་ཡོད་པ་རེད་འདུག། ཨེ་ཤི་ཡའི་མཐོ་རིམ་སློབ་གྲྭ་མང་པོ་ཞིག་གིས་དབྱིན་སྐད་ནང་རྒྱལ་སྤྱིའི་ངོས་འཛིན་ཡོད་པའི་མཐོ་རིམ་སློབ་གྲྭའི་ལག་འཁྱེར་སྤྲོད་ཀྱི་ཡོད་པ་མ་ཟད། དབྱིན་སྐད་ལུང་པ་ད་གའི་སྐད་ཡིག་ལྟེ་བ་ཡིན་པའི་ས་ཁུལ་ཁག་ལས་སློབ་ཡོན་ཧ་ཅང་ཉུང་ཉུང་ལས་སྤྲོད་དགོས་མེད་པ་རེད། གནས་ཚུལ་དེ་ཡིས་ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་འདོད་ཡོད་པ་དང་། འོན་ཀྱང་འགྲོ་གྲོན་གཏོང་རྒྱུ་ཚད་གཞི་ངེས་ཅན་ལས་མེད་པའམ། ཡང་ན་རང་གི་ནང་མི་ཁྱིམ་ཚང་ནས་ཐག་རིང་དུ་འགྲོ་འདོད་མེད་པའི་སློབ་ཕྲུག་ཚོར་གདམ་ག་མང་པོ་ཞིག་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད། དེ་ཟེར་དུས་སློབ་ཕྲུག་འགའ་ཤས་ནས་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨ་མི་རི་ཀའི་ཆབ་སྲིད་ཀྱི་གནས་སྟངས་ཉེན་ཚབས་ཅན་གཡོལ་རྒྱུའི་ཐབས་ལམ་ཞིག་ཡིན་པ་གསར་ཤོག་ནི་ཀི་ཨེ་ཤི་ཡ་བསྐྱར་ཞིབ་ཀྱིས་བརྗོད་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་ནང་མེ་མདའ་འཕེན་པའི་དྲག་སྤྱོད་དང་སྲིད་འཛིན་མཆོག་གི་ཕྱི་མི་གཞིས་སྤོ་བར་འགལ་ཟླའི་ལངས་ཕྱོགས་དེ་ཉིད་ཨ་མི་རི་ཀ་ནང་ཡོང་རྒྱུ་མིན་པའི་འཆར་ཅན་གྱི་རྒྱུ་མཚན་གཉིས་པོ་དེ་ཡིན་པ་རེད། དེ་ཡང་ཇོརྗ་ཊའུན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཤེས་ཡོན་སྡེ་ཚན་གྱི་སློབ་དཔོན་ལས་རོགས་སི་ཊེ་ཧྥི་ནི་ཀིམ་ཡིས་ཨ་མི་རི་ཀ་དང་དབྱིན་ཡུལ་ལས་བརྒལ་བའི་སློབ་ཕྲུག་ཚོར་ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་རྒྱུའི་གདམ་ག་སྣ་ཚོགས་ཡོད་པ་དང་། འཕེལ་ཕྱོགས་དེ་ཡིས་སྒུལ་བདེའི་རང་བཞིན་གྱི་འགྲོ་རྒྱུག་སྣ་ཚོགས་དང་མཐོ་རིམ་སློབ་སྦྱོང་བྱ་སའི་ས་ཆ་གསར་པ་མང་པོ་ཐོན་ཡོད་པ་གསལ་སྟོན་བྱེད་ཀྱི་ཡོད་པའི་སྐོར་ཁོང་གིས་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཝེ་ཏི་ནམ་ནས་ཡིན་པའི་རང་ལོ་24དང་མིང་ལ་ནིའུན་ཧུ་དུག་གིས་ཕྱི་ལོ་2016ལོར་སིང་ག་པུར་གྱི་འཕྲུལ་ལས་རིག་རྩལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱ་རྒྱུར་ཐོ་འགོད་བྱས་ཡོད་པ་དང་། སིང་ག་པུར་ནི་ལྷོ་ཤར་ཨེ་ཤི་ཡའི་ནང་གི་རྒྱལ་ཁབ་གཞན་ཁག་ལས་ཡར་རྒྱས་མང་བ་ཕྱིན་པའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། དེ་ནི་ངའི་ཕ་ཡུལ་དང་ཐག་ཉེ་ཡོད་པར་སོང་། ང་རའི་ཕ་མ་ཐུག་འཕྲད་བྱ་རྒྱུར་ཕྱིར་ལོག་བྱ་རྒྱུར་དཀའ་ངལ་མེད་པ་མ་ཟད། ཁོང་ཚོས་ཡང་ང་ལོ་གཅིག་ནང་ཐེངས་ཁ་ཤས་རང་ཡུལ་ནང་ཕྱིར་ལོག་བྱ་རྒྱུའི་འདོད་པ་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག། དེའི་བར་ན་སིང་ག་པུར་ནས་ཡིན་པའི་སློབ་ཕྲུག་མིང་ལ་ལིའོ་སིལ་ཝ་ཧན་ཡུན་ཡིས་ཉི་ཧོང་གི་ཀྲོ་ཀི་ཡོ་འཕྲུལ་རིག་སློབ་གཉེར་ཁང་ནང་སློབ་སྦྱོང་བྱ་རྒྱུའི་གདམ་ག་བྱས་ཡོད་པ་དང་། རང་ལ་ཨ་ཅག་འོན་པ་ཞིག་ཡོད་པའི་ལོ་ན་23བྱས་པའི་གོང་ཞུས་སློབ་ཕྲུག་དེ་ཡིས་སྐྱེ་དངོས་ཚན་རིག་ནང་སློབ་སྦྱོང་བྱས་ཏེ་བྱིས་པ་ཚོར་རྩ་བའི་ཕུང་འདྲེ་གསོ་བྱེད་ཀྱི་མཐུན་རྐྱེན་སྦྱོར་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད་འདུག། སློབ་སྦྱོང་བྱེད་སའི་ས་ཆ་འདེམས་པའི་སྐབས་གོང་ཞུས་ལིའུ་སིལ་ཝ་ཧན་ཡུན་ཡིས་གཏན་འཇགས་དེ་རང་གི་གལ་གནད་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག། དེ་ཡང་2017ལོའི་འགོ་སྟོད་དུ་ཨ་མི་རི་ཀའི་མངའ་སྡེ་ཀེན་སཱས་ཀྱི་ཆང་ཁང་ཞིག་ནང་རྒྱ་གར་ནས་ཡིན་པའི་བརྡ་འཕྲིན་འཕྲུལ་ལས་པ་གཉིས་ལ་མེ་མདའ་བརྒྱབ་སྟེ་རྐྱེན་ལམ་དུ་བཏང་བ་དང་། དེ་བཞིན་ཕྱི་ཟླ་4པའི་ཚེས་3ཉིན་ཡུ་ཊུབ་བཟོ་ཚོང་ལས་ཁང་གི་ལས་ཁུངས་ཨ་མ་དེར་མེ་མདའ་བརྒྱབ་པའི་དོན་རྐྱེན་དེ་ཚོས་སློབ་ཕྲུག་མང་པོ་ཞིག་ལ་བསམ་བློ་གཏོང་རྒྱུའི་གནས་ཚུལ་ཞིག་བཟོས་ཡོད་པ་རེད། ཨེ་ཤི་ཡ་ནང་ཁུལ་སློབ་ཕྲུག་འགྲོ་འོང་གི་རེའུ་མིག་ལྟར་ན། འགྱུར་བའི་གནས་ཚུལ་དེ་སྐུ་ཞབས་ཌོ་ནལ་ཏྲམ་སྲིད་འཛིན་མ་ཆགས་གོང་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་དེ་ཚོ་ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་རྒྱུའི་དགའ་མོས་ཆེ་བའི་གྲས་སུ་གྱུར་ཡོད་པ་རེད། ཕྱི་ལོ་2014་ནས་2016་བར་ཉི་ཧོང་ནང་ཨེ་ཤི་ཡའི་ཡུལ་ཁག་གཞན་ཁག་ནས་ཡོང་བའི་སློབ་ཕྲུག་གི་གྲངས་འབོར་དེ་36%་གི་འཕར་ཆག་ཕྱིན་ཏེ། སློབ་ཕྲུག་གྲངས་173,303་ཡོད་པ་དང་། དེ་བཞིན་རྒྱ་ནག་ནང་གྲངས་འབོར་དེ་18%་གི་འཕར་ཆག་ཕྱིན་ཏེ། སློབ་ཕྲུག་གྲངས་264,976་ཡོད་པ་རྒྱལ་སྤྱིའི་སློབ་གཉེར་དང་འཐབ་ཇུས་ལྟེ་གནས་ཁང་དང་ཉི་ཧོང་གི་ཤེས་རིག་བློན་ཆེན་ལྷན་ཁང་གིས་བརྗོད་འདུག་ཨ་མི་རི་ཀ་ནང་ཕྱི་མི་གཞིས་སྤོ་བའི་གནད་དོན་སྐོར་གྲོས་གླེང་ཤུགས་ཆེ་ཡོད་པ་དེ་ཡིས་རྒྱལ་ཁབ་དེའི་ནང་འགྲོ་རྒྱུར་སློབ་ཕྲུག་ཚོས་བསམ་བློ་ཐེངས་གཉིས་གཏོང་དགོས་བཟོས་ཡོད་པ་དང་། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་ལག་རྩལ་ཧ་ཅང་ཡག་པོ་ཡོད་པའི་ཕྱི་རྒྱལ་གྱི་ལས་མི་གླ་ལས་བྱེད་དུ་འཇུག་པའི་ཨ་མི་རི་ཀའི་དབྱིན་སྐད་དུ་H-1B་མཐོང་མཆན་ལས་འཆར་དེར་ཀྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་སྐྱོན་བརྗོད་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། སྔ་ལོ་སྲིད་འཛིན་ཀྲམ་གྱིས་དེ་ཡིས་ཨ་མི་རི་ཀ་བའི་བརྗེ་ཚབ་ནམ་ཡང་བྱེད་དུ་འཇུག་རྒྱུར་བེད་སྤྱོད་གཏོང་དུ་འཇུག་རྒྱུ་མིན་པའི་སྐོར་གསུངས་ཡོད་པ་རེད། ལས་ཀ་ཐོབ་རྒྱུའི་རེ་བ་ངེས་གཏན་དེ་ཙམ་མེད་པ་དང་། ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་རྒྱུའི་འགྲོ་གྲོན་གཏོང་རྒྱུ། ཡང་ན་སློབ་ཕྲུག་གི་བུ་ལོན་ཧ་ཅང་ཆེན་པོ་ལེན་དགོས་པའི་རྡོག་ཁྲེས་དེ་ཚོར་བསམ་བློ་གཏོང་རྒྱུའི་གནས་ཚུལ་ཞིག་བཟོས་ཡོད་པ་རེད། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ནང་རྒྱལ་སྤྱིའི་སློབ་ཕྲུག་འཛུལ་ཞུགས་ནང་ཨེ་ཤི་ཡའི་སློབ་ཕྲུག་32%་ཡོད་པ་དང་། སྤྱི་ཡོངས་ཀྱི་ཆ་ནས་ཨ་མི་རི་ཀའི་ནང་མཐོ་སློབ་སློབ་མ་ས་ཡ་20་ཙམ་ཡོད་པའི་ནང་ནས་རྒྱལ་སྤྱིའི་སློབ་ཕྲུག་5%་ཙམ་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་ཉེ་ཆར་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་རྣམ་འགྱུར་བསྟན་པར། དེ་རྗེས་ཁོང་མོར་རྒྱ་ནག་གི་གསར་འགྱུར་ལས་ཁང་གིས་ཁོ་མོ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་བཤད་ཡོད་པས། གནད་དོན་འདིར་སྐྱོན་བརྗོད་བྱེད་མཁན་གྱིས་བརྗོད་དོན། དེ་ནི་ཧོང་ཀོང་གི་གཏམ་བརྗོད་རང་དབང་ལ་ཡང་བསྐྱར་བཙན་གནོན་བྱས་པ་ཞིག་ཡིན་པའི་གསལ་སྟོན་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ། བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་ཉེ་ཆར་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་གཏམ་བཤད་བྱས་པའི་རྗེས་ལ། རྒྱ་ནག་གཞུང་གཉེར་གསར་ཁང་གིས་དེ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་སྐྱོན་འཛུགས་བྱས་ཡོད་པས། ཕྱི་ཕྱོགས་ནས་སྐྱོན་བརྗོད་བྱེད་མཁན་གྱིས་གསལ་སྟོན་བྱས་དོན། དེ་ནི་ཧོང་ཀོང་གི་གཏམ་བརྗོད་རང་དབང་ལ་ཡང་བསྐྱར་བཙན་གནོན་བྱས་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་དང་། དོན་རྐྱེན་དེ་ཐོན་པ་དེར་ཧོང་ཀོང་གི་མི་སྔར་ལས་མང་བ་ཞིག་ནས་པེ་ཅིང་གི་གནོན་ཤུགས་འོག་ཧོང་ཀོང་གི་ཆབ་སྲིད་གླེང་བརྗོད་ལ་སྟོང་ཆ་མེད་པར་གྱུར་ཟིན་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ལོ་ན་21་ཡིན་པའི་ཧོང་ཀོང་སློབ་ཕྲུག་མནའ་འབྲེལ་གྱི་དྲུང་ཆེ་ཀྲང་ཆན་དབྱིང་གིས་ཉེ་ཆར་ཧོང་ཀོང་གྲོས་ཚོགས་ཀྱིས་རྒྱ་ནག་གི་རྒྱལ་གླུའི་ཁྲིམས་གཞིའི་སྐོར་ས་གནས་ཀྱི་གྲོས་ཚོགས་ནས་གསན་ཉན་ཚོགས་འདུ་ཞིག་གི་ཐོག་ཁོང་ནས་བརྗོད་དོན། དར་ཆ་ཡར་འཁྱེར་གྱི་མཛད་སྒོ་བྱེད་པའི་སྐབས་ང་རང་ནི་མགོ་མར་སྒུར་ནས་མྱ་ངན་བྱེད་ཀྱི་ཡོད། རྒྱུ་མཚན་ནི་གུང་ཁྲན་དམར་ཤོག་ཚོགས་པས་རྒྱ་ནག་གི་མི་ཧ་ཅང་མང་པོ་དམར་གསོད་བྱས་ཡོད་པ་ནི་དྲུག་བཞིའི་སྐབས་རྒྱལ་གཅེས་ཀྱི་སློབ་ཕྲུག་མང་པོ་དམར་གསོད་བྱས་ཡོད་པ་རེད། ངས་རྒྱལ་གླུ་ནམ་ཞིག་གོ་བའི་སྐབས་བསམ་བློར་སྐྱོ་སྣང་སྐྱེ་གི་འདུག་ཡང་ཀྲང་ཆན་དབྱིང་གིས་བརྗོད་དོན། རྒྱལ་གླུ་ག་དུས་གོ་བའི་སྐབས་མི་གསོད་ལག་དམར་བའི་དབང་སྒྱུར་པ་དེ་ད་དུང་གནས་ཡོད་པ་མ་ཟད། དེས་ད་དུང་དབང་ཆ་བཟུང་ཡོད་པའི་དཔང་རྟགས་ཤིག་མཚོན་གྱི་ཡོད་པ་རེད་ཞེས་བཤད་བཞག་རྒྱལ་གླུའི་ཁྲིམས་གཞིར་ངོ་རྒོལ་བྱེད་མཁན་ཧོང་ཀོང་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མིས་བརྗོད་དོན། ཁྲིམས་གཞི་དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་གླུར་བརྩི་སྲུང་མི་བྱེད་པའི་བྱ་སྤྱོད་དེ་ནི་ནག་ཉེས་ཤིག་ཡིན་པའི་གཏན་འཁེལ་བྱས་ཡོད་པས། དེས་ཆབ་སྲིད་ཀྱི་ཁྲིམས་ཐག་གཅོད་རྒྱུར་ལམ་བཤངས་བརྒྱབ་པ་མ་ཟད། ཉེས་པ་དེར་འབྱུང་འགྱུར་ཁྲིམས་ཆད་མཐོ་ཤོས་ལ་ལོ་3་བཙོན་འཇུག་གི་ཉེས་ཆད་ཕོག་རྒྱུ་ཡིན་པ་བཤད་བཞག་ཀྲང་ཆན་དབྱིང་གི་གསན་ཉན་ཚོགས་འདུའི་ཐོག་གི་གཏམ་བཤད་དེ་དྲ་རྒྱའི་ཐོག་ཁྱོན་ཡོངས་ནས་འགྲེམས་སྤེལ་བྱས་ཡོད་པ་རེད། ཀྲང་ཆན་དབྱིང་གི་ལྟ་ཚུལ་དེར་རྒྱ་ནག་གཞུང་གི་གསར་ཁང་གིས་སྐྱོན་འཛུགས་ཤུགས་ཆེན་བྱས་ཡོད་པ་དང་། རྒྱ་ནག་དབུས་དྲ་རྒྱའི་ཐོག་གླེང་བརྗོད་སྤེལ་བའི་ནང་བཤད་པར། ཀྲང་ཆན་དབྱིང་ནི་ཧོང་ཀོང་རང་བཙན་རྩོད་མཁན་ཞིག་དང་། རྒྱ་ནག་མི་དམངས་ཀྱི་དགྲ་བོ་ཞིག་ཡིན་པས། ཧོང་ཀོང་རང་བཙན་རྩོད་མཁན་ཚོར་ཁྲིམས་ཀྱི་ཐོག་ནས་རྡུང་རྡེག་གཏོང་དགོས་ཞེས་བཤད་ཡོད་པས། ཀྲང་ཆན་དབྱིང་གིས་ཕ་རན་སིའི་གསར་ཁང་ལ་བརྗོད་དོན། ཁོང་གི་ཁྱིམ་མི་ཚོས་ཁོང་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ལ། ཁོ་རང་ལ་ཡང་གནོན་ཤུགས་ཆེན་པོ་ཡོང་གི་འདུག་ཁོང་གི་ངོ་དེབ་ཐོག་འདྲ་འདྲའི་སྐད་ཆ་ཤོད་པ་དང་། ཐ་ན་མི་ལུས་ཀྱི་རྡུང་རྡེག་གཏོང་རྒྱུའི་འཇིགས་སྐུལ་ཡང་བྱེད་ཀྱི་འདུག་ཞེས་གསལ་སྟོན་བྱས་བཞག་ཡང་ཀྲང་ཆན་དབྱིང་གིས་བརྗོད་དོན། གསན་ཉན་ཚོགས་འདུའི་ཐོག་སོ་སོའི་ལྟ་ཚུལ་བཤད་པར་དེ་འདྲའི་རྒོལ་རྡུང་ཕོག་མི་འོས་པ་ཞིག་རེད། དཔེར་ན་མི་དམངས་ཀྱི་དགྲ་བོ་ཡིན་པའི་སྦྱར་ཡིག་བྲིས་ཡོད་པ་སོགས་རེད་བཤད་བཞག་ན་ནིང་ཧོང་ཀོང་ལ་རྒྱལ་སྤྱིའི་ལུས་རྩལ་འགྲན་ཚོགས་སྐབས་རྒྱ་ནག་གིས་རྒྱལ་གླུ་བཏང་བའི་སྐབས་མི་འདོད་པའི་རྣམ་འགྱུར་བསྟན་པར་བརྟེན་ནས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་རྒྱལ་གླུའི་ཁྲིམས་གཞི་གཏན་འཁེལ་བྱས་པ་དང་། དེ་རྗེས་ཁྲིམས་གཞི་དེ་ཧོང་ཀོང་དང་མ་ཀའོ་དམིགས་བསལ་ས་ཁུལ་གྱི་གཞི་རྩའི་ཁྲིམས་གཞིའི་ནང་བཞག་རྒྱུ་དང་། ད་དུང་ཧོང་ཀོང་གི་འདི་ལོའི་ཟླ་བ་3པའི་ནང་གྲོས་ཚོགས་ཀྱི་ས་གནས་ཀྱི་ཁྲིམས་གཞིའི་ནང་འཆར་ཟིན་འདི་བཞག་རྒྱུ་ཡིན་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལངས་ཕྱོགས་ཐ་དད་ཡིན་པའི་རྒྱ་ནག་གཞུང་ལ་ཉེ་བའི་ཧོང་ཀོང་གི་ཁྲིམས་རྩོད་ལྷན་ཚོགས་ཀྱིས་ཧོང་ཀོང་གྲོས་ཚོགས་ལ་བསྐྱལ་བའི་བསམ་འཆར་ནང་ཐེངས་དང་པོར་རྒྱལ་གླུའི་ཁྲིམས་གཞིའི་ལངས་ཕྱོགས་གསལ་སྟོན་བྱས་ནས། སྲིད་གཞུང་གིས་བསམ་འཆར་བཏོན་པའི་གྲོས་ཚོགས་ཀྱི་ཁྲིམས་གཞི་སྒྲོམ་གཞི་གསལ་པོ་མེད་པ་དང་། དེའི་ནང་གནོད་སྐྱོན་གྱི་སྐོར་དང་དམའ་འབེབས། དེ་བཞིན་བརྩི་སྲུང་སོགས་ཀྱི་ཚིག་དེ་དག་གིས་གཏན་འཁེལ་གསལ་པོ་མེད་པ་བཤད་ཡོད་པས། དེ་འབྱུང་འགྱུར་གྲོང་མི་ཚོར་ལས་སླ་པོས་ཉེས་སྐྱོན་ཕོག་ཡས་ཀྱི་ཉེན་ཁ་ཡོད་པར་མི་ཚོས་བློ་འཚབ་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཁྲིམས་ཁང་གིས་དྲང་བདེན་མིན་པའི་སྐྱོན་བརྗོད་བྱེད་སྲིད་པ་བཅས་ཡིན་པ་རེད། ཁྲིམས་རྩོད་པའི་ལྷན་ཚོགས་ནས་གསལ་སྟོན་བྱས་དོན། གལ་སྲིད་འབྱུང་འགྱུར་རྒྱ་ནག་གི་རྒྱལ་གླུའི་ཁྲིམས་གཞིའི་ནང་དོན་ས་གནས་ཀྱི་ཁྲིམས་གཞིའི་ནང་བཞག་པ་ཡིན་ན། དེས་ཧོང་ཀོང་གི་གཞི་རྩའི་ཁྲིམས་གཞིའི་ནང་ཧོང་ཀོང་དམིགས་བསལ་ས་ཁུལ་གྱི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་སྲིད་ཇུས་ལག་བསྟར་བྱེད་མི་དགོས་པ་དང་། དེ་སྔ་ཡོད་པའི་མ་རྩའི་རིང་ལུགས་ཀྱི་ལམ་ལུགས་དང་འཚོ་བའི་བྱ་ཐབས་རྒྱུན་འཁྱོངས་བྱེད་རྒྱུ་དེ་ལོ་50འི་རིང་ལ་འགྱུར་ལྡོག་མི་གཏོང་བ་དེ་དང་རྒྱང་འཕེལ་འགྲོ་རྒྱུ་རེད་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4པའི་ཚེས་1་དང་རེས་གཟའ་ལྷག་པ། སྤྱི་ལོ་2018་ལོའི་སྤྱི་ཟླ་5པའི་ཚེས་16་ཉིན་གྱི་ཉིན་གུང་གི་ཆུ་ཚོད་དང་པོ་ནས་གཉིས་པའི་བར་གྱི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། བོད་ཀྱི་ཁོར་ཡུག་སྐོར་ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། ས་ག་ཟླ་བའི་སྐབས་སུ་རྒྱ་གཞུང་གིས་བོད་མིའི་ཆོས་ཕྱོགས་བྱེད་སྒོར་དམ་དྲག་བྱེད་རྒྱུའི་བརྡ་ཁྱབ་གསལ་བསྒྲགས་བྱས་ཡོད་པ། ཧོང་ཀོང་གི་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་རྣམ་འགྱུར་བསྟན་པ་དེར། རྒྱ་ནག་གི་གསར་འགྱུར་ལས་ཁང་གིས་ཁོང་མོ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་བཤད་ཡོད་པ། ཨ་མི་རི་ཀས་རྒྱ་ནག་ལ་རོ་ཧིན་གྱའི་གནད་དོན་ཐད་མེན་མར་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་འཕྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ལུགས་བཀའ་གནང་སྟེ། བོད་ཀྱི་བུད་མེད་ཚོས་རྒྱུན་དུ་རང་སོ་སོའི་ཕྲུ་གུར་བྱམས་བརྩེའི་ངང་ནས་འཚོ་སྐྱོང་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་པ་ཞིག་ཀུན་བཟང་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་5པའི་ཚེས་14་རེས་གཟའ་ཟླ་བའི་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ནང་ཚོགས་ཞུགས་གནང་མཁན་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་གྲངས་190་ཙམ་ཞིག་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་དང་པོ་དེ་དེ་སྔོན་གསན་གྲུབ་པ་རེད། ད་རེས་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་སྔ་ཕྱི་ལོ་1959་འི་ལོར་༧གོང་ས་མཆོག་དབུས་པའི་བོད་མི་བརྒྱ་ཕྲག་འགའ་ཞིག་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་སྐབས། ཐོག་མར་༧གོང་ས་མཆོག་གིས་རྒྱ་གར་མ་སུ་རིར་བཀའ་ཤག་གི་འགྲོ་སྟངས་ཐད་བསྒྱུར་བཅོས་གཏོང་གནང་མཛད་པའི་སྐོར་བཀའ་གནང་བ་ཞིག་གསན་གྱི་རེད། དེ་དུས་ནི་ང་ཚོ་མ་སུ་རི་ལ་སླེབས་ད་ག་ང་ཚོ་བཀའ་ཤག་གི་སྒྲིག་འཛུགས་འགྲོ་སྟངས་དེ་བསྒྱུར་བཅོས་བཏང་བ་ཡིན། ཤེས་སོང་ང་། དེ་སྔ་བཀའ་ཤག་ཟེར་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོས་ཤེས་རིག་དང་ཆོས་དོན་དང་དེ་འདྲ་གི་ནི་འགན་འཁྱེར་ཡག་ཅིག་གི་བཟོས་པ་ཡིན། དེ་ནས་ད་ལོ་གཅིག་བསྡད་ནས་ཨེ་ནི་དེ་རྡ་རམ་ས་ལ་བདེ་སྲུང་འབྱོར་རེད། ཨེ་ནི་ཕལ་ཆེར་སྤྱི་ལོ་1960་ཐམ་པའི་ཕལ་ཆེར་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་མ་གི་ཞིག་ཕྱིན། མི་ནས་ཨེ་ནི་ང་ཚོ་འཐུས་མི་མང་པོ་ཅིག་རུབ་རུབ་བྱས་ནས་འཛོམས་པ་རེད། འདུག་ཟེར་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་དེ་ནས་འགོ་ཚུགས་པ་རེད། ཞུ་སོང་། ཟེར་ང་ཚོ་དམངས་གཙོའི་ལས་འགུལ་60་ཐམ་པའི་ལོ་འགོ་ནས་དམངས་གཙོའི་ལས་འགུལ་ད་འགོ་ཚུགས་པ་རེད་འདུག་ཟེར་ནས། ད་ང་ཚོ་རྒྱ་གར་ལ་ད་ང་ད་བོད་མི་བཙན་བྱོལ་བ་ཡོད་པ་ཚོས་ད་གལ་ཆེ་ཤོས་ཉག་ལ་ཤེས་ཡོན་སྐོར་དེ་དུས་ད་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཨ་ནི་བོད་པ་མང་པོ་ཅིག་འདུག་སེ་ཡོང་བ་རེད། འོ་ད་དེ་ཁོ་ཚོ་ཡིན་ནའི་ནང་མི་བྱས་སྤུ་གུ་བྱས་མང་པོ་ཅིག་ཡོང་བསྡད་ཡོད་རེད། འདིའི་རིགས་ད་ན་གཞོན་པ་དེའི་རིགས་སློབ་སྦྱོང་སྐོར་དེ་གང་ནེ་རུས་མཐུག་པོ་ཞེ་པོ་ཤེས་སོང་། ད་འདུག་ཟེར་ནས་ནི་སློབ་གྲྭ་དེ་བཙུགས་པ་རེད། སློབ་གྲྭ་དེ་རྒྱ་གར་སློབ་གྲྭ་ཁག་ནང་ལོགས་བོད་པའི་སྤུ་གུ་ཁ་ཤས་ཁ་ཤས་གཏོར་ཅིག་བཏང་པ་ཡིན་ན་ཁ་བཀྲམ་ཅིག་བཏང་པ་ཡིན་ན་ལས་སླ་པོ་ཞིག་རེད་པ། དེ་འགྲིག་གི་མ་རེད། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། བོད་སྐད་དང་བོད་ཡིག་སློབ་ཡག་ཅིག་དགོས་འདུག་འདུག་ཟེར་ནས་ད་རྒྱ་གར་གཞུང་གིས་མོས་མཐུན་གནང་འདུག་ཟེར་ནས་སྐབས་དེ་ང་ཚོ་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སོ་སའི་ཊི་ཞིག་བཙུགས། དེའི་འགོ་ཁྲིད་དེ་ཆེར་མེན་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཟེར་ཅིག་ཡོད། ཨ་ནི་ཁོང་ལ་ཡ་དེ་དུས་ནེ་རུ་མཉམ་དུ་ཁ་ལག་རེ་ཟས་བྱས། ཤྲི་རི་མ་ལི་བསྡད་འདུག་ཨ་ནི་ནེ་རུས་འདུག་ལས་བགོས་སྐྱོན་སོང་། ད་ཁྱོད་རང་གིས་དེ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་ཡ་ཨ་ནི་ཁྱོད་རང་འདི་བྱེད་དགོས་རེད། ཚོགས་པ་བཙུགས་འདུག་ཟེར་བ་རེད། དེ་རིང་གནང་སོང་། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཁག་བཙུགས་ཡ། ཨ་ནི་གཞིས་ཆགས་ཁག་བཙུགས་ཡ། ཨ་ནི་འདི་ནས་འགོ་སྟོད་ཆོས་སྒར་ད་དེ་ཚུགས་རྒྱུ་རེད། ཨ་ནི་དགེ་འདུན་པ་ཅིག་གི་སྟོང་ཕྲག་5་ཙམ་ཡོད་རེད། ཧྲག་ཧྲག་ཅིག་ད་དེ་དུས་ལྕང་པ་ལམ་བཟོ་དང་དེ་བ་བསྡད་དེ་ཤག་ད་དེའི་དེ་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་སྦག་ས་ཆོས་སྒར་ཟེར་དེ་ཚུགས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་དེ་རིགས་ག་རོ་ཅིག་ཡོང་པའི་མཚམས་ལ་ཡ་ཨ་ནི་སྦག་ས་ཆོས་སྒར་དེ་ང་ཚོ་གཞིས་ཆགས་ནང་ལོགས་ཚུར་སྤོ་ཐུབ་ན་ད་བརྟན་པོ་ཡོང་ང་ཞེས་སྦག་ས་ཆོས་སྒར་ས་ཆ་དེའི་ཁུག་ཀྱོག་བྱས་ཨ་ནི་ཅིག་ས་ཆའི་རིགས་དེ་ཚོ་གྲས་དེ་རྙིང་པ་དེ་འདྲ་སླེབས་ནད་པ་མང་པོ་ཞེ་པོ་ཅིག་ཆགས་སོང་། ཚ་བ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་གཞུག་གུ་མར་གཞིས་ཆགས་ལ་མར་ཚུགས་བྱས་ད་ཨ་ད་ཅིག་གདན་ས་སེ་འབྲས་དགེ་གསུམ་ཨ་ནི་གིས་མཚོན་པའི་ཨ་ད་རིས་མེད་ཀྱི་ཆོས་སྒར་ཁག་དེ་རིགས་ད་གཞིས་ཆགས་སོ་སོ་ནང་ལོགས་ལ་ཚུགས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཨ་ནི་སློབ་གྲྭ་ཁག་དེ་རིགས་ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཞིས་ཆགས་ཁག་དེ་རིགས་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཅིག་ཆགས། ཨ་ནི་དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་ཅིག་ཡོད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་དང་དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001་ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། ཨ་ནི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011་ནས་ཨ་ནི་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་བསྡད་པ་ད་དེ་གི་འགན་ཆ་ཚང་འཁྱེར། ད་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། དེ་ནས་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གིས་བཞེས་ཀྱི་ཡོད་ལུགས་བཀའ་གནང་བ་དང་འབྲེལ། གང་ཉིད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གནང་ཐབས་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་གནང་རྒྱུའི་ཐུགས་འགན་བཞེས་ཀྱི་ཡོད་ཞེས་གོང་ས་མཆོག་གིས། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཁོར་ཡུག་སྐོར་ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་ཨ་ནི་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཅིག་བླངས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་པ། རྒྱ་མི་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་ཐིག་དེ་བར་པ་ད། རེད་པ། ཟེར་ན་དེ་འདྲ་ཡིན་དུས། ང་ཚོས་ད་ལྟ་ཅིག་པའི་ཆབ་སྲིད་ཀྱི་པའི་འཐབ་རྩོད་པའི་ངར་པོར་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་ཟེར་དགོས་ཡ་བསམ་སླེབས་འདུག་ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་བསམ་བློ་བཏང་པ་ཡིན་ན་ད་སེམས་ཅན་ཐམས་ཅད་ཟེར་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་དེ་ང་ཚོ་བཤད་ཁེབས་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡ་རེད་མ་གཏོགས་ག་གེ་འབྲེལ་བ་ཡོད་མ་རེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལ་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་ཡ་གི་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མི་འདུག་ག་ས་ད་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཡ་གི་རེ་བ་ཡོད་ས་དེ། མི་དུང་ཕྱུར་70་ཡོད་འདུག་ད་དེའི་དེ་ད་ང་ཚོ་ཁོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡ་ད་ངས་འདི་Global Responsibility་ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས་ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངེད་ལ་ཕན་ཐོགས་ཡོང་ཡ་རུ་ཅིག་རེད་པ། ད་དེ་འདྲའི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བསམ་གྱི་འདུག་ཨེ་ནི་བར་སྐབས་ནས་ངས་དེ་ད་ག་ད་ང་ཚོས་ཅིག་དེ་འདྲའི་སྐད་ཆ་བཤད་ཡ་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་པ། ད་དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་དེ་རྒྱ་གར་ནང་ལ་ཅིག་བསྐྱར་གསོ་བྱེད་དགོས་ཀྱི། ད་དེ་དར་རྒྱས་སུ་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལ་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ང་། ང་ཚོ་ད་ག་ཟིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་རྣམས་ཀྱིས། རྒྱུན་དུ་རང་སོ་སོའི་ཕྲུ་གུར་གདོང་པ་ནག་པོ་མ་བསྟན་པར། གད་མོ་ཚེག་ཚེག་ངང་ནས་བྱམས་སྐྱོང་བྱས་ཏེ་འཚོ་སྐྱོང་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ལུགས་བཀའ་ཕེབས་དོན། ད་འདི་ནང་ནས་བུད་མེད་ཚོ་ཆ་བཞག་ན། ཁྱེད་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་དེ་ཉམས་པ་རེད། ད་དེ་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ཨ་ནི་བུད་མེད་ཚོགས་པ་དེ་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་བསྐྱར་གསོ་བྱེད་ཡ་ཅིག་འདུག་སེ། ད་ཁྱེད་རང་ཚོ་དེ་རེད། ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་བུད་མེད་ཟེར་ཡ་དེ་ཁོ་ར་biologically་ཅིག་མི་གཞན་དག་གི་སྡུག་བསྔལ་དེ་ཡང་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད་ཟེར་བཤད་ཀྱི་འདུག་ག Biologically female more sensitive about others' suffering དེ་བཤད་ཀྱི་འདུག་ག་དེ་གའི་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་ཅིག་འདུག་ལྟ་དུས་ཨེ་ནི་སྙིང་གཡོ་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་འདུག་ག་ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོ་དག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བུ་གའི་ཅིག་ག་སོགས་པའི་གདོང་ནག་པོ་བསྟན་ནས་བྱ་ཡ་བཟོ་འདྲ་དེ་འདྲ་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནས་དེ་རོགས་བྱས། གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན་ཟེར། རེད་ད། ཕྱིས་སུ་མི་ བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆ་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་རེད། ད་ངའི་པཱ་ལགས་ཡང་རླུང་ལངས་བཞག་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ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 ་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ག་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་བསམ་ག་འདུག་ཁྱི་དེ་འདྲས་ཀྱི་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་རེད་བ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཨ་རག་ནས་ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་ཅིག་ང་ཤུ་ང་ཉལ་བྱུང་། བྱས་ཙང་ག་ང་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ག་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉལ་ཐང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲག་མེད་འགྲོ་ད། ཅིག་ཉལ་ཐང་ཐོག་བཏང་ཡོད་ཟེར། པཱ་ལགས་ཟེར་དུས་ཡ་ཞེ་དྲག་དགའ་པོ་གི་མི་འདུག་ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་འདི་རེད། ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ག་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ་ཁ་ནས་བཤད་ཤེས་པ་གི་ཞིག་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་འདི་འདྲའི་གི་ཚོར་བ་ཤུགས་ཆེན་པོ་ཡོད་མཁན་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ཅིག་ད་དེ་ཚོ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་འཕྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པའི་ཐད་ལ་ཡང་ཚན་རིག་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ལུགས་གོང་ས་མཆོག་གིས། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་གང་ལྟར་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་བྲལ་ཏེ། ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ཟེར། དེ་འདྲ་ཡིན་དུས། ད་ལྟ་ཁྱེད་རང་ཚོ་ད་དེ་རིང་ཡང་ད་བོད་མི་དེའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཞེ་དྲག་མེད་པ་འདྲ། བོད་སྐད་ཅིག་འདུག་གོ། ཨ་ཡ། ཁྱེད་ཚོ་མང་ཆེ་ཡིན་ནི་ཅིག་པོ་རོ་ཕེ་ཤན་ཁ་ཁར་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ། ཨ་ཡ། ཀོ་མར་སི་རེད། ཀོ་མར་སི་རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་བཤད་སྙིང་འདོད་བྱུང་། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ཚ་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་དུས་བྱུང་། ད་ང་ཚོའི་མི་རབས་འདི་གིས་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གཟིགས་ཀྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡ་ཞབས་འདེགས་སྒྲུབ་མཁན་དེ་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། ང་རེ་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་ཟི་ལིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས་འདུག་ཟེར། ད་ག་ལ་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད་ཟེར། ད་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་རྦད་དེ་སྤོབས་པ་ཡོད། ཤེས་སོང་ང་། ས་ཁྱེད་རང་ཚོ་ཡི་དེ་དེ་བཞིན་རེད། དེ་ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ང་། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱེད། ཁུ་ཐག་པ་དང་ཆ་བར་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་ག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་ཡིན། ཨོ་ཡ། ཞེ་དྲག་ཡིན་ཨ། མཐའ་དོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་མཁན་ད་ལྟའི་མི་རབས་ཚོས་ལས་བཟང་པོ་བསགས་ཡོད་པར་བརྟེན། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། དེ་བཞིན་གྲོང་ཁྱེར་སློབ་གསོ་ཁང་བཅས་ཀྱི་བཀོད་ཁྱབ་གཞིར་འཛིན་ཏེ། བོད་ཀྱི་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གིས་མི་མང་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ས་ག་ཟླ་བའི་སྐབས་སུ་ས་གནས་ཀྱི་ཕ་མ་ཚོས་རང་གི་བུ་ཕྲུག་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་ཆོས་ཕྱོགས་བྱེད་སྒོར་ཞུགས་ཆོག་གི་མེད་པའི་ཡོངས་གྲགས་གསལ་བསྒྲགས་སྤེལ་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཉེ་དུས་བོད་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་གིས་མི་མང་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ས་ག་ཟླ་བའི་སྐབས་སུ་ས་གནས་ཀྱི་ཕ་མ་ཚོས་རང་ཉིད་ཀྱི་བུ་ཕྲུག་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད་པ་དང་། ཆོས་ཕྱོགས་བྱེད་སྒོ་ཁག་ལ་ཞུགས་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་དགོན་པ་གྲྭ་ཚང་ལ་བསྐྱོད་རྒྱུ་དང་། ཆོས་ཕྱོགས་བྱེད་སྒོར་ཞུགས་རྒྱུ་རིགས་ཆོག་གི་མེད་པའི་བཀོད་ཁྱབ་བཏང་ཡོད་པ་དང་། གལ་ཏེ་དམ་དྲག་སྒྲིག་སྲོལ་དེ་ཚོ་དང་རྒྱབ་འགལ་བྱས་པ་ཡིན་ན། གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱས་པའི་ཐོག་ནས་ཐག་གཅོད་བྱེད་རྒྱུ་ཡིན་ཞེས་སྡིགས་སྐུལ་བྱས་ཡོད་པ་རེད། དམ་དྲག་གི་ཁྱབ་བསྒྲགས་དེ་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་། གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱི་བཀོད་ཁྱབ་ཡིག་ཆ་ཁག་གཞི་འཛིན་ནས་རྒྱ་ཆེ་མི་མང་ལ་བརྒྱུད་བསྒྲགས་བྱས་པ་ཞིག་ཡིན་ཞེས་གོང་ཞུས་བཀོད་ཁྱབ་ནང་ལ་གསལ་ཡོད་པ་རེད། ཁྱིམ་བདག་ལ་བསྒྲགས་པའི་ཡི་གེ་ཞེས་པའི་དམ་དྲག་གི་ཡིག་ཆའི་ནང་ལ་དོན་ཚན་ལྔ་གསལ་ཡོད་པ་དེ་རྣམས་ནི། བྱིས་པ་རྣམས་བསམ་བློ་སློབ་གསོར་སྐུལ་འདེད་གཏོང་ཆེད་བྱིས་ཕྲུག་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ཁྲིད་མི་ཆོག་དོན་ཚན་གཉིས་པ་ནི། ཁྱིམ་བདག་བྱིས་པའི་ལྟ་སྐྱོང་བྱེད་མཁན་ཡིན་པའི་ཆེད་ཁྱིམ་བདག་ཡང་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་འགྲོ་མི་ཆོག་དོན་ཚན་གསུམ་པ། གོང་རིམ་སྡེ་ཁག་གིས་ལྐོག་ལ་ལྟ་སྐུལ་བྱས་ནས་སྒྲིག་སྲོལ་འགལ་མཁན་ལ་ཐག་གཅོད་བྱེད་རྒྱུ། དོན་ཚན་བཞི་པ། སློབ་གྲྭས་ཉིན་རེ་བཞིན་ཕྲུ་གུ་ལས་བྱེད་བརྗེ་བསྡུ་བྱས་ནས་ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ཁྲིད་པ་ཧ་གོ་ན། ཐད་ཀར་གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱ་རྒྱུ། དོན་ཚན་མཐའ་མ་དེ། རྒྱ་ཆེའི་ཁྱིམ་བདག་རྣམ་པ་ཕྲུ་གུ་བདེ་འཇགས་དོ་དམ་བྱེད་པར་བརྒྱུད་སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་བྱེད་རོགས་ཞེས་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པས་ཟླ་བ་འདིའི་ཕྱི་ཚེས་14་ཉིན་ཁྱབ་བསྒྲགས་སྤེལ་ཡོད་པ་རེད། གཞི་རྐང་ཡིག་ཆ་འདི་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པ་ཞེས་པས་སྤེལ་ཡོད་ན་ཡང་། ཡིག་ཆའི་ནང་གི་དམ་དྲག་དེ་རིགས་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་། གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱི་བཀོད་ཁྱབ་ཡིག་ཆ་ཁག་གཞི་འཛིན་ནས་རྒྱ་ཆེའི་མི་མང་ལ་བརྒྱུད་བསྒྲགས་བྱས་པ་ཞིག་ཡིན་ཟེར་དུས། དམ་དྲག་དེ་རིགས་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་བྱུས་ཤིག་ཡིན་པ་གསལ་པོ་རེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་སོང་། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་ཟེར་ན་ད་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་ཁྱབ་ཁོངས་ནང་འགྲོ་གི་ཡོད་རེད་བ། ད་འདིའི་དོན་ཚན་འདི་ཁྱབ་བསྒྲགས་འདི་ད་རེས་ཆབ་མདོ་ནས་ཐོན་ཡོད་ཡག་ཡིག་ཆ་རེད། འདིའི་ནང་བཞིན་ངོ་མ་ཡང་ལྷ་ས་གྲོང་ཁྱེར་གྱི་ཨ་ནི་སློབ་གྲྭ་གཅིག་ནང་ནས་ཡང་དེ་འདྲ་གི་ཁྱབ་བསྒྲགས་འདི་འདྲ་གི་གསལ་བསྒྲགས་སྤེལ་ཡོད་ཡ་དེ་འདྲ་རེ་འདུན་ཐོན་ཡོང་གི་རེད། ད་དོན་དག་རྡོག་རྡོག་དེ་སྤུ་གུ་དེ་ཚོ་དགོན་པ་དང་ཆོས་ལུགས་ཀྱི་མཛད་སྒོ་དེ་ཚོ་ལ་ཁྲིད་ཆོག་གི་མེད། ངོ་མ་གི་ཁྱབ་བསྒྲགས་དེ་ནང་གཅིག་པ་རེད། ཕ་མ་དེ་ཚོ་ཡང་ཆོས་ལུགས་ཀྱི་མཛད་སྒོ་ལ་ཞུགས་ཆོག་གི་མེད་ཟེར་ཡ་དེ་འདྲ་གི་དེ་རེད། ད་འདི་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་ཇུས་ཡིན་པ་ཨ་ནི་གསལ་བོ་རེད་ལོ། ཕ་མ་ཚོ་གིས་བྱིས་པ་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད། ཆོས་ལུགས་ཀྱི་བྱེད་སྒོ་ལ་ཞུགས་ཆོག་གི་མེད་ཟེར་གྱི་ཡོད་རེད། ཕ་མ་ཚོ་ཡང་འགྲོ་ཆོག་གི་མེད་ཟེར་དུས་ཙམ་པ། བྱིས་པ་དེ་ད་འདི་ལ་ལོ་གི་ཚད་བཀག་འདྲ་བོ་ཅིག་ཡོད་རེད་པས། ལོ་འདི་འདྲའི་མན་ཆད་ཅིག་ཁྲིད་ཆོག་གི་མེད། འདི་ཡན་ཆད་ཁྲིད་ན་འགྲིག་གི་ཡོད་ཟེར་ཡས་ཀྱི་གང་ལྟར་བྱིས་པ་གི་ལོ་ལ་ཚད་བཀག་ཡོད་རེད་པས་ཡོད་མ་རེད། འདི་ལ་གོ་མི་འདུག་སྤྱིར་བཏང་བྱིས་པ་དེ་ཁོའི་ཡིག་ཆ་སྤེལ་ཡ་དེ་དེ་རེད་དོ། བྱིས་གསོ་ཁང་ཟེར་ཡ་རེད་དོ། ཡིན་ན་ཡང་ད་ལྟ་ཁོ་རང་གི་ཡིག་ཆ་དེ་ནང་ཚང་མ་སློབ་གྲྭ་བྲིས་འདུག་བ། སློབ་གྲྭ་ལབ་དུས་སྒང་ལ་ད་སློབ་གྲྭ་ལ་ཚད་གཞི་ཡོད་མ། སློབ་ཆུང་བྱིས་གསོ་ཁང་ནས་ཡ་སློབ་གྲྭ་ཆེན་མོ་བར་དུ་སློབ་གྲྭ་རེད། དེ་འདི་སྒང་ལ་དེ་ལ་ད་གང་ལྟར་ཀྱང་རྒྱ་ནག་གཞུང་གི་སློབ་གྲྭ། རྒྱ་ནག་གཞུང་གིས་ད་ལྟ་སློབ་གྲྭ་བཏང་བཞིན་པའི་སློབ་གྲྭ་ནང་ན་ཡོད་ཡ་གི་ད་ ཕྲུ་གུ་ཆེ་ཆུང་ལ་མ་ལྟོས་སུ་ཞིག་ད་ཅིག་ཆོས་ལུགས་ཀྱི་མཛད་སྒོ་དང་དགོན་པ་ཁག་ལ་འགྲོ་ཆོག་གི་མེད་ཟེར། ད་སྔོན་མ་ནས་ལོ་ཁ་ཤས་སྔོན་ནས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་ལ་དེ་འདྲ་གི་དམ་དྲག་དང་དེ་འདྲ་གི་གསལ་བསྒྲགས་སྤེལ་གི་ཡོད་ཡ་དེ་གནས་ཚུལ་དེ་འདྲ་ཅིག་རེད་ཤག་ལོ་གི་དེ་ཚད་གང་འདྲ་མི་འདུག་ལགས། ལགས། ད་ཕ་མ་ཚོ་དགོན་པ་གྲྭ་ཚང་ལ་འགྲོ་ཆོག་གི་མེད་ཟེར་གྱི་ཡོད་རེད། འདི་དང་སྦྲགས་ནས་ཕ་མ་ཚོ་གི་བྱིས་པ་དེ་ཚོ་ཡིན་ནའི་དགོན་པ་གྲྭ་ཚང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་ཆོག་གི་མེད་ཟེར་དུས་ཙམ་པ་འདི་གིས་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ནི་ལྷག་པར་དུ་ཆོས་དད་རང་དབང་ལ་རྡོག་རོལ་ཚབས་ཆེན་པོ་ཅིག་བཏང་གི་ཡོད་རེད་ཡོད་མ་རེད། ཆོས་དད་རང་དབང་དང་རྒྱབ་འགལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་གིས་ད་འདི་ལ་ངོས་འཛིན་བྱེད་ཕྱོགས་ག་འདྲ་འདྲ་བོ་ཅིག་ཡིན་པས། རེད་ལ། ད་འདིའི་གི་གསལ་བསྒྲགས་འདི་གཞི་བཟུང་ཡིན་ན། ཨ་ནི་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ནས་གལ་ཆེ་ཤོས་དེ་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་དེ་རྡོག་རོལ་བཏང་ཡ་ད་གསལ་བོ་རེད། ཕྲུ་གུ་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ནས་མི་སུ་གཅིག་ཡིན་ན་ཡང་ཆོས་དད་རང་མོས་ཡོད་ཟེར་ཡ་དེ་རེད། ད་དེ་གཅིག་པུ་མ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ན་ཡང་ཨ་ནི་མི་ཚང་མ་ལ་ཆོས་དད་རང་མོས་རང་དབང་ཡོད་ཟེར་དགོས་པ་རེད། དེ་འདི་སྒང་ལ་འདི་ནས་ཨ་ནི་ཕྲུ་གུ་གི་ཆོས་དད་རང་མོས་དེ་རྡོག་རོལ་བཏང་ཡ་དང་། དེ་མ་ཟད་ཁྱིམ་བདག་ད་ཁྱིམ་བདག་ཟེར་དུས་སྒང་ལ་མི་ཆེ་བ་དེ་ཚོ་རེད། ཁྱིམ་ཚང་དེ་ནང་གི་མི་དེ་ཚོ་རེད། དེ་ཚོ་དང་བཅས་པ་ཚང་མ་གི་ཨ་ནི་ཆོས་དད་རང་མོས་ཀྱི་ཐོབ་ཐང་དེ་ཨ་ནི་རྩ་མེད་བཏང་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་འགལ་ཡོད་ཡ་མ་ཟད། རྒྱ་ནག་གཞུང་གི་རྩ་ཁྲིམས་དང་ཡང་འགལ་ཡོད་ཡ་དེ་འདྲ་རེད་ལགས། བརྡ་ཁྱབ་དེ་ས་ག་ཟླ་བའི་གི་དུས་ཚོད་སྐབས་སུ་བཏང་ཡོད་རེད། ནམ་རྒྱུན་དམ་དྲག་དེ་འདྲ་ཡོད་རེད་པས། ས་ག་ཟླ་བ་མ་ཡིན་པའི་དུས་ཚོད་གཞན་པའི་སྐབས་ལ། ད་སྤྱིར་བཏང་ཡོངས་གྲགས་དེ་ས་ག་ཟླ་བ་དམ་དྲག་བྱེད་དགོས་རེད། ས་ག་ཟླ་བ་གི་ག་དུས་ན་ས་ག་ཟླ་བ་དུས་ཚོད་ལ་འདི་སྤེལ་ཡོང་དགོས། ས་ག་ཟླ་བ་ད་བོད་ས་ཁུལ་ཡོངས་ལ་ཨ་ནི་ས་ག་ཟླ་བ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་ཆོས་ལུགས་ཀྱི་མཛད་སྒོ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཉིན་གྲངས་ཀྱི་སྒང་ནས་བཤད་ན་ཡང་ཉི་མ་མང་པོ། ཟླ་བ་གཅིག་ད་ཟེར་བ། ཅིག་ས་ག་ཟླ་བ་ཆ་ཚང་ལ་ཅིག་མི་ཚང་མ་གི་མཆོད་མཇལ་བྱེད་ཡ་དང་། ཨ་ནི་ཆོས་ལུགས་ཀྱི་མཛད་སྒོ་གལ་ཆེན་པོ་ཅིག་ཆགས་ཡོད་རེད། མཆོད་མཇལ་བྱེད་ཡ་དང་། ད་ཅིག་དགོན་པ་གྲྭ་ཚང་དེ་ཚོ་ཡིན་ན་ཡང་ཆོས་ལུགས་ཀྱི་མཛད་སྒོ་སྤེལ་ཏེ་རྒྱུན་ལྡན་དང་མ་འདྲ་ཡ་མཛད་སྒོ་མང་པོ་ཅིག་ཡོད་རེད་བ། ད་མི་མང་དེ་ཚོ་མཆོད་མཇལ་དང་སྐོར་ར་བྱེད་ཡ་དེ་རྒྱུན་ལྡན་དང་མ་ཡིན་པ་ཅིག་དེ་འདྲ་ཅིག་ཡིན་དུས་སྒང་ལ། ཨ་ནི་ད་རྒྱ་ནག་གཞུང་གི་ངོས་ནས་ད་འདི་ལ་ཅིག་དམ་དྲག་བྱེད་དགོས་ཡ། ཅིག་རྒྱ་ནག་གཞུང་གིས་འདི་ལ་ཅིག་ཞེད་སྣང་བྱེད་དགོས་ཡ་ག་དུས་ཡིན་ན་དེ་འདྲ་རེད། ད་ས་ག་ཟླ་བ་དང་དེ་ཚོ་ལ་ཨ་ནི་མཆོད་མཇལ་འགྲོ་མཁན་དང་སྐོར་ར་བྱེད་མཁན་དེ་ཚོ་ཚང་མ་ལ་སྤྱིར་བཏང་གི་དམ་དྲག་བྱེད་ཡ་མ་ཟད། ད་ལྟ་གི་ཡིག་ཆ་འདིའི་ནང་བཞིན་ཨ་ནི་སློབ་གྲྭ་སློབ་མ་སློབ་ཕྲུག་དེ་ཚོ་བྱས། དེའི་བརྒྱུད་ནས་ཨ་ནི་ཁྱིམ་བདག་དེ་ཚོ་ཡང་དམ་དྲག་བྱེད་ཡ་གི་དེ་འདྲ་གི་སྒྲིག་གཞི་ཟེར་ན་འདྲ། དེ་འདྲ་གི་ཁྱབ་བསྒྲགས་དེ་ལོ་མང་པོ་སྔོན་ནས་ཨ་ནི་སྤེལ་ནས་དེ་འདྲ་བསྡད་ཡོད་ཡ་དེ་འདྲ་ཅིག་རེད་ལགས། དོན་ཚན་གསུམ་པ་བཞི་པ་ནང་ལ་འདི་གསལ་གྱི་འདུག་ད་གལ་ཏེ་ཕ་མ་ཚོ་གིས་སོ་སོ་དགོན་པ་གྲྭ་ཚང་ལ་འགྲོ་བ་དང་ཆོས་ལུགས་ཀྱི་བྱེད་སྒོ་ལ་ཞུགས་པ་དང་ཆབས་ཅིག་ཕྲུ་གུ་བྱིས་པ་ཚོ་ཡང་དགོན་པ་གྲྭ་ཚང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་པ་ཧ་གོ་བ་ཡིན་ན། གཞུང་གི་འབྲེལ་ཡོད་ལྷན་ཁང་ལ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་པ་དང་། རྩིས་སྤྲོད་བྱས་པའི་རྗེས་སུ་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་བྱེད་དུས་ཙམ་པ་ད་ལྟ་གསལ་བསྒྲགས་འདི་དང་རྒྱབ་འགལ་བྱས་པའི་གི་བྱ་སྤྱོད་འདི་འདྲ་ཧ་གོ་བ་ཡིན་ན། གཞུང་གི་ཉེས་པ་དང་ཐག་གཅོད་ག་རེ་བྱེད་ཀྱི་རེད། ག་རེ་བྱེད་ཀྱི་ཡོད་རེད་དུས་རྒྱུན་ཡིན་ན། རེད་ལ། ད་འདིའི་སྒང་ལ་ཁོ་རང་ཉེས་པ་བཏང་ཡག་གི་ཐག་གཅོད་བྱེད་ཀྱི་ཡིན་ཟེར་ཡ་མ་གཏོགས། ཉེས་པ་ག་རེ་ཡིན་ན་གསལ་ཁ་འདྲ་བོ་བཏོན་མི་འདུག་ད་རྒྱུན་ལྡན་ཡིན་ན། ཚབས་ཆེན་ཡིན་ན་ཨ་ནི་ད་ཕྲུ་གུ་དེ་ཚོ་ཞིག་སློབ་གྲྭ་ནས་སློབ་གྲྭ་ཁྲིད་ཆོག་གི་མེད་ཟེར་ཡ་འདྲ་བོ་ཅིག་ཕྲུ་གུ་གི་སློབ་ཡོན་དང་དེ་ཚོ་གི་ཐོབ་ཐང་དེ་ཐོག་ཡིན་ཟེར་ཡ་དེ་འདྲ་བོ་དེ་འདྲ་གི་བྱས་ཡོད་རེད། ད་དེ་ལས་ཚབས་ཆེན་འདྲ་བོ་ཆགས་ཡོད་ན་རྒྱ་ནག་གཞུང་གི་མ་ཎི་ཁ་གཡང་འདྲ་བོ་བྱས་ནས་ཨ་ནི་ཅིག་ཁ་བྲལ་ཟེར་ཡ་འདྲ་བོ་དེ་ག་དུས་ཡིན་ན་ཅིག་བེད་སྤྱོད་བྱེད་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ཁ་བྲལ་རིང་ལུགས་ཟེར་ཡ་འདྲ་བོ་ཅིག་མི་རིགས་ཀྱི་མཐུན་སྒྲིལ་ཟེར་ཡ་འདྲ་བོ་དེ་འདྲ་གི་ཉེས་པ་འཛུགས་དགོས་ཡ་དེ་རྒྱུན་ལྡན་འདྲ་བོ་ཅིག་རེད་ཤག་ཡིན་ན་ད་རེས་ཀྱི་ཡིག་ཆ་འདིའི་ནང་ལ། ཉེས་པ་ག་རེ་གཏོང་གི་ཡིན་དང་ག་འདྲ་ཐག་གཅོད་བྱེད་ཀྱི་ཡིན་ཟེར་གསལ་ཁ་དེ་འདྲ་བཏོན་མི་འདུག་ལགས། བརྡ་ཁྱབ་དེ་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱིས་སྤེལ་བའི་ཡིག་ཆ་ཁག་གཞི་འཛིན་ནས་སྤེལ་བ་ཡིན་ཟེར་དུས། ས་ག་ཟླ་བའི་སྐབས་སུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་རྒྱ་ཁྱབ་ལ་ཆོས་ཕྱོགས་ཀྱི་དམ་དྲག་དེ་རིགས་ལག་བསྟར་བྱེད་བཞིན་ཡོད་པ་ཤུགས་ཀྱིས་གསལ་སྟོན་བྱེད་ཀྱི་ཡོད་རེད་ཅེས་སངས་རྒྱས་སྐྱབས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཟླ་བ་2པར་འབྲི་རུ་རྫོང་ཁོངས་སུ་ཆགས་པ་གནས་རི་སེབ་ཁྲ་ཚ་རྒན་ལ་གཏེར་ཁ་སྔོག་འདོན་གྱི་ལས་འཆར་ཞིག་གཉེར་བར་ཡུལ་མི་ཚོར་བཙན་ཤེད་ཀྱིས་མོས་མཐུན་ཡོད་པའི་མིང་རྟགས་འགོད་དུ་བཅུག་ཡོད་པས། གྲོང་རྡལ་གྱི་འགོ་དཔོན་ཞིག་ནས་དེ་ལ་ངོ་རྒོལ་བྱས་པར་བརྟེན་འཛིན་བཟུང་བྱས་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་ཁ་ཤས་ཀྱི་སྔོན་ལ་ནགས་ཤོད་འབྲི་རུ་རྫོང་ཁོངས་ཀྱི་གནས་རི་སེབ་ཁྲ་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིའི་འཆར་གཞིར་མི་མང་གི་མོས་མཐུན་ཡོད་པ་མཚོན་ཆེད་ས་གནས་རྒྱ་ནག་གཞུང་གིས་གྲོང་སྡེ་གི་དཔོན་རིགས་ཚོས་མིང་རྟགས་བསྡུ་དགོས་པའི་བཀའ་བཏང་ཡོད་པ་དང་འབྲེལ། གནས་རིའི་ཉེ་འདབས་སུ་ཆགས་པ་གྲོང་སྡེ་གསུམ་གྱི་ནང་ནས། དམར་སྐོར་གྲོང་སྡེ་གི་འགོ་དཔོན་ཀརྨ་ཡིས་དམར་ཤོག་འགོ་ཁྲིད་བསྟན་འཛིན་དང་རག་སྡི་བཅས་ཀྱིས་གཏེར་ཁའི་ལས་གཞིར་མོས་མཐུན་ཡོད་པའི་དཔང་རྟགས་ཡོད་ན་ཡིག་ཆར་མིང་རྟགས་རྒྱག་རྒྱུ་ཡིན་ལུགས་ཐད་ཀར་གཞུང་གི་ལས་བྱེད་པར་བཤད་ཡོད་པ་དང་། སྐབས་དེར་གྲོང་མི་ཚོར་ཡིག་ཆ་མིང་རྟགས་མ་རྒྱག་མཁན་རྣམས་ཁ་བྲལ་བར་བརྩི་རྒྱུ་དང་དེ་མཚུངས་ཉེས་ཆད་ཕོག་རྒྱུ་ཡིན་པ་བརྗོད་ཡོད། དེའི་རྐྱེན་གྱིས་འགོ་དཔོན་ཀརྨ་བཀག་ཉར་འོག་ཚུད་ཡོད་པ་རེད། བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞིར་གྲོང་རྡལ་གྱི་འགོ་དཔོན་ཞིག་གིས་བཀའ་གསུང་ཅི་སྒྲུབ་མ་བྱས་པར་ཆ་རྐྱེན་ཞིག་འདོན་པའི་རྐྱེན་གྱིས་བཀག་ཉར་འོག་ཚུད་ཡོད། ཁོང་ནི་དམག་སྐོར་གྲོང་གི་འགོ་དཔོན་ཀརྨ་ཡིན་པ་དང་། ཁོང་འཛིན་བཟུང་འོག་ཚུད་པའི་གནས་ཚུལ་དེ་དང་། གཏེར་ཁའི་ལས་གཞིའི་སྐོར་གྱི་གནས་ཚུལ་དེ་རང་དབང་ལུང་པར་ཁྱབ་པའི་རྗེས་སུ། ས་གནས་གཞུང་གིས་ཛ་དྲག་གི་ཚོགས་འདུ་བསྐོངས་ཏེ་གནས་ཚུལ་ཁྱབ་སྤེལ་བྱེད་མཁན་གྱི་དོགས་པ་ཡོད་སྲིད་པའི་བོད་མི་30་ཙམ་བཀག་ཉར་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གཟའ་མིག་དམར་ཉིན་གནས་ཚུལ་སྤེལ་དོན་ལ། འདི་ལོའི་ཕྱི་ཟླ་4་པའི་ཚེས་2་ཉིན་བོད་མི་30་དེ་དག་འཛིན་བཟུང་བྱས་པའི་གནས་ཚུལ་སྤེལ་ཡོད། ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འཛིན་བཟུང་བྱས་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། རྒྱ་ནག་གཞུང་ངོས་ནས་གཏེར་ཁ་སྔོག་འདོན་བྱེད་ཡ་གི་ལས་གཞི་དེ་ཨ་ནི་2017་གྱི་ལོ་མཇུག་ནས་ཁོང་ཚོ་གིས་ཨ་ནི་གྲ་སྒྲིག་བྱེད་ཡ་འགོ་བཙུགས་ཤག། གཏེར་ཁ་སྔོག་འདོན་བྱེད་ཡ་ཆེད་དུ། ད་འདི་འགོ་བཙུགས་པའི་རྗེས་ལ་ཨ་ནི་ད་དཔེར་ན་ཆ་བཞག་ན། ད་ལྟ་ཕ་གི་གྲོང་རྡལ་ཁོ་རང་ནང་ལོགས་ལ་དཔེར་ན་ཆ་བཞག་ན་དམར་སྐོར་སྡེ་བ་གི་ད་ཁོ་རང་གི་ད་ལྟ་གྲོང་ཚོ་ཁོ་རང་གི་འགོ་ཁྲིད་ཨ་ནི་ཀརྨ་ལགས་ཁོ་རང་སྐབས་དེ་དུས་སྤྱི་ཟླ་2་པའི་ནང་ལ་འཇུ་བཟུང་བཙན་ཁྲིད་བྱས་ཡོད་རེད། འཇུ་བཟུང་བྱས་པའི་རྗེས་ལ་ད་གར་སོང་ཆ་མེད་ཆགས་ཡོད་རེད། ད་གཏེར་ཁ་སྔོག་འདོན་བྱེད་ཡས་ཀྱི་ལས་གཞི་འདི་གྲ་སྒྲིག་བྱེད་པའི་སྐབས་སུ་ལས་གཞི་འདི་དང་ད་ག་ནང་བཞིན་ཨ་ནི་ཀརྨ་ལགས་ཁོ་རང་གྲོང་ཚོ་གི་ད་འགོ་བ་དམར་སྐོར་སྡེ་བ་གི་ད་འགོ་བ་འདི་ཁོ་རང་གཉིས་འདི་གནས་ཚུལ་གཉིས་འདི་ཨ་ནི་ཕྱི་ལ་ཨ་ནི་གནས་ཚུལ་འདི་འགྲོ་བཞག། དེ་གཉིས་རྐྱེན་གྱིས་ཨ་ནི་ཛ་དྲག་གི་ཨ་ནི་ཚོགས་འདུ་ཅིག་ཚོགས་རེད། སྤྱི་ཟླ་4་པའི་གི་འགོ་བརྗོད་འདུག་བ་ཅིག་ལ། ཨ་ནི་སྐབས་དེ་དུས་ཛ་དྲག་གི་ཚོགས་འདུ་དེ་ནང་ལོགས་ལ་ཨ་ནི་མི་30་ད་དོགས་ཡོད་མི་སྣ་30་ཅིག་ཨ་ནི་ད་ད་ལྟ་མི་30་ད་ལྟ་འཇུ་བཟུང་བྱས་ཡོད་རེད། མི་30་འཇུ་བཟུང་བྱེད་རྒྱུ་དེ་ཨ་ནི་ད་ལྟ་གྲོང་ཚོ་གསུམ་ནས་རེད་ཤག། ད་དཔེར་ན་དམར་སྐོར་གྲོང་ཚོ་ནས་བྱས། ཨ་ནི་བ་ཐང་དང་ད་ག་ནང་བཞིན་སྒོ་ཆུ་གྲོང་ཚོ་ནས་ཚང་མ་ལོ་ཨ་ནི་ད་ལྟ་གནས་རི་གི་གཡས་གཡོན་འདི་བ་ལ་ཆགས་བསྡད་རྒྱུ་གི་གྲོང་ཚོ་ཅིག་ཆགས་ཀྱི་འདུག་ལགས། གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་སའི་གནས་རི་སེབ་ཁྲ་རྫ་རྒན་ནི་ལོ་རྒྱུས་རིང་པོ་ཡོད་པ་དང་། སྒོམ་ཉམས་ལེན་གྱི་གནས་ཤིག་ཀྱང་ཡིན་པ་དང་། གནས་རི་དེར་རི་དྭགས་མང་པོ་ཡོད་པར་བརྟེན་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ནས་གལ་ཆེན་པོ་ཆགས་ཡོད་རེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། སེབ་ཁྲ་རྫ་རྒན་དེ་ད་གནས་རི་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་ཀྱི་འདུག། ཨ་ནི་དཔེར་ན་ཆ་བཞག་ན་ལོ་800་ད་འགྲོ་སྐྱོད་ཀྱི་གནས་རི་རྩ་ཆེན་པོ་ཅིག་རེད་ཤག། ད་གནས་རི་འདི་གི་གནས་རི་འདི་རྩ་ཆེན་པོ་ཆགས་ཡ་དེ་ཨ་ནི་ད་ད་ལྟ་བ་ཐང་གི་གྲོང་ཚོ་ནང་ལོགས་ལ་ད་ལྟ་དགོན་པ་ཨ་ནི་གྲོང་ངུར་ཨ་ནི་འཕེལ་རྒྱས་གླིང་དགོན་པ་ཆགས་བསྡད་ཡོད་རེད། ད་གྲོང་ངུར་དགོན་པ་ཕྱག་བཏབ་མཁན་དེ་ད་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་དང་པོ་དེ་ད་སྐུ་ཕྲེང་དང་པོ་དེ་གི་ཨ་ནི་ཕྱག་བཏབ་ཡོད་རེད། ཕྱག་བཏབ་པ་དེ་ད་རྦད་ཁོ་རང་ལོ་800་སྔོན་ནས་ལོ་རྒྱུས་ཡོད་པ་གི་ད་དགོན་པ་རྙིང་པ་ཅིག་ཆགས་ཡོད་རེད། བྱས་ཙང་ཀ་སེབ་ཁྲ་རྫ་རྒན་བྱས། སེབ་ཁྲ་རྫ་རྒན་གྱི་འགྲམ་ལ་གནས་རི་ཡང་རྩ་ཆེན་པོ་གཞན་པ་ཅིག་ཡོད་རེད། བྲག་དཀར་ཨ་ནི་གནས་རི་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟ་གྲོང་ངུར་དགོན་པ་བྱས། འདི་གའི་གསུམ་འདི་ཨ་ནི་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་སྐུ་ཕྲེང་དང་པོ་ངོས་ནས་ད་རྦད་སྒོམ་ཉམས་ལེན་གནང་བྱས། ད་འདི་གསང་བ་ད་ཆོས་ཕྱོགས་ཐོག་ནས་ད་འདི་གའི་གསུམ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཡོད་རེད། འདི་ཆོས་ཕྱོགས་གཅིག་པོ་མ་རེད། ང་ཚོ་གི་བོད་པའི་གི་ད་རིག་གཞུང་དང་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ལ་ཡིན་ནའི་གི་ད་བོད་པའི་གི་ངོ་བོ་ཐོག་ནས་ལྟ་བར་ཞིག་ནའི་གི་ད་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ནས་ང་ཚོ་གི་ལྟ་བར་ཞིག་ནའི་འདིའི་ནང་ལོགས་ལ་ཨ་ནི་རྦད་ཁོ་ར་ད་ཉེན་ཁ་ལ་སླེབས་བསྡད་པའི་གི་རི་དྭགས་མང་པོ་ཅིག་ད་བོད་པའི་གི་རི་དྭགས་མང་པོ་ཅིག་གི་འདི་གནས་རི་དེ་ལ་ད་ཁོ་རང་ཚོ་གཞིས་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་འདི་ནང་ལོགས་རི་དྭགས་གནའ་དང་དགོ་བ་དེ་ཚོ་ད་རྦད་ཁོ་རང་ད་ཉེན་ཁ་ལ་སླེབས་བསྡད་ཡ། ད་ཕྱི་ལོགས་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཡ་ལ་ཨ་ནི་འདི་གའི་རི་དྭགས་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་གི་དྲིལ་བསྒྲགས་བྱེད་ཡོད་རེད། ད་ད་ལྟ་གནས་རི་འདི་ནང་ལོགས་ལ་གནས་རི་འདི་ཨ་ནི་ཁོ་ཚོ་གི་གལ་སྲིད་ད་གཏེར་ཁ་སྔོག་ཡ་འགོ་བཙུགས་ཡོད་རེད། ད་གཏེར་ཁ་སྔོག་པར་ཞིག་ན་ད་འདིའི་ནང་ལོགས་ལ་ད་ ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ཅིག་སེམས་ཅན་འདི་ཚོ་གི་བསྡད་ས་འདི་ཚོ་ལ་དཀའ་ངལ་ཆགས་ཡ་གི་དེ་འདྲའི་གི་ད་གནད་དོན་ཕྱོགས་མང་པོ་ཅིག་ནས་ད་དཀའ་ངལ་ཅིག་ཆགས་བསྡད་ཤག་ལགས། ད་ལྟའི་ཆར་སེབ་ཁྲ་རྫ་རྒན་ནས་གཏེར་ཁའི་རིགས་ག་རེ་སྔོག་བཞིན་ཡོད་མེད་ཀྱི་གནས་ཚུལ་གསལ་པོ་ཤེས་ཐུབ་མེད་ཀྱང་། གནའ་ཤུལ་རིགས་སྔོག་འདོན་བྱེད་ཀྱི་ཡོད་པ་ས་གནས་མི་མང་གིས་དོགས་པ་བྱེད་བཞིན་ཡོད་འདུག། ལགས། ད་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོས་ད་ལྟ་འདི་ས་གནས་མི་མང་གི་ད་གནས་ཚུལ་ང་ཚོ་ལ་བརྗོད་དོན་སྐབས་སུ་ད་ག་རེ་བཤད་ཀྱི་འདུག་ལབ་ན། ཨ་ནི་གཏེར་ཁ་སྔོག་འདུག་ད་གཏེར་ཁ་ག་རེ་ཡིན་པ་དེ་ད་ལྟ་གསལ་པོ་ཅིག་ཧ་གོ་མི་འདུག་ཨ་ནི་ཡང་ཅིག་ཁ་ཤས་ཀྱིས་ད་གནའ་ཤུལ་རིགས་ཡོད་རེད་བ། ལོ་རྒྱུས་ད་འདི་ཚོ་གནས་རི་འདི་ཚོ་ལོ་རྒྱུས་ཅན་གྱི་གནས་རི་ཡིན་དུས་ཙམ་པ་འདི་ནང་ལོགས་ཡང་གནའ་ཤུལ་དེ་འདྲ་མང་པོ་ཅིག་སྔོག་འདོན་བྱས་བྱས་དེང་སང་རྒྱ་ནག་གཞུང་ངོས་ནས་ཡང་འདི་གས་འདི་ཅིག་ལོ་རྒྱུས་ཐོག་ནས་ཡང་གནའ་ཤུལ་མང་པོ་ཅིག་ཁོང་ཚོ་གིས་འཁྱེར་འགྲོ་ནས་ཨ་ནི་ཅིག་བོད་པའི་གི་རིག་གཞུང་འདི་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་དྲིལ་བསྒྲགས་བྱས་བྱས། དོན་དངོས་སུ་ད་འདི་གས་འདི་ཅིག་ཅ་ལག་ཧ་ཅང་གི་རྙིང་པ་ཡིན་དུས་ཙམ་པ་འདི་གས་འདི་ཡང་ཁོང་ཚོ་གི་ཚོང་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་དམིགས་ཡུལ་འཁྱེར་ནས་བོད་པའི་གི་རིག་གཞུང་སྒང་ལ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་བདག་དབང་འདི་ཡང་ཅིག་སྟོན་ཡ་ཆེད་དུ་ཡང་དེ་འདྲའི་བེད་སྤྱོད་བྱེད་ཡ་གི་མང་པོ་ཅིག་སྒང་ནས་ཀྱི་ཡང་དེ་འདྲའི་གི་སྐད་ཆ་དོགས་པ་ཁ་ཤས་ཅིག་སླེབས་ཀྱི་འདུག་གང་ཅི་རྡོག་རྡོག་འདི་གཏེར་ག་རེ་ཡོད་མེད་དེ་ད་ལྟའི་གི་རྩད་གཅོད་ཐུབ་མ་སོང་ལགས། བོད་མི་30་འཛིན་བཟུང་འོག་ཚུད་པའི་ཁོངས་ནས་བུད་མེད་གཉིས་ཚུད་པའི་བོད་མི་དགུ་ངོས་འཛིན་བྱེད་ཐུབ་འདུག་པས། ཤག་ཆུ་གྲོང་རྡལ་གྱི་མཁན་རབས་ཞུ་བ་དང་། འབྲོང་ངུར་བཀའ་བརྒྱུད་འཕེལ་རྒྱས་གླིང་གི་གྲྭ་རིན་ཆེན་རྣམ་གྲོལ་དང་ཚུལ་ཁྲིམས་མགོན་པོ། སྨར་སྐོར་གྲོང་རྡལ་གྱི་བྱང་ཆུབ་དངོས་གྲུབ། སྒོ་ཆུ་གྲོང་རྡལ་གྱི་དྲུང་གཉིས་དང་སྨན་པ་སོ་རུ་ཨ་བུ་དང་རྣམ་སྲས་གཉིས་ནི་ཤག་ཆུ་གྲོང་རྡལ་ནས་ཡིན་འདུག། 2017་གྱི་ལོ་མཇུག་ཏུ་སེབ་ཁྲ་རྫ་རྒན་གྱི་རི་གཤམ་དུ་ས་གནས་གཞུང་གིས་ལམ་བཟོ་རྒྱུ་འགོ་བཙུགས་ཏེ་གཏེར་ཁའི་ལས་གཞིར་མཁོ་བའི་འཛུགས་སྐྲུན་གྱི་ལས་གཞི་འགོ་བཙུགས་ཤིང་། གསུམ་པའི་ཚེས་ཤར་ལ་གཏེར་སྔོག་སའི་རི་ཁུལ་དུ་རྒྱ་ནག་གི་རྒྱལ་དར་འཕྱར་བ་དང་ལས་མི་སྡོད་སའི་འཕྲལ་སེལ་སྡོད་སྒར་བཟོས་པ་མཐོང་རྒྱུ་ཡོད་འདུག། སེབ་ཁྲ་རྫ་རྒན་ནི་དེང་གི་ནག་ཆུ་ཁུལ་ནགས་ཤོད་འབྲི་རུ་རྫོང་གི་བྱང་ཕྱོགས་ཀྱི་ཤག་ཆུ་གྲོང་རྡལ་གྱི་རྒྱབ་རི་ཆགས་ཡོད་པ་དང་། གནས་རི་དེའི་གཡས་སུ་ཤར་ཆུ་དང་གཡོན་དུ་ཁ་ཆུ་ཡོད་ཅིང་། ས་ཁུལ་དེའི་གནས་རི་རྩ་ཆེན་ཞིག་ཡིན་ཞིང་། གནས་རི་དེ་ནི་འབྲོང་ངུར་ཆོས་རྗེའི་གསང་བ་གསུམ་གྱི་གནས་མཆོག་ཏུ་གྲགས་པའི་གནས་ཆེན་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། གནས་རི་དེ་གར་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་པོའི་གནའ་ཤུལ་དང་། རྩ་ཆེའི་རི་སྐྱེས་སྲོག་ཆགས་མང་པོ་འཚོ་སྡོད་བྱེད་བཞིན་ཡོད་པའི་གནས་ཤིག་ཡིན་པ་མ་ཟད། རིག་གནས་གསར་བརྗེའི་རྗེས་ཏེ་ཕྱི་ལོ་1969་ཙམ་ནས་ཡུལ་མི་ཚོས་གནས་སྐོར་ལ་འགྲོ་འགོ་ཚུགས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་འཚམས་འདྲི་གནང་མུས་ཡིན་པ་ལྟར། ཡུལ་དེའི་DW་བརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་བཀའ་མོལ་འཕྲོ་སྐྱོང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་ཀྱི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སང་འཇར་མ་ནི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མུས་ཡིན་པ་ལྟར། ཡུལ་དེའི་DW་བརྙན་འཕྲིན་གྱིས་ཁོང་ལ་བཅར་འདྲི་ཞིག་ཞུ་བའི་སྐབས་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་རྒྱུར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་ཚོ་དང་ལྷན་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་གནང་བཞག། སྲིད་སྐྱོང་མཆོག་གིས་གཟའ་ཟླ་བའི་ཉིན་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་ལ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་Claudia Roth་གྱིས་ཁོང་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ལྕམ་Claudia་ཡིས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་གནང་པའི་སྐབས་ལ་གསུང་བཤད་ཅིག་གནང་སྟེ། ངས་རང་ཉིད་བོད་ཀྱི་གྲོགས་པོ་ཞིག་གི་ཚུལ་དུ་མིན་པར། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་གྱི་ངོ་བོའི་ཐོག་ནས། གཞུང་འབྲེལ་གྱི་ཕེབས་བསུའི་སྣེ་ལེན་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་ཡོང་གི་འདུག། རྒྱ་ནག་གིས་བོད་ནང་ཆོས་བྱེད་མཁན་ཚོར་གདུག་རྩུབ་མནར་གཅོད་གཏོང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས། བོད་མི་152་རྒྱ་གཞུང་ལ་ངོ་རྒོལ་བྱ་རྒྱུར་རང་ལུས་མེར་སྲེག་བཏང་དགོས་བྱུང་ཡོད་པར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་། རྒྱ་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རུ་འཇུག་རྒྱུར་ང་ཚོས་ཡུལ་དེའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲོད་དགོས་ཀྱི་འདུག། ང་ཚོས་བོད་མིའི་གནས་སྟངས་ལ་སྣང་ཆུང་ཁྱད་གསོད་བྱས་ཏེ་བརྗེད་དུ་བཅུག་པ་ཡིན་ན། ང་ཚོས་དོན་དངོས་ཐོག་ལ་བོད་མི་ཚོ་བསད་དུ་བཅུག་པ་དང་འདྲ་མཚུངས་ཤིག་ཡིན་པ་དང་། ང་ཚོས་རྒྱ་གཞུང་ལ་བོད་མི་ཚོར་སྡུག་སྦྱོང་མནར་གཅོད་བཏང་དུ་འཇུག་རྐྱང་བྱས་པ་ཡིན་ན་འགྲིག་ཐབས་རྩ་བ་ནས་མི་འདུག་ཅེས་གསུངས་བཞག། ལྕམ་Claudia Roth་གྱིས་བཙན་བྱོལ་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་རྒྱུར་དེ་སྔོན་ཕྱི་ལོ་2015་ལོར་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་ལ་ཕེབས་མྱོང་ཡོད་པ་དང་། བོད་མི་ཚོས་དེ་སྔོན་ཕྱི་ལོ་1959འི་ལོར་རྒྱ་ནག་གི་བཙན་འཛུལ་ལ་རང་དབང་སྒེར་ལངས་བྱས་པའི་གསུམ་བཅུའི་དུས་དྲན་56པ་དེར་སྲུང་བརྩི་ཞུ་བའི་མཛད་སྒོ་ཁག་ལ་གཟིགས་ཞིབ་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེས་ཁེ་ཉིན་དེ་སྔོན་རྒྱ་ནག་དང་ཉི་ཧོང་གཉིས་ཀྱི་ནང་ལ་འཇར་མ་ནི་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་མཁས་དབང་ཝོལ་ཀར་སི་ཊེན་ཛེལ་མཇལ་འཕྲད་གནང་སྟེ་བོད་དོན་སོགས་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་འདུག། འཇར་མ་ནི་བརྙན་འཕྲིན་DWཡིས་སྲིད་སྐྱོང་བློ་བཟང་སེང་གེ་ལ་བཅར་འདྲི་ཞིག་ཞུས་ཡོད་པ་དེ་ཡུལ་དེའི་བརྙན་འཕྲིན་གྱིས་རྒྱང་སྲིང་བྱས་ཡོད་པ་དང་། བརྙན་འཕྲིན་ཁང་གི་གསར་འགོད་པ་དེས་རྒྱ་ནག་གིས་བོད་མི་ཚོར་ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཀྱང་ཉར་ཚགས་བྱེད་དུ་འཇུག་གི་མེད་དུས། རྒྱ་ནག་གིས་བོད་ཀྱི་གནས་སྟངས་བཟང་དུ་གཏང་རྒྱུར་བོད་མིའི་ཆོས་དད་རང་མོས་སོགས་ཀྱི་ཐོབ་ཐང་ཁག་ཡར་རྒྱས་གཏང་རྒྱུའི་ཐུགས་རེ་གནང་གི་ཨེ་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། It's odd that, you know, China claimed itself to be a rising superpower, so ཡ་མཚན་པ་ཞིག་ལ་ཕྱོགས་གཅིག་ནས་རྒྱ་ནག་གིས་རང་ཉིད་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་ལུགས་ཤོད་ཀྱི་ཡོད་པ་དང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཁོང་ཚོར་ཉེན་ཁ་བཟོ་གི་ཡོད་པའི་འཇིགས་སྣང་བྱས་ཏེ་༸གོང་ས་མཆོག་ལ་ཁོང་ཚོ་ཞེད་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ནང་གི་བོད་མི་ཚོའི་ཁྲོད་དུ་སྤྱི་མོས་ཤིན་ཏུ་ཆེ་བ་དང་། ཆོས་ཕྱོགས་ཀྱི་ཆ་ནས་གང་ཉིད་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་ཡིན་པས། བོད་མི་ཚོས་གང་ཉིད་མཇལ་འཕྲད་ཞུ་འདོད་ཡོད་པ་དང་། མ་མཐར་གང་ཉིད་ཀྱི་སྐུ་པར་ཙམ་ཞིག་ཉར་འདོད་བྱེད་ཀྱི་ཡོད་རེད། བྱས་ཙང་གང་ཉིད་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་ཕན་ཐོགས་མཛད་མཁན་ཞིག་ཡིན་པ་ལས། བོད་ཀྱི་དཀའ་རྙོག་སེལ་རྒྱུར་འགོག་རྐྱེན་བཟོས་གནང་མཁན་ཞིག་རྩ་བ་ནས་མ་རེད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས་ཁྱེད་རང་གིས་ང་ཚོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཀླའུ་ཌི་ཡ་རོ་མཇལ་འཕྲད་གནང་ཡོད་རེད། ཡིན་ན་ཡང་ང་ཚོའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཐོན་གནང་གི་ཡོད་པ་དང་། དུས་མཉམ་འཁེལ་ཏེ་ཁྱེད་རང་གིས་མཇལ་འཕྲད་གནང་ཡོད་མ་རེད། ལྕམ་མར་ཀེལ་མཆོག་རྒྱ་ནག་ལ་ཕེབས་ཀྱི་ཡོད་པ་སོང་ཙང་། ཁྱེད་རང་གིས་ལྕམ་མར་ཀེལ་མཆོག་ལ་ལྗགས་ལན་གྱི་རིགས་ག་རེ་གནང་གི་ཡོད་ཅེས་བཀའ་འདྲི་ཞུས་ཡོད་པར་སྲིད་སྐྱོང་མཆོག་གིས། Germany is an inspiration for many countries around the world because this is where the འཇར་མ་ནི་ནི་འཛམ་གླིང་གི་ཡུལ་ཁག་མང་པོ་ཞིག་ལ་སེམས་འགུལ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། འཇར་མ་ནི་ཡིས་གྱང་ལྡེབས་ཆེན་མོ་དེ་རྩ་གཏོར་བཏང་སྟེ། དེ་སྔའི་འཇར་མ་ནི་ཤར་ནུབ་གཉིས་གཅིག་གྱུར་ཟླ་སྒྲིལ་བཏང་ཡོད་རེད། ལྕམ་མར་ཀེལ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོར་གནད་དོན་དེའི་སྐོར་ལ་གླེང་མོལ་གནང་སྟེ། རྒྱ་ནག་གིས་བོད་ནང་གདུག་རྩུབ་མནར་གཅོད་གཏོང་པའི་གྱང་ལྡེབས་ཆེན་པོ་ཞིག་ཡོད་པ་དེ་རྩ་གཏོར་བཏང་སྟེ། བོད་ཀྱི་དཀའ་རྙོག་སེལ་རྒྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྐུ་ཚབ་ཚོའི་བར་བཀའ་གྲོས་དབུ་འཛུགས་གནང་དགོས་པའི་བརྒྱུད་སྐུལ་གནང་བའི་རེ་འདུན་ཞུ་གི་ཡོད་ཅེས་གསུངས་འདུག། ཡང་བརྙན་འཕྲིན་གྱི་གསར་འགོད་པས་བཀའ་འདྲི་གཞན་ཞིག་ཞུས་པའི་བཀའ་ལན་དུ་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་དང་མཉམ་དུ་བཀའ་མོལ་གནང་རྒྱུར་གྲ་སྒྲིག་ཨང་གསར་རེད་ཅེས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་ཡན་མར་གཞུང་གིས་རོ་ཧིན་ཇཱ་ཁ་ཆེ་ལ་དྲག་གནོན་ཚབས་ཆེ་བྱས་པར་བརྟེན་ནས། རོ་ཧིན་ཇཱ་ཁ་ཆེ་འབུམ་ཕྲག་མང་པོ་རང་ཁྱིམ་དོར་ནས། ཁྱིམ་མཚེས་ཡུལ་གྲུ་བང་ལ་དེ་ཤི་ནང་བྲོས་བྱོལ་དུ་མི་འགྲོ་ཀ་མེད་དུ་གྱུར་ཡོད་པས། དཀའ་རྙོག་འདི་སེལ་རྒྱུར་མི་ཡན་མར་གཞུང་གིས་ཕྱོགས་གཅིག་ནས་བྱ་ཐབས་ལག་བསྟར་ངེས་པར་དུ་བྱེད་དགོས་པ་ཡིན་ཞེས་དགོས་འདུན་ནན་པོ་བཏོན་རྒྱུར་དམིགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་བསྒྲགས་གཏམ་ཞིག་ལ་རྒྱ་ནག་གིས་དགག་པ་བརྒྱབ་སྟེ། དེའི་ནང་དོན་ཧ་ཅང་ཤུགས་ཆུང་དུ་བཏང་ཡོད་པར། རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཞུང་ཚབ་ལྕམ་ནེ་ཀི་ཧེ་ལི་ཡིས་སྐྱོན་བརྗོད་གནང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ལྕམ་ནི་ཀི་ཧེ་ལི་ཡིས། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་འཐུས་འགའ་ཞིག་གིས་རང་གི་ཁེ་ཕན་ཁོ་ན་བསམ་པའི་ངན་ཇུས་ལག་བསྟར་བྱས་ཏེ། རོ་ཧིན་གྱ་ཁ་ཆེ་འབུམ་ཕྲག་མང་པོ་རང་སར་གནས་མ་ཆགས་པར། ཁྱིམ་མཚེས་ཡུལ་གྲུ་བང་ལ་དེཤ་ལ་སྐྱབས་བཅོལ་དུ་མི་འགྲོ་ཀ་མེད་དུ་གྱུར་བའི་དཀའ་སྡུག་གི་གནས་སྟངས་དེ་དང་འབྲེལ་བའི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་བསྒྲགས་གཏམ་ཤུགས་ཆུང་དུ་གཏོང་ཐབས་བྱས་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། མེན་མར་གཞུང་གི་དམག་མིས་རོ་ཧིན་གྱ་ཁ་ཆེ་གནས་ཡུལ་ར་ཁིན་ཞིང་ཆེན་གྱི་ནང་སྔ་ལོའི་ཕྱི་ཟླ་8པ་ནས་བཟུང་དྲག་གནོན་གྱི་ལས་འགུལ་ཚབས་ཆེ་མུ་མཐུད་ནས་སྤེལ་བའི་རྐྱེན་གྱིས། རོ་ཧིན་གྱ་ཁ་ཆེ་འབུམ་བདུན་མིན་ཙམ་ཞིག་བང་ལ་དེཤ་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་དང་། དྲག་གནོན་གྱི་ལས་འགུལ་དེ་ནི་མི་རིགས་ཤིག་རྩ་མེད་བཟོ་རྒྱུར་དམིགས་པའི་དམར་གསོད་ཀྱི་ལས་འགུལ་ཞིག་ལ་ཨ་མི་རི་ཀ་དང་དེ་མིན་རྒྱལ་ཁབ་མང་པོས་ངོས་འཛིན་བྱས་ཏེ། མེན་མར་གཞུང་ལ་དེའི་ཐད་སྐྱོན་བརྗོད་ཤུགས་ཆེ་བྱས་དང་བྱེད་བཞིན་པ་རེད། མེན་མར་གཞུང་ལ་རོ་ཧིན་གྱའི་དཀའ་རྙོག་སེལ་དགོས་པའི་གནོན་ཤུགས་སྤྲོད་རྒྱུར་དམིགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་བསྒྲགས་གཏམ་ལ་རྒྱ་ནག་གིས་དགག་པ་བརྒྱབ་སྟེ། དབྱིན་ཇིས་ཟིན་བྲིས་བསྐྱོན་པའི་བསྒྲགས་གཏམ་དེའི་ནང་དོན་ཧ་ཅང་ཤུགས་ཆུང་དུ་གཏོང་དུ་བཅུག་ཡོད་པས། ཨ་མི་རི་ཀའི་གཞུང་ཚབ་ལྕམ་ནི་ཀི་ཧེ་ལི་ཡིས་གཟའ་ཟླ་བའི་ཉིན་གནང་བའི་གོང་ཞུས་སྐྱོན་བརྗོད་ཀྱི་གཏམ་བཤད་དེའི་ནང་། རྒྱ་ནག་ཅེས་དངོས་སུ་མིང་བཏོན་མེད་ན་ཡང་། དོན་དངོས་རྒྱ་ནག་ལ་དམིགས་ཏེ་སྐྱོན་བརྗོད་དེ་གནང་བ་ཞིག་ཡིན་པ་རེད། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་གཟའ་འཁོར་གཉིས་ཀྱི་གོང་དུ་མེན་མར་དང་བང་ལ་དེཤ་གི་ནང་ཕེབས་ཏེ། རོ་ཧིན་གྱ་ཁ་ཆེའི་སྐྱབས་བཅོལ་བ་དེ་རྣམས་ཀྱི་གནས་སྟངས་ལ་གཟིགས་ཞིབ་དང་། ཡུལ་གྲུ་དེ་གཉིས་ཀའི་གཞུང་འབྲེལ་མི་སྣ་དང་གྲོས་མོལ་བཅས་གནང་ཡོད་པ་དེ་ཚོའི་སྐོར། གཟའ་ཟླ་བའི་ཕྱི་དྲོ་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ནང་གྲོས་བསྡུར་གནང་ཡོད་པ་དེ་སྐབས། ལྕམ་ཧེ་ལི་ཡིས་ཁོང་གི་སྐྱོན་བརྗོད་དེ་གནང་བ་དང་སྦྲགས་གསུངས་དོན། ཚོགས་འཐུས་འགའ་ཞིག་གིས་རང་གི་ཁེ་ཕན་སྲུང་རྒྱུའི་ཀུན་སློང་ཁོ་ནའི་འོག་ཏུ་མེན་མར་གཞུང་སྲུང་སྐྱོབ་བྱས་ཏེ། ང་ཚོར་གཞུང་དེའི་ཐོག་ལ་བྱ་ཐབས་ལག་བསྟར་བྱེད་དུ་འཇུག་གི་མེད་པ་དང་། ལྷན་ཚོགས་ཀྱི་བསྒྲགས་གཏམ་ལ་དགོས་མེད་ཀྱི་བཅོས་སྒྲིག་དེ་འདྲ་བྱེད་དུ་བཅུག་སྟེ། བསྒྲགས་གཏམ་གྱི་ཕན་ནུས་ཆུང་དུ་བཏང་ཡོད་པ་དེ་ཚོ་ནི། ལྷན་ཚོགས་འདིའི་ཆིག་སྒྲིལ་གྱི་ནུས་པ་ལ་གནོད་པའི་བྱ་སྤྱོད་ཅིག་རེད་ཅེས་སྐྱོན་བརྗོད་ཆེན་པོ་གནང་ཡོད་པ་རེད། ལྕམ་ཧེ་ལི་ཡིས་གཏམ་བཤད་མ་གནང་གོང་ལ། རྒྱ་ནག་གི་གཞུང་ཚབ་མ་ཀྲུའུ་ཡུ་ཡིས་གཏམ་བཤད་བྱས་ཏེ། བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་འབྲེལ་ཡོད་མེན་མར་གཞུང་དང་བང་ལ་དེཤ་གཞུང་གཉིས་ཕན་ཚུན་གྲོས་མོལ་བྱས་ཏེ་དཀའ་རྙོག་དེ་སེལ་ཐབས་བྱེད་དགོས་པའི་སྐུལ་སློང་མུ་མཐུད་ནས་བྱས་ནས། དཀའ་རྙོག་དེ་ད་དུང་དེ་བས་རྙོག་འཛིང་ཆེ་རུ་མི་འགྲོ་བ་བྱེད་དགོས་པ་ཡིན་ཞེས་བཤད་དེ། དཀའ་རྙོག་དེ་ཡུལ་གྲུ་དེ་གཉིས་ཀྱིས་སེལ་དགོས་པ་ཞིག་ཡིན་ཚུལ་གྱི་རྣམ་འགྱུར་བསྟན་ཡོད་པ་དང་། དེ་ལ་རྒྱལ་ཚོགས་ནང་ཡོད་པའི་ར་ཤི་ཡའི་གཞུང་ཚབ་གཞོན་པ་དི་མི་ཐི་རི་ཕེལ་སིན་སྐི་ཡིས་རྒྱབ་སྐྱོར་བྱས་ཏེ། ཨ་མི་རི་ཀས་རོ་ཧིན་གྱའི་གནད་དོན་འདི་རྒྱལ་ནང་གི་ཆབ་སྲིད་ཀྱི་དམིགས་ཡུལ་བསྒྲུབ་རྒྱུར་བེད་སྤྱོད་གཏོང་གི་ཡོད་ཚུལ་གྱི་སྐྱོན་བརྗོད་བྱས་ཡོད་པ་རེད། མེན་མར་གཞུང་གི་དྲག་གནོན་མ་བཟོད་པར་བང་ལ་དེཤ་ནང་སྐྱབས་བཅོལ་དུ་ཡོང་མཁན་རོ་ཧིན་གྱ་ཁ་ཆེ་དེ་རྣམས་ཀྱིས། གཞུང་གི་དམག་མིས་རོ་ཧིན་གྱ་གང་བྱུང་དམར་བསད་བཏང་བ་དང་། བཙན་གཡེམ་བྱས་པ། གྲོང་ཚོ་ཆ་ཚང་མེར་སྲེག་བཏང་བ་སོགས་ཀྱི་གདུག་རྩུབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་ཅིང་། དྲག་རྩུབ་ཀྱི་བྱ་སྤྱོད་དེ་ཚོ་ནི་མི་རིགས་ཤིག་རྩ་མེད་བཟོ་རྒྱུར་དམིགས་པའི་ལས་འགུལ་རེད་ཅེས་ཨ་མི་རི་ཀ་གཙོ་བོར་གྱུར་བའི་ནུབ་ཕྱོགས་རྒྱལ་ཁབ་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། དྲག་རྩུབ་ཀྱི་བྱ་སྤྱོད་དེ་ཚོའི་ནང་ཐེ་གཏོགས་ཡོད་པའི་མེན་མར་གཞུང་གི་དམག་སྤྱི་གཅིག་ལ་ཨ་མི་རི་ཀ་དང་ཁེ་ན་ཌ་གཞུང་གིས་ཉེས་ཆད་བཏང་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཀྱང་དེ་མཚུངས་ཀྱི་ཉེས་ཆད་འགེལ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། འོན་ཀྱང་མེན་མར་གཞུང་གིས་རང་གི་ལས་འགུལ་དེ་ནི་རོ་ཧིན་གྱ་དྲག་སྤྱོད་པ་དེ་གྲས་ཀྱིས་གཞུང་དམག་ལ་ཚུར་རྒོལ་བྱས་པར་ཡ་ལན་སློག་པ་ཞིག་ཡིན་པ་ལས། རོ་ཧིན་གྱ་མི་རིགས་རྩ་མེད་བཟོ་རྒྱུར་དམིགས་པ་ཞིག་མིན་ཞེས་བརྗོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ད་ལྟ་བར་ཐའེ་ཝན་ཅེས་མིང་བེད་སྤྱོད་བཏང་ཡོད་ཀྱང་། ད་རེས་ཉེ་དུས་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་ཐའེ་ཝན་ཅེས་མིང་རྐྱང་པ་བེད་སྤྱོད་ཀྱི་ཚབ་ཏུ་རྒྱ་ནག་གིས་ཐའེ་ཝན་ཅེས་མིང་བརྗེ་པོ་བརྒྱབ་པ་དེར་ཐའེ་ཝན་གྱིས་ངོ་རྒོལ་བྱས་ཡོད་པ་མ་ཟད། ང་ཚོས་གཞན་གྱི་གནོན་ཤུགས་འོག་མགོ་སྒུར་གྱི་མིན་ཅེས་གསལ་སྟོན་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ལ་ངོ་རྒོལ་ཤུགས་ཆེན་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ད་རེས་ཉེ་དུས་རྒྱ་ནག་སྐམ་སའི་སྲིད་གཞུང་གིས་འཛམ་གླིང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཚོས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་ཡིན་པའི་ཐོ་གཞུང་ཁོངས་སུ་བཅུག་རྒྱུ་མེད་པ་འགྲེལ་བརྗོད་བྱས་ཏེ། གལ་སྲིད་དེ་ལྟར་མུ་མཐུད་བྱས་པ་ཡིན་ན། རྒྱ་ནག་ནང་ཚོང་འབྲེལ་བྱེད་བཅུག་གི་མིན་ཅེས་སྡིགས་ར་བསྐུལ་ཡོད་པ་དེས། ད་རེས་ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ད་ལྟ་བར་ཐའེ་ཝན་ཅེས་མིང་རྐྱང་པ་བེད་སྤྱོད་བཏང་ཡོད་པ་ནས། རྒྱ་ནག་གིས་ཐའེ་ཝན་ཅེས་མིང་བརྗེ་པོ་བརྒྱབ་ཡོད་པ་དེར། རེས་གཟའ་མིག་དམར་ཉིན་ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ཨན་ཌྲུ་ལི་གིས། ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱི་བྱེད་སྟངས་དེ་ཐའེ་ཝན་གྱི་མི་དམངས་དང་གཞུང་གཉིས་ཀས་ངོས་ལེན་ནམ་ཡང་བྱེད་ཐབས་མེད་པ་ཞིག་རེད་ལ། ཁེ་ན་ཌ་ནི་རྒྱལ་སྲིད་བདག་དབང་གི་ཡུལ་གྲུ་ཞིག་གིས་རྒྱ་ནག་སྐམ་སའི་གནོན་ཤུགས་ལ་མགོ་སྒུར་བ་ཡིན་ན། རང་ཉིད་ཀྱི་རྒྱལ་ཁབ་ཀྱི་གཟི་བརྗིད་དང་ཆེ་མཐོང་ལ་མཐོང་ཆུང་དང་། དེ་མིན་ཁེ་ན་ཌ་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་ལ་གནོད་སྐྱོན་ཡོང་གི་རེད་ཅེས་འགྲེལ་བརྗོད་གནང་བ་དང་ཆབས་ཅིག། ང་ཚོ་རྒྱལ་སྲིད་བདག་དབང་ཡིན་པའི་ཐའེ་ཝན་གྱི་མི་མང་དང་གཞུང་གཉིས་ཀས་གཞན་གྱི་སྡིགས་རར་མགོ་ནམ་ཡང་སྒུར་གྱི་མ་རེད་ལ། རྒྱ་ནག་སྐམ་སའི་སྲིད་གཞུང་གི་བྱེད་སྟངས་དེས་ཐའེ་ཝན་གྱི་མི་མང་གིས་རྒྱ་ནག་སྐམ་སར་མི་འདོད་པའི་རྣམ་འགྱུར་ཆེ་རུ་འགྲོ་གི་རེད། ཁེ་ན་ཌ་གིས་ཐའེ་ཝན་ཅེས་མིང་རྐྱང་པ་དེ་མུ་མཐུད་བེད་སྤྱོད་གཏོང་དགོས་ཀྱི་འདུག་ང་ཚོས་དེའི་ཐོག་རྟོག་ཞིབ་བྱེད་ཀྱི་ཡིན་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཟླ་བ་སྔོན་མ་རྒྱ་ནག་གཞུང་གཉེར་འགྲུལ་སྐྱེལ་ལས་ཁུངས་ཀྱིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་བརྩིས་པའི་དེ་མིན་འཛམ་གླིང་ནང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་36་ཙམ་གྱིས་ཐའེ་ཝན་དང་མེ་ཁའོ། ཧོང་ཀོང་རྒྱལ་ཁབ་གཞན་གྱི་མིང་དང་གཅིག་མཚུངས་བེད་སྤྱོད་གཏོང་རྒྱུ་མེད་པ་འགྲེལ་བརྗོད་བྱས་ཏེ། གལ་སྲིད་བྱས་པ་ཡིན་ན་རྒྱ་ནག་ནང་གནམ་གྲུའི་འགྲུལ་སྐྱེལ་གྱི་ཚོང་འབྲེལ་བྱེད་བཅུག་གི་མིན་ཅེས་སྡིགས་ར་བསྐུལ་ཡོད་སྟབས། དེ་ལ་ཨ་མི་རི་ཀའི་སྲིད་གཞུང་གིས་སྐྱོན་བརྗོད་དང་ལན་འདེབས་ནན་པོ་གནང་ཡོད་པ་རེད། དེ་ཡང་འདི་ཟླའི་ཚེས་5་ཉིན་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སཱ་ར་ཧ་ཀ་བི་སན་ཊར་ཡིས། རྒྱ་ནག་དམར་པོའི་སྲིད་གཞུང་གིས་ང་ཚོ་ཨ་མི་རི་ཀའི་མི་སེར་དང་། ང་ཚོ་ཨ་མི་རི་ཀའི་ཚོང་འབྲེལ་གྱི་ལས་ཁུངས་ཐོག་དམར་པོའི་ལྟ་བ་གི་སྲིད་བྱུས་ལག་བསྟར་བྱེད་རྩིས་ཀྱི་སྡིགས་ར་བསྐུལ་ཡོད་པ་ཚོར་ང་ཚོས་གདོང་ལེན་བྱེད་ཀྱི་རེད་ཅེས་དེ་སྔོན་དེ་ལྟར་བརྗོད་དཀའ་བའི་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས། རྒྱ་ནག་སྐམ་སའི་སྲིད་གཞུང་ལ་རྒྱབ་གཏོད་བྱེད་མཁན་ཞིག་ཡིན་པ་འགྲེལ་བརྗོད་བྱས་ཏེ། རྒྱལ་ཁབ་གཞན་ཚོས་ཐའེ་ཝན་རྒྱལ་ཁབ་ཞིག་ཡིན་པའི་ངོས་ལེན་བྱེད་མི་རུང་ཅེས་སྡིགས་ར་བསྐུལ་མུས་ཡིན་པ་མ་ཟད། ད་ལྟའི་སྲིད་འཛིན་ཚའེ་ཡིན་ཝེན་གྱིས་རྒྱ་ནག་གཅིག་ཟེར་བའི་རྩ་དོན་ངོས་ལེན་གནང་གི་མེད་པ་རྒྱ་ནག་སྐམ་སས་སྐྱོན་བརྗོད་བྱས་ཏེ། ད་ལྟ་རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་དཀའ་ཚེགས་ཅན་དུ་གྱུར་ཡོད་པ་དང་། དེ་སྔོན་མ་ཡི་ཅུང་སྲིད་འཛིན་ཡིན་པའི་སྐབས། རྒྱ་ནག་སྐམ་ས་དང་ཐའེ་ཝན་གྱི་ཕྱི་འབྲེལ་ཡག་པོ་བྱུང་ཡོད་པ་རེད། འོན་ཀྱང་ད་ལྟ་གནས་ཚུལ་ཐོན་པར་གཞིགས་ན། སྔོན་མ་ཁོང་སྲིད་འཛིན་ཡིན་པའི་སྐབས། སྤྱི་ལོ་2013་ལོར་ཁོང་གིས་ཕྱོགས་འགལ་ཚོགས་པའི་གསང་བ་གི་གནས་ཚུལ་ཕྱི་གྱར་བྱས་ཡོད་པའི་ཉེས་འཛུགས་དེའི་འོག་ད་རེས་རེས་གཟའ་མིག་དམར་ཉིན་ཁྲིམས་ཁང་གིས་ཁོང་ཟླ་བ་4འི་རིང་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དམིགས་ཡུལ་ཆེན་པོ་ཡོད་པའི་ཨེ་ཤེ་ཡའི་ན་གཞོན་ཚོས་ཨ་མི་རི་ཀའི་ནང་སློབ་སྦྱོང་བྱ་རྒྱུ་དེ་དུས་ཡུན་རིང་པོ་ནས་རང་བཞིན་གྱི་བདེན་པ་ཞིག་ཡིན་པ་དང་། འཛམ་གླིང་ནང་ཆེ་མཐོང་ཡོད་པའི་མཐོ་རིམ་སློབ་གྲྭའི་ལག་འཁྱེར་ཐོབ་རྒྱུར་རང་གི་ཁྱིམ་ཚང་བཞག་སྟེ་ཐག་རིང་ཨ་མི་རི་ཀའི་ནང་ཡོང་གི་ཡོད་པ་དང་། འོན་ཀྱང་ད་ཆ་མངའ་ཁུལ་དེའི་སློབ་ཕྲུག་ཚོས་རང་གི་ཐག་གཅོད་ལ་འགྱུར་བ་ཆེན་པོ་བཏང་སྟེ། མང་ཆེ་བ་རང་གི་ནང་གི་འཁྲིས་སུ་སྡོད་ཀྱི་ཡོད་པའི་སྐོར་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། དམིགས་ཡུལ་ཆེན་པོ་ཡོད་པའི་ཨེ་ཤི་ཡའི་ན་གཞོན་ཚོར་ཨ་མི་རི་ཀ་ནང་སློབ་སྦྱོང་བྱ་རྒྱུ་དེ་དུས་ཡུན་རིང་པོ་ནས་རང་བཞིན་གྱི་གདམ་ག་ཞིག་ཡིན་པ་དང་། འཛམ་གླིང་ནང་ཆེ་མཐོང་ཡོད་པའི་མཐོ་རིམ་སློབ་གྲྭའི་ལག་འཁྱེར་ཐོབ་རྒྱུར་རང་གི་ནང་བཞག་སྟེ་ཐག་རིང་ཨ་མི་རི་ཀ་ནང་ཡོང་གི་ཡོད་པ་དང་། འོན་ཀྱང་ད་ཆ་མངའ་ཁུལ་དེའི་སློབ་ཕྲུག་ཚོས་རང་གི་ཐག་གཅོད་ལ་འགྱུར་བ་ཆེན་པོ་བཏང་སྟེ། མང་ཆེ་བ་རང་གི་ནང་འཁྲིས་སུ་སྡོད་ཀྱི་ཡོད་པ་དང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ཤེས་རྟོགས་ཡོང་རྒྱུར། རྒྱལ་ས་ལན་ཀྲན་ནང་རྟེན་གཞི་བྱས་པའི་དབྱིན་སྐད་དུ་Times Higher Education དུས་དེབ་ཞེས་འཛམ་གླིང་གི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་གྲས་རིམ་པ་ལོ་ལྟར་པར་འགྲེམས་གསར་ཤོས་དེ་ནས་འགོ་འཛུགས་བྱ་རྒྱུ་ཡིན་པ་དང་། དེ་ནི་ད་ལན་ཐོག་མ་ཨེ་ཤི་ཡའི་གཙུག་ལག་སློབ་གྲྭ་ཆེན་མོ་གསུམ་འཛམ་གླིང་ནང་གི་རྩེ་ཕུད་གཙུག་ལག་སློབ་གྲྭ་ཆེན་མོ་30འི་ཁོངས་སུ་ཚུད་ཡོད་པ་མ་ཟད། མང་པོ་ཞིག་གཙུག་ལག་སློབ་གྲྭ་ཆེན་མོའི་བརྒྱའི་ཁོངས་སུ་ཚུད་ཡོད་པ་རེད་འདུག། ཨེ་ཤི་ཡའི་མཐོ་རིམ་སློབ་གྲྭ་མང་པོ་ཞིག་གིས་དབྱིན་སྐད་ནང་རྒྱལ་སྤྱིའི་ངོས་འཛིན་ཡོད་པའི་མཐོ་རིམ་སློབ་གྲྭའི་ལག་འཁྱེར་སྤྲོད་ཀྱི་ཡོད་པ་མ་ཟད། དབྱིན་སྐད་ལུང་པ་ད་གའི་སྐད་ཡིག་ལྟེ་བ་ཡིན་པའི་ས་ཁུལ་ཁག་ལས་སློབ་ཡོན་ཧ་ཅང་ཉུང་ཉུང་ལས་སྤྲོད་དགོས་མེད་པ་རེད། གནས་ཚུལ་དེ་ཡིས་ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་འདོད་ཡོད་པ་དང་། འོན་ཀྱང་འགྲོ་གྲོན་གཏོང་རྒྱུ་ཚད་གཞི་ངེས་ཅན་ལས་མེད་པའམ། ཡང་ན་རང་གི་ནང་མི་ཁྱིམ་ཚང་ནས་ཐག་རིང་དུ་འགྲོ་འདོད་མེད་པའི་སློབ་ཕྲུག་ཚོར་གདམ་ག་མང་པོ་ཞིག་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད། དེ་ཟེར་དུས་སློབ་ཕྲུག་འགའ་ཤས་ནས་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨ་མི་རི་ཀའི་ཆབ་སྲིད་ཀྱི་གནས་སྟངས་ཉེན་ཚབས་ཅན་གཡོལ་རྒྱུའི་ཐབས་ལམ་ཞིག་ཡིན་པ་གསར་ཤོག་ནི་ཀི་ཨེ་ཤི་ཡ་བསྐྱར་ཞིབ་ཀྱིས་བརྗོད་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་ནང་མེ་མདའ་འཕེན་པའི་དྲག་སྤྱོད་དང་སྲིད་འཛིན་མཆོག་གི་ཕྱི་མི་ཞི་བ་བར་འགལ་ཟླའི་ལངས་ཕྱོགས་དེ་ཉིད་ཨ་མི་རི་ཀ་ནང་ཡོང་རྒྱུ་མིན་པའི་འཆར་ཅན་གྱི་རྒྱུ་མཚན་གཉིས་པོ་དེ་ཡིན་པ་རེད། དེ་ཡང་ཇོར་ཇི་ཊའུན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཤེས་ཡོན་སྡེ་ཚན་གྱི་སློབ་དཔོན་ལས་རོགས་སི་ཊེ་ཧྥི་ནི་ཀིམ་ཡིས་ཨ་མི་རི་ཀ་དང་དབྱིན་ཡུལ་ལས་བརྒལ་བའི་སློབ་ཕྲུག་ཚོར་ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་རྒྱུའི་གདམ་ག་སྣ་ཚོགས་ཡོད་པ་དང་། འཕེལ་ཕྱོགས་དེ་ཡིས་སྒུལ་བདེའི་རང་བཞིན་གྱི་འགྲོ་རྒྱུག་སྣ་ཚོགས་དང་མཐོ་རིམ་སློབ་སྦྱོང་བྱ་སའི་ས་ཆ་གསར་པ་མང་པོ་ཐོན་ཡོད་པ་གསལ་སྟོན་བྱེད་ཀྱི་ཡོད་པའི་སྐོར་ཁོང་གིས་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཝེད་ནམ་ནས་ཡིན་པའི་རང་ལོ་24་དང་མིང་ལ་ནིའུན་ཧུ་དུག་ཡིས་ཕྱི་ལོ་2016་ལོར་སིང་ག་པུར་གྱི་འཕྲུལ་ལས་རིག་རྩལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱ་རྒྱུར་ཐོ་འགོད་བྱས་ཡོད་པ་དང་། སིང་ག་པུར་ནི་ལྷོ་ཤར་ཨེ་ཤི་ཡའི་ནང་གི་རྒྱལ་ཁབ་གཞན་ཁག་ལས་ཡར་རྒྱས་མང་བ་ཕྱིན་པའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། དེ་ནི་ངའི་ཕ་ཡུལ་དང་ཐག་ཉེ་ཡོད་པར་སོང་། ང་རའི་ཕ་མ་ཐུག་འཕྲད་བྱ་རྒྱུར་ཕྱིར་ལོག་བྱ་རྒྱུར་དཀའ་ངལ་མེད་པ་མ་ཟད། ཁོང་ཚོས་ཡང་ང་ལོ་གཅིག་ནང་ཐེངས་ཁ་ཤས་རང་ཡུལ་ནང་ཕྱིར་ལོག་བྱ་རྒྱུའི་འདོད་པ་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག། དེའི་བར་ན་སིང་ག་པུར་ནས་ཡིན་པའི་སློབ་ཕྲུག་མིང་ལ་ལིའོ་སིལ་ཝ་ཧན་ཡུན་ཡིས་ཉི་ཧོང་གི་ཀྲོ་ཀི་ཡོ་འཕྲུལ་རིག་སློབ་གཉེར་ཁང་ནང་སློབ་སྦྱོང་བྱ་རྒྱུའི་གདམ་ག་བྱས་ཡོད་པ་དང་། རང་ལ་ཨ་ཅག་འོན་པ་ཞིག་ཡོད་པའི་ལོ་ན་23་བྱས་པའི་གོང་ཞུས་སློབ་ཕྲུག་དེ་ཡིས་སྐྱེ་དངོས་ཚན་རིག་ནང་སློབ་སྦྱོང་བྱས་ཏེ། བྱིས་པ་ཚོར་རྩ་བའི་ཕུང་ཕྲའི་གསོ་དཔྱད་ཀྱི་མཐུན་རྐྱེན་སྦྱོར་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད་འདུག། སློབ་སྦྱོང་བྱེད་སའི་ས་ཆ་འདེམས་པའི་སྐབས་གོང་ཞུས་ལིའུ་སིལ་ཝ་ཧན་ཡུན་ཡིས་གཏན་འཇགས་དེ་རང་གི་གལ་གནད་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་བརྗོད་འདུག། དེ་ཡང་2017་ལོའི་འགོ་སྟོད་དུ་ཨ་མི་རི་ཀའི་མངའ་སྡེ་ཀེན་སཱས་ཀྱི་ཆང་ཁང་ཞིག་ནང་རྒྱ་གར་ནས་ཡིན་པའི་བརྡ་འཕྲིན་འཕྲུལ་ལས་པ་གཉིས་ལ་མེ་མདའ་བརྒྱབ་སྟེ་རྐྱེན་ལམ་དུ་བཏང་བ་དང་། དེ་བཞིན་ཕྱི་ཟླ་4་པའི་ཚེས་3་ཉིན་ཡུ་ཊུབ་བཟོ་ཚོང་ལས་ཁང་གི་ལས་ཁུངས་ཨ་མ་དེར་མེ་མདའ་བརྒྱབ་པའི་དོན་རྐྱེན་དེ་ཚོས་སློབ་ཕྲུག་མང་པོ་ཞིག་ལ་བསམ་བློ་གཏོང་རྒྱུའི་གནས་ཚུལ་ཞིག་བཟོས་ཡོད་པ་རེད། ཨེ་ཤི་ཡ་ནང་ཁུལ་སློབ་ཕྲུག་འགྲོ་འོང་གི་རེའུ་མིག་ལྟར་ན། འགྱུར་བའི་གནས་ཚུལ་དེ་སྐུ་ཞབས་ཌོ་ནལ་ཏྲམ་སྲིད་འཛིན་མ་ཆགས་གོང་འགོ་འཛུགས་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་དེ་ཚོ་ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་རྒྱུའི་དགའ་མོས་ཆེ་བའི་གྲས་སུ་གྱུར་ཡོད་པ་རེད། ཕྱི་ལོ་2014་ནས་2016་བར་ཉི་ཧོང་ནང་ཨེ་ཤི་ཡའི་ཡུལ་ཁག་གཞན་ཁག་ནས་ཡོང་བའི་སློབ་ཕྲུག་གི་གྲངས་འབོར་དེ་36%་གྱི་འཕར་ཆག་ཕྱིན་ཏེ། སློབ་ཕྲུག་གྲངས་173,313་ཡོད་པ་དང་། དེ་བཞིན་རྒྱ་ནག་ནང་གྲངས་འབོར་དེ་18%་ཀྱི་འཕར་ཆག་ཕྱིན་ཏེ། སློབ་ཕྲུག་གྲངས་264,976་ཡོད་པ་རྒྱལ་སྤྱིའི་སློབ་གཉེར་དང་འཐབ་ཇུས་ལྟེ་གནས་ཁང་དང་ཉི་ཧོང་གི་ཤེས་རིག་བློན་ཆེན་ལྷན་ཁང་གིས་བརྗོད་འདུག། ཨ་མི་རི་ཀ་ནང་ཕྱི་མི་གཞིས་སྤོ་བའི་གནད་དོན་སྐོར་གྲོས་གླེང་ཤུགས་ཆེ་ཡོད་པ་དེ་ཡིས་རྒྱལ་ཁབ་དེའི་ནང་འགྲོ་རྒྱུར་སློབ་ཕྲུག་ཚོས་བསམ་བློ་ཐེངས་གཉིས་གཏོང་དགོས་བཟོས་ཡོད་པ་དང་། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་ལག་རྩལ་ཧ་ཅང་ཡག་པོ་ཡོད་པའི་ཕྱི་རྒྱལ་གྱི་ལས་མི་གླ་ལས་བྱེད་དུ་འཇུག་པའི་ཨ་མི་རི་ཀའི་དབྱིན་སྐད་དུ་H-1B་མཐོང་མཆན་ལས་འཆར་དེར་ཏྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་སྐྱོན་བརྗོད་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། སྔ་ལོ་སྲིད་འཛིན་ཏྲམ་གྱིས་དེ་ཡིས་ཨ་མི་རི་ཀ་བའི་བརྗེ་ཚབ་ནམ་ཡང་བྱེད་དུ་འཇུག་རྒྱུར་བེད་སྤྱོད་གཏོང་དུ་འཇུག་རྒྱུ་མིན་པའི་སྐོར་གསུངས་ཡོད་པ་རེད། ལས་ཀ་ཐོབ་རྒྱུའི་རེ་བ་ངེས་གཏན་དེ་ཙམ་མེད་པ་དང་། ཕྱིའི་ཡུལ་ཁག་ནང་སློབ་སྦྱོང་བྱ་རྒྱུའི་འགྲོ་གྲོན་གཏོང་རྒྱུ། ཡང་ན་སློབ་ཕྲུག་གི་བུ་ལོན་ཧ་ཅང་ཆེན་པོ་ལེན་དགོས་པའི་རྡོག་ཁྲེས་དེ་ཚོར་བསམ་བློ་གཏོང་རྒྱུའི་གནས་ཚུལ་ཞིག་བཟོས་ཡོད་པ་རེད། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ནང་རྒྱལ་སྤྱིའི་སློབ་ཕྲུག་འཛུལ་ཞུགས་ནང་ཨེ་ཤི་ཡའི་སློབ་ཕྲུག་32%་ཡོད་པ་དང་། སྤྱི་ཡོངས་ཀྱི་ཆ་ནས་ཨ་མི་རི་ཀའི་ནང་མཐོ་སློབ་སློབ་མ་ས་ཡ་20་ཙམ་ཡོད་པའི་ནང་ནས་རྒྱལ་སྤྱིའི་སློབ་ཕྲུག་5%་ཙམ་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་ཉེ་ཆར་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་རྣམ་འགྱུར་བསྟན་པར། དེ་རྗེས་ཁོང་མོར་རྒྱ་ནག་གི་གསར་འགྱུར་ལས་ཁང་གིས་ཁོ་མོ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་བཤད་ཡོད་པས། གནད་དོན་འདིར་སྐྱོན་བརྗོད་བྱེད་མཁན་གྱིས་བརྗོད་དོན། དེ་ནི་ཧོང་ཀོང་གི་གཏམ་བརྗོད་རང་དབང་ལ་ཡང་བསྐྱར་བཙན་གནོན་བྱས་པ་ཞིག་ཡིན་པའི་གསལ་སྟོན་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ། བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་ཉེ་ཆར་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་གཏམ་བཤད་བྱས་པའི་རྗེས་ལ། རྒྱ་ནག་གཞུང་གཉེར་གསར་ཁང་གིས་དེ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་སྐྱོན་འཛུགས་བྱས་ཡོད་པས། ཕྱི་ཕྱོགས་ནས་སྐྱོན་བརྗོད་བྱེད་མཁན་གྱིས་གསལ་སྟོན་བྱས་དོན། དེ་ནི་ཧོང་ཀོང་གི་གཏམ་བརྗོད་རང་དབང་ལ་ཡང་བསྐྱར་བཙན་གནོན་བྱས་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་དང་། དོན་རྐྱེན་དེ་ཐོན་པ་དེར་ཧོང་ཀོང་གི་མི་སྔར་ལས་མང་བ་ཞིག་ནས་པེ་ཅིང་གི་གནོན་ཤུགས་འོག་ཧོང་ཀོང་གི་ཆབ་སྲིད་གླེང་བརྗོད་ལ་སྟོང་ཆ་མེད་པར་གྱུར་ཟིན་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ལོ་ན་21་ཡིན་པའི་ཧོང་ཀོང་སློབ་ཕྲུག་མནའ་འབྲེལ་གྱི་དྲུང་ཆེ་ཀྲང་ཆན་དབྱིང་གིས་ཉེ་ཆར་ཧོང་ཀོང་གྲོས་ཚོགས་ཀྱིས་རྒྱ་ནག་གི་རྒྱལ་གླུའི་ཁྲིམས་གཞིའི་སྐོར་ས་གནས་ཀྱི་གྲོས་ཚོགས་ནས་གསན་ཉན་ཚོགས་འདུ་ཞིག་གི་ཐོག་ཁོང་ནས་བརྗོད་དོན། དར་ཆ་ཡར་འཁྱེར་གྱི་མཛད་སྒོ་བྱེད་པའི་སྐབས་ང་རང་ནི་མགོ་མར་སྒུར་ནས་མྱ་ངན་བྱེད་ཀྱི་ཡོད། རྒྱུ་མཚན་ནི་གུང་ཁྲན་དམར་ཤོག་ཚོགས་པས་རྒྱ་ནག་གི་མི་ཧ་ཅང་མང་པོ་དམར་གསོད་བྱས་ཡོད་པ་ནི་དྲུག་བཞིའི་སྐབས་རྒྱལ་གཅེས་ཀྱི་སློབ་ཕྲུག་མང་པོ་དམར་གསོད་བྱས་ཡོད་པ་རེད། ངས་རྒྱལ་གླུ་ནམ་ཞིག་གོ་བའི་སྐབས་བསམ་བློར་སྐྱོ་སྣང་སྐྱེ་གི་འདུག། ཡང་ཀྲང་ཆན་དབྱིང་གིས་བརྗོད་དོན། རྒྱལ་གླུ་ག་དུས་གོ་བའི་སྐབས་མི་གསོད་ལག་དམར་བའི་དབང་སྒྱུར་པ་དེ་ད་དུང་གནས་ཡོད་པ་མ་ཟད། དེས་ད་དུང་དབང་ཆ་བཟུང་ཡོད་པའི་དཔང་རྟགས་ཤིག་མཚོན་གྱི་ཡོད་པ་རེད་ཞེས་བཤད་བཞག། རྒྱལ་གླུའི་ཁྲིམས་གཞིར་ངོ་རྒོལ་བྱེད་མཁན་ཧོང་ཀོང་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མིས་བརྗོད་དོན། ཁྲིམས་གཞི་དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་གླུར་བརྩི་སྲུང་མི་བྱེད་པའི་བྱ་སྤྱོད་དེ་ནི་ནག་ཉེས་ཤིག་ཡིན་པའི་གཏན་འཁེལ་བྱས་ཡོད་པས། དེས་ཆབ་སྲིད་ཀྱི་ཁྲིམས་ཐག་གཅོད་རྒྱུར་ལམ་བཤངས་བརྒྱབ་པ་མ་ཟད། ཉེས་པ་དེར་འབྱུང་འགྱུར་ཁྲིམས་ཆད་མཐོ་ཤོས་ལ་ལོ་3་བཙོན་འཇུག་གི་ཉེས་ཆད་ཕོག་རྒྱུ་ཡིན་པ་བཤད་བཞག་ཀྲང་ཅན་དབྱིང་གི་གསར་རྙིང་ཚོགས་འདུའི་ཐོག་གི་གཏམ་བཤད་དེ་དྲ་རྒྱའི་ཐོག་ཁྱོན་ཡོངས་ནས་འགྲེམས་སྤེལ་བྱས་ཡོད་པ་རེད། ཀྲང་ཅན་དབྱིང་གི་ལྟ་ཚུལ་དེར་རྒྱ་ནག་གཞུང་གི་གསར་ཁང་གིས་སྐྱོན་འཛུགས་ཤུགས་ཆེན་བྱས་ཡོད་པ་དང་། རྒྱ་ནག་དབུས་དྲ་རྒྱའི་ཐོག་གླེང་བརྗོད་སྤེལ་བའི་ནང་བཤད་པར། ཀྲང་ཅན་དབྱིང་ནི་ཧོང་ཀོང་རང་བཙན་རྩོད་མཁན་ཞིག་དང་། རྒྱ་ནག་མི་དམངས་ཀྱི་དགྲ་བོ་ཞིག་ཡིན་པས། ཧོང་ཀོང་རང་བཙན་རྩོད་མཁན་ཚོར་ཁྲིམས་ཀྱི་ཐོག་ནས་རྡུང་རྡེག་གཏོང་དགོས་ཞེས་བཤད་ཡོད་པས། ཀྲང་ཅན་དབྱིང་གིས་ཕ་རན་སིའི་གསར་ཁང་ལ་བརྗོད་དོན། ཁོང་གི་ཁྱིམ་མི་ཚོས་ཁོང་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ལ། ཁོ་རང་ལ་ཡང་གནོན་ཤུགས་ཆེན་པོ་ཡོང་གི་འདུག་ཁོང་གི་ངོ་དེབ་ཐོག་འདྲ་འདྲའི་སྐད་ཆ་ཤོད་པ་དང་། ཐ་ན་མི་ལུས་ཀྱི་རྡུང་རྡེག་གཏོང་རྒྱུའི་འཇིགས་སྐུལ་ཡང་བྱེད་ཀྱི་འདུག་ཞེས་གསལ་སྟོན་བྱས་བཞག་ཡང་ཀྲང་ཅན་དབྱིང་གིས་བརྗོད་དོན། གསར་རྙིང་ཚོགས་འདུའི་ཐོག་སོ་སོའི་ལྟ་ཚུལ་བཤད་པར་དེ་འདྲའི་རྒོལ་རྡུང་ཕོག་མི་འོས་པ་ཞིག་རེད། དཔེར་ན་མི་དམངས་ཀྱི་དགྲ་བོ་ཡིན་པའི་སྦྱར་ཡིག་བྲིས་ཡོད་པ་སོགས་རེད་བཤད་བཞག་ན་ནིང་ཧོང་ཀོང་ལ་རྒྱལ་སྤྱིའི་ལུས་རྩལ་འགྲན་ཚོགས་སྐབས་རྒྱ་ནག་གིས་རྒྱལ་གླུ་བཏང་བའི་སྐབས་མི་འདོད་པའི་རྣམ་འགྱུར་བསྟན་པར་བརྟེན་ནས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་རྒྱལ་གླུའི་ཁྲིམས་གཞི་གཏན་འཁེལ་བྱས་པ་དང་། དེ་རྗེས་ཁྲིམས་གཞི་དེ་ཧོང་ཀོང་དང་མ་ཀའོ་དམིགས་བསལ་ས་ཁུལ་གྱི་གཞི་རྩའི་ཁྲིམས་གཞིའི་ནང་བཞག་རྒྱུ་དང་། ད་དུང་ཧོང་ཀོང་གི་འདི་ལོའི་ཟླ་བ་3་པའི་ནང་གྲོས་ཚོགས་ཀྱི་ས་གནས་ཀྱི་ཁྲིམས་གཞིའི་ནང་འཆར་ཟིན་འདི་བཞག་རྒྱུ་ཡིན་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལངས་ཕྱོགས་ཐ་དད་ཡིན་པའི་རྒྱ་ནག་གཞུང་ལ་ཉེ་བའི་ཧོང་ཀོང་གི་ཁྲིམས་རྩོད་ལྷན་ཚོགས་ཀྱིས་ཧོང་ཀོང་གྲོས་ཚོགས་ལ་བསྐྱལ་བའི་བསམ་འཆར་ནང་ཐེངས་དང་པོར་རྒྱལ་གླུའི་ཁྲིམས་གཞིའི་ལངས་ཕྱོགས་གསལ་སྟོན་བྱས་ནས། སྲིད་གཞུང་གིས་བསམ་འཆར་བཏོན་པའི་གྲོས་ཚོགས་ཀྱི་ཁྲིམས་གཞིའི་སྒྲོམ་གཞི་གསལ་པོ་མེད་པ་དང་། དེའི་ནང་གནོད་སྐྱོན་གྱི་སྐོར་དང་དམའ་འབེབས། དེ་བཞིན་བརྩི་སྲུང་སོགས་ཀྱི་ཚིག་དེ་དག་གི་གཏན་འཁེལ་གསལ་པོ་མེད་པ་བཤད་ཡོད་པས། དེས་འབྱུང་འགྱུར་གྲོང་མི་ཚོར་ལས་སླ་པོས་ཉེས་སྐྱོན་ཕོག་ཡས་ཀྱི་ཉེན་ཁ་ཡོད་པར་མི་ཚོས་བློ་འཚབ་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཁྲིམས་ཁང་གིས་དྲང་བདེན་མིན་པའི་སྐྱོན་བརྗོད་བྱེད་སྲིད་པ་བཅས་ཡིན་པ་རེད། ཁྲིམས་རྩོད་པའི་ལྷན་ཚོགས་ནས་གསལ་སྟོན་བྱས་དོན། གལ་སྲིད་འབྱུང་འགྱུར་རྒྱ་ནག་གིས་རྒྱལ་གླུའི་ཁྲིམས་གཞིའི་ནང་དོན་ས་གནས་ཀྱི་ཁྲིམས་གཞིའི་ནང་བཞག་པ་ཡིན་ན། དེས་ཧོང་ཀོང་གི་གཞི་རྩའི་ཁྲིམས་གཞིའི་ནང་ཧོང་ཀོང་དམིགས་བསལ་ས་ཁུལ་གྱི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་སྲིད་ཇུས་ལག་བསྟར་བྱེད་མི་དགོས་པ་དང་། དེ་སྔ་ཡོད་པའི་མ་རྩའི་རིང་ལུགས་ཀྱི་ལམ་ལུགས་དང་འཚོ་བའི་བྱ་ཐབས་རྒྱུན་འཁྱོངས་བྱེད་རྒྱུ་དེ་ལོ་50འི་རིང་ལ་འགྱུར་ལྡོག་མི་གཏོང་བ་དེ་དང་རྒྱང་འཕེལ་འགྲོ་རྒྱུ་རེད་ཞེས་འགྲེལ་བརྗོད་བྱས་ཡོད་པ་རེད།